མ་དེ་ལ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པའི་ཨ་ནི་ཉིན་གཉིས་པའི་ཚོགས་འདུ་གཉིས་པ། འདི་ལ་དུས་ཙང་ནས་ད་རིང་ཚོགས་ཐེངས་དེ་དམིགས་བསལ་གྱི་ག་ལོ་དམིགས་བསལ་དང་རྟེན་འབྲེལ་བྱེད་ཆེད་རེད་ཤག་གཉིས་གསུམ་ཙམ་བྱས་ནས། ཚོགས་ཐེངས་གཉིས་པ་ཉིན་གཉིས་པ་ནི་ཚོགས་ཐུན་གཉིས་པ་རེད་ཤག་དེར་ཕེབས་པའི་གི་ཨ་ནི་ད་ལྟ་མཁས་དབང་བཀྲ་ཤིས་ཚེ་རིང་དང་རྒན་སྟོབས་ལགས་གཙོས་པའི་གི་ཨ་ནི་རྒྱ་གར་ས་གནས་ཁག་བདུན་ནས་ཨ་ནི་འབུམ་རམས་པ་སློབ་མ་དེ་ནང་བཞིན་ཉམས་ཞིབ་བོད་ཀྱི་ཉམས་ཞིབ་ལྟེ་གནས་ཁང་ཁག་མང་པོ་བཅས་ནས་ཉམས་ཞིབ་པ་ཚང་མ་ལ་དང་པོ་དེ་འཚམས་འདྲི་ཞུ་གི་ཡིན། ཚོགས་འདུ་དེ་གི་ཨ་ནི་བརྗོད་པ་གཙོ་བོ་དེ། བཙན་བྱོལ་བོད་མིའི་གདོང་ལེན་དང་རྒྱ་དཀར་ནག་དབར་གྱི་འབྲེལ་བ་དེ་རེད། བརྗོད་གཞི་དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ད་ང་ཚོ་བཙན་བྱོལ་སླེབས་བྱས་ནས་ལོ་55་གྲངས་ཤིག་སླེབས་བསྡད་ཡོད་རེད། ཨ་ནི་ད་རྒྱ་ནག་དང་རྒྱ་དཀར་ནག་འབྲེལ་བའི་ཐད་མཁས་པ་མང་པོ་ཅིག་ག་རེ་གསུངས་སོང་ན། རྒྱ་དཀར་ནག་དབར་གྱི་འབྲེལ་བ་དམིགས་བསལ་གྱི་ས་མཚམས་མམ་མཐའ་མཚམས་ཀྱི་རྩོད་རྙོག་དེ་སེལ་ཐུབ་ཡ་དེ་ཨ་ནི་བོད་ཀྱི་གནད་དོན་ཆགས་བསྡད་ཡོད་རེད། དེའི་ནང་ནས་ཨ་ནི་བཙན་བྱོལ་གྱི་གནད་དོན་ཆགས་བསྡད་ཡོད་རེད། བྱས་ཙང་ཕལ་ཆེར་ད་རིང་གི་གསུང་བཤད་གནང་མཁན་གསུམ་ཀ་ཨ་ནི་བརྗོད་པ་དེ་དང་ཐད་ཀར་འབྲེལ་བ་ཅིག་དང་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་གསལ་བཤད་ཞུ་ཡ་ཅིག་ལ་ད་རིང་གི་གསུང་བཤད་གནང་མཁན་དང་པོ་དེ་ཚེ་དབང་རྡོ་རྗེ་རེད། ཡིན་ནའི་ད་ཁ་སང་དངོས་གནས་བྱས་ན་ཚེ་དབང་རྡོ་རྗེ་ཚབ་ལ་ཨ་ནི་བ་ན་རས་ཧིན་རྡུ་གཙུག་ལག་ནས་འབུམ་རམས་པ་སློབ་མ་ཅིག་ཡོད་རེད། ད་ཁོ་རང་བོད་སྐྱེ་མཚམས་དེ་ལ་ཡང་ཕེབས་མ་ཐུབ་བྱས་བྱས་ནས་ཨ་ནི་ཁོ་རང་གི་ཚབ་ལ་མོ་རང་ཚབ་ལ་ཨ་ནི་ཁོ་རང་དུ་བཅུག་གི་རེད། དེ་ཡིན་དུས་ཙང་ད་སྐྱེ་མཚམས་ལ་གྲ་སྒྲིག་ཚེ་དབང་རྡོ་རྗེ་ལ་ཞེ་དྲག་གྲ་སྒྲིག་བྱུང་ཡོད་མ་དུས་ཚོད་རག་ཡོད་མ་རེད། ད་ཡིན་ནའི་ཉག་སེ་ཡོད་མ་རེད་ཟེར་ང་རང་གདེང་ཚོད་ཡོད། བྱས་ཙང་ད་ད་རིང་ང་ཚོའི་གི་གསུང་བཤད་གནང་མཁན་དང་པོ་དེ་ཚེ་དབང་རྡོ་རྗེ་མ་དྲ་སི་སློབ་གྲྭ་གཙུག་ལག་སློབ་གཉེར་ཁང་ནས་འབུམ་རམས་པའི་སློབ་མ་ནས་རྒྱ་གར་དང་རྒྱ་ནག་དབར་གྱི་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་བའི་གནད་དོན་སྐོར་རྟོག་ཞིབ་ཡིན། ཨ་ནི་རྣམ་པ་ཚོ་གསུམ་ལ་སྐར་མ་20་20་བྱས། ཨ་ནི་མཐའ་མ་སྐར་མ་20་ཚར་བ་དང་དྲི་བ་ཅིག་བཏང་གི་ཡིན། དེ་མཐའ་མ་རང་ཅིག་ལ་རྩིས་ཞིབ་གནང་རོགས་ཅེས་ཞུ་བས་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་ལྟ་འདི་ངའི་བརྗོད་གཞི་འདི་ད་ལྟ་འདི་འདི་རེད། ད་ལྟ་འདི་ང་རང་གི་ད་ལྟ་འདི་འབུམ་རམས་པའི་གི་ཨ་ནི་རྩོམ་གྱི་ཨ་ནི་ཆ་ཤས་ཅིག་ཡིན་རེད་བ། ཨ་ནི་ད་ལྟ་འདི་ཨ་ནི་ངའི་གི་འབུམ་རམས་པའི་རྩོམ་འདི་བརྗོད་གཞི་འདི་ག་རེ་རེད་ཞུ་བ་ཡིན་ན། འདི་རྒྱ་དཀར་ནག་གཉིས་ཀྱི་ཕྱི་སྲིད་འབྲེལ་ལམ་དང་བོད་ཀྱི་གནད་དོན་བྱས། འདི་ཆབ་སྲིད་ས་ཁམས་རིག་པའི་གནས་སྟངས་ལྟ་སྟངས། ད་འདི་རེད། The Tibet Factor in India-China Relation and Geostrategic Perception འདི་རེད་རོ། འདི་ནས་ད་འདི་ངས་གཙོ་བོ་ཞུ་ཡ་འདི་འདི་ཡིན། ད་ལྟ་འདི་ང་ད་ལྟ་ཉེ་ཆར་ཟླ་བ་གཉིས་ཙམ་ཅིག་ད་ལྟ་བ་སི་ཀིམ་བྱས། ཨ་ནི་འབྲས་ལྗོངས་ཞོར་ར། ཨ་ནི་བལ་ཡུལ་བྱས། ཨ་ནི་འབྲུག་བྱས། ཨ་ནི་དར་ཇི་ལིང་། ཨ་ནི་ཤི་ལི་གུ་རི་གི་ཨ་ནི་གཡས་གཡོན་དེ་ཚོ་ལ་ད་ས་གནས་ལ་རྟོག་ཞིབ་ལབ་ར། ད་ཨིན་ཇི་ནང་ཞུ་བ་ཡིན་ན་སར་ཝེ་རྟོག་ཞིབ། དེ་འདྲས་ཀྱི་ཐོག་ནས་ད་ཅིག་ད་སར་ཝེ་རྟོག་ཞིབ་ཀྱི་ཉེན་རྟོག་སོ་ཟེར་ནས་མི་འདུག་ད་དེ་འདྲས་རེ་བ་བྱས་ནས་འདི་གི་སྐོར་ལ་གཙོ་བོ་དེ་ཞུ་ཡ་ཡིན། ད་ང་རང་གིས་དེ་འདྲ་རྒྱུ་ཆ་མཁོ་སྒྲུབ་ད་ལྟ་བྱེད་ཡ་དེ་རྒྱུ་ཆ་ད་ཨ་མ་འདྲ་བོ་ཆགས་བསྡད་ཡོད་རེད། ད་རྒྱུ་ཆ་ཨ་མ་ལབ་ནས་ཨིན་ཇི་ནང་ཞུ་བ་ཡིན་ན་ད་འདི་ར་ primary sources ཞུ་བ་ར། འོ་འདི་རེད། ཨ་ནི་རྒྱུ་ཆ་ཨ་མ་དེ་ད་མཁོ་སྒྲུབ་བྱེད་ཡ་གི་ད་ག་ལབ་དགོས་རེད། བརྒྱུད་ལམ་ལབ་ནས་མི་འདུག་ཊེག་ནིག་ཡོད་རེད་བ། ད་ཊུལ་དེ་ངས་ག་རེ་བེད་སྤྱོད་བཏང་རེད་ཞུས་པ་ཡིན་ན། ཨ་ནི་བཅར་འདྲི་ཞུ་ཡ་ཨིན་ཊར་བིའུ་བྱས། ཨ་ནི་ཨོབ་ཛར་ཝེ་ཤན། ཨ་ནི་པར་ཊི་སི་པེ་ཤན། མཉམ་ཞུགས་གནང་ཡ་དེ་བྱས་རེད། ཨ་ནི་ནེ་པཱལ་ལ་ང་དེ་མཁོ་སྒྲུབ་བྱེད་ག་འགྲོ་དུས་ཙམ་པ་ལ་ཨིན་ཊར་བིའུ་ལབ་ནས་ད་བཅར་འདྲི་ཞུ་ཡ་དེ་ད་རེ་བ་མི་འདུག་ཆབ་སྲིད་ཀྱི་གནས་སྟངས་ཐོག་ནས། ཨ་ནི་ཨོབ་ཛར་ཝེ་ཤན་ཞུ་བ་ར། ད་ཨ་ནི་པར་ཊི་སི་པེ་ཤན། དེ་ཐབས་ལམ་དེ་གཉིས་བརྒྱུད་ནས་ཨ་ནི་འདུག་བྱས་ནས་གནས་ཚུལ་ཅིག་མཁོ་སྒྲུབ་ཞུས་ཡོད། ད་དེ་གཙོ་བོ་དེ་དེ་འདུག་ས་རེད། ད་ངས་ཀྱི་དེ་འདྲ་དེའི་བརྗོད་གཞི་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། དེ་འདྲ་དེ་རེད། དེ་འདྲ་ཆབ་སྲིད་ས་ཁམས་རིག་པའི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་རྒྱ་བོད་གཉིས་ཀྱི་བར་དུ་ལ་ལྟ་སྟངས་དེ་རེད། ད་དེ་ངས་གཙོ་བོ་གལ་ཆེན་པོ་ག་རེ་མཐོང་གི་རེད་ཞུ་བ་ཡིན་ན། ད་ལྟ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དང་ཨ་ནི་བོད་ཀྱི་གནད་དོན་གླེང་དུས་ཙམ་པ་ལ་མང་པོ་ཅིག་གིས་ག་རེ་གླེང་གི་ཡོད་རེད་ཞུ་བ་ཡིན་ན། ད་ལྟ་འགྲོ་བ་མིའི་ཐོབ་ཐང་། ཨ་ནི་ཅིག་ཆོས་དང་རིག་གཞུང་དེ་འདྲས་ཀྱི་བརྒྱུད་རིམ་མང་པོ་ཅིག་འདུག་བྱས་ནས་གླེང་བསྡད་ཡོད་རེད། ད་འདི་ངས་འདི་གལ་ཆེན་པོ་ཞེ་དྲག་རེད། ད་འདིའི་སྒང་ལ་ཡང་ང་ཚོ་གི་དེ་འདྲ་ས་ཁམས་ཆབ་སྲིད་རིག་པའི་ཐོག་ནས་ཨ་ནི་གླེང་ཡ་ཞིག་ད་དེ་དེ་རིང་སང་དཀོན་པོ་ཞེ་པོ་ཆགས་བསྡད་ཤག་བྱས་ཙང་འདི་གི་ངས་ཤུགས་རྒྱག་ཡ་དེ་ད་འདུག་སེ་རེད། བྱས་ཙང་ད་འདི་ག་འདྲས་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ད་འདི་ང་རང་གི་སར་ཝེ་གི་རི་པོརޓ་ལ་གཞི་བཞག་ནས་ག་འདྲས་ཞུ་ལ། འདི་ནང་ལ་ཡང་ངས་དགོངས་དག་ད་འདི་གྲ་སྒྲིག་ཞེ་དྲག་བྱུང་ཡོད་མ་རེད། འདི་གྲ་འགྲིག་པོ་ཞེ་དྲག་མི་འདུག་འདི་དགོངས་དག་ཞུ་ཡིན་རོ། ཨ་ནི་ད་ལྟ་འདི་ད་ནི་middle sector ད་ང་ཚོ་འདི་ས་ཁམས་རིག་པའི་ཐོག་ནས་བཤད་དུས་ཙམ་པ་ལ་ང་ཚོ་ད་རྒྱ་བོད་ཀྱི་ཨ་ནི་ས་མཚམས་ད་འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ས་མཚམས་ནང་ལོགས་ནས་ང་ཚོ་ས་མཚམས་འདི་སྤྱི་བཏང་ཅིག་ང་ཚོ་sector ལབ་ན་མི་འདུག་ད་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་གི་འདུག་བ་ལ། Western sector བྱས། Eastern sector བྱས། Middle sector། ད་ད་ལྟ་དེ་ངས་ཀྱི་བརྟག་ཞིབ་བྱེད་ཡ་དེ་middle sector ལབ་དུས་ཙམ་པ་ད་བལ་ཡུལ་བྱས། ཨ་ནི་སི་ཀིམ་བྱས། དར་ཇི་ལིང་དང་ད་ལྟ་སི་ལི་གུ་རི་གཡས་གཡོན་དེ་ཚོ་འདུག་ཕྱིན་ཆགས་བསྡད་ཤག་ད་དེ་ཆགས་སྟངས་ག་འདྲ་ཡིན་མེད་ཐོག་ལ་ངས་ཅིག་རོབ་ཙམ་ཞུས་ཆོག་པ་ཞིག་ད་ལྟ་འདི་རེད་ད། སི་ལི་གུ་རི་འདི་གནས་སྟངས་ག་འདྲའི་ཆེན་པོ་ཆགས་བསྡད་ཡོད་རེད་ལབ་དུས་ཙམ་པ་ལ། ད་ཅིག་བདེ་སྲུང་གི་ད་སློབ་སྦྱོང་བྱེད་མཁན་མང་པོ་ཅིག་གིས་མཁྱེན་གྱི་རེད་དེ། སི་ལི་གུ་རི་ཀོ་རི་ཌོར་འདི་ལ་སི་ལི་གུ་རི་ཀོ་རི་ཌོར་ཞུ་བ་རེད་དབྱིན་ཇིའི་ནང་ལོགས་ལ་ཡ། འདིའི་གནས་སྟངས་ག་འདྲའི་ཆེན་པོ་ཆགས་རེད་ཞུས་པ་ཡིན་ན། སི་ལི་གུ་རི་འདི་ལ་ཨ་ནི་ཆབ་སྲིད་ཚན་རིག་རིག་པའི་ཐོག་ནས་མིང་གཞན་པ་ཅིག་བཏགས་ཡོད་རེད། མིང་འདོགས་ལབ་དགོས་རེད་བ། ད་ནིག་ནེམ་འདི་ལ་chicken neck བྱ་དེ་གི་དེ་མཇིང་པ། དེ་ནང་བཞིན་གྱི་ད་ཅིག་འདི་ག་འདྲས་ཆགས་འདི་ལབ་དུས་ཙམ་པ་ལ། ད་ལྟ་ཁ་སང་ད་ལྟ་འདི་ཚོགས་བཅར་མང་པོ་ཅིག་གིས་ད་ལྟ་བོད་ནང་ལོགས་ལ་ཡ་ད་རི་ལི་ལྕགས་ཟམ་བཙུགས་ཡ་ད་བོད་ནང་འཛུགས་སྐྲུན་མང་པོ་བྱེད་ཡ་གི་དེ་འདྲས་ཀྱི་ད་ཅིག་དམག་དོན་གྱི་ཐོག་ནས་ཡ་བོད་དེ་ད་དེ་འདྲས་ཀྱི་རྣམ་པ་བསྡུ་ཡ་དེ་འདྲས་གསུངས་བསྡད་ཡོད་རེད། འདིའི་སྒང་དེ་ཡིན་དུས་ཙམ་པ་ལ་ད་དེ་ཨིན་ཇི་ནང་ཞུ་བ་ནི་vulnerable ཞུ་གི་འདུག་པད་ག་ལ་བར་ད་ཅིག་ཉག་ཕྲ་པོ་འདྲ་བོ་ཞིག་དེ་ག་འདྲ་རེད་ཞུ་བ་ཡིན་ན་ཏུག་ཙི་རེད། ད་དེ་སྤོ་འགྲོ་དེ་གས་འདི་ར། དེ་འདྲ་སི་ལི་གུ་རི་དེ་འདི་རེད། ད་སི་ལི་གུ་རི་དེ་ད་རྒྱ་གར་གྱི་North East གི་ད་gateway འདྲ་བོ་ཆགས་བསྡད་ཡོད་རེད། ད་དེ་གནད་འགག་ག་འདྲས་ཆེན་པོ་ཆགས་བསྡད་རེད་ལབ་དུས་ཙམ་པ་ལ། སི་ལི་གུ་རི་དེ་འདྲ་བལ་ཡུལ་གྱི་ས་མཚམས་དེ་འདྲ་དེ་རྒྱ་གར་དང་བལ་ཡུལ་ས་མཚམས་དེ་གཡས་གཡོན་ལ་དེ་འདྲ་པ་ནི་ཊང་ཀི་དེ་འདྲ་ང་ཚོ་གི་ཡོངས་གྲགས་ལ་ཀ་ཀ་བི་ཊ་ཞུ་གི་ཡོད། ཀ་ཀ་བི་ཊ་ནས་བྱས་མ་འདི་བེང་ལ་དེ་ཤི་རེད། འདིའི་བར་དུ་ལ་གི་ག་ལོ་རིང་ཚད་ཞུ་ན་མི་འདུག་རྒྱ་ཁྱོན་འདི་ཀི་ལོ་མི་ཊར་22མ་གཏོགས་ཡོད་མ་རེད་ད། ཀི་ལོ་མི་ཊར་22མ་གཏོགས་ཡོད་མ་རེད། ཨ་ནི་ད་དེ་ག་ལོ་རེད། སྲུང་སྐྱོབ་ཕྱོགས་སྲུང་སྐྱོབ་ཀྱི་ཐོག་ནས་ད་གནས་སྟངས་ག་འདྲས་ཆགས་བསྡད་རེད་ལབ་ཉག་ཕྲ་པོ་ག་འདྲས་ཆགས་བསྡད་ཡོད་ལབ་ཙམ་པ་ལ། ད་ལྟ་དེ་ད་པ་ནི་ཊང་ཀི་ནས་ནེ་པཱལ་གྱི་ས་མཚམས་བརྒྱུད་ནས་ད་ལྟ་བོད་པའི་ས་མཚམས་ཝ་ལུང་ལ་འདུག་དེ་ནས་མར་རྒྱ་མིའི་དམག་མི་མར་འདུག་ག་ལོ་རེད། དམག་དཔུང་འདུག་སེ་མར་སླེབས་པ་ཡིན་པ་ཡིན་ན་ད་དེ་སྐད་ཆ་བཤད་འོ། སླེབས་པ་ཡིན་པ་ཡིན་ན་ཨ་ནི་ད་ནི་བྱེད་སྟངས་དེ་ཨ་ནི་ཁོ་ཚོ་གི་ད་North East གང་ཚ་འདྲ་བོ་ཞིག་ད་རྒྱ་གར་གྱི་mainland ནས་ཨ་ནི་མར་འདུག་དུམ་བུ་བཏང་ཡག་གི་ད་པད་ཁོ་ར་ཐབས་ཇུས་ཀྱི་ཐོག་ནས་ད་ཉག་ཕྲ་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཆགས་བསྡད་རེད་ཞུ་དུས་ཙམ་པ་ལ། ད་ལྟ་བེང་ལ་དེ་ཤི་འདུག་བ་ལ། བེང་ལ་དེ་ཤི་དེ་སྤྱི་བཏང་རྒྱ་གར་གྱི་ད་ལོ་རྒྱུས་ཀྱི་ཐོག་ནས་ད་རྒྱ་གར་དང་ཐག་ཉེ། ལོ་རྒྱུས་ཀྱི་ཐོག་ནས་བེང་ལ་དེ་ཤི་དེ་ཨ་ནི་ག་ལོ་རྒྱ་གར་དང་ཐག་ཉེ་པོ་ཞེ་པོ་ཆགས་བསྡད་རེད། དེ་ནས་ལས་ད་ཅིག་ད་དེ་རིང་སང་གི་འགྱུར་བ་བལྟས་ནས་ད་ལྟ་བེང་ལ་དེ་ཤི་དེ་ད་རྒྱ་ནག་མཉམ་དུ་བེད་ཁོ་ར་འབྲེལ་བ་ཤུགས་ཆེ་ཆགས་བསྡད་ཡོད། ད་རྒྱ་གར་གྱི་རྐང་པ་གཅིག་བཙུགས་ས་ལ་རྒྱ་མི་གི་རྐང་པ་གཉིས་བཙུགས་བསྡད་ཡོད། ད་བེང་ལ་དེ་ཤི་ལ་འདི་ལ་བཙུགས་ཙམ་པ་ལ། པ་ནི་ཊང་ཀི་ནས་མར་རྒྱ་མི་དམག་མི་འདུག་སེ་མར་ཤོར་བ་ཡིན་ན་བེང་ལ་དེ་ཤི་ལ་ཡོད་དགོས་ར། དེ་བྱེད་དུས་ཙམ་པ་ལ་ཆུ་ཚོད་3ནང་ལོགས་ལ་ཡ། ཆུ་ཚོད་3ནང་ལོགས་ལ་ཡ་རྒྱ་གར་གྱི་ད་ལྟ་North East དེ་གང་ཚ་ཕ་གིའི་རྒྱ་གར་mainland ནས་ཕར་ཀཊ་འགྲོ་བ་རེད། ཅི་ན་དུམ་བུ་བཏང་ཐུབ་པ་རེད། དེ་བྱེད་དུས་ཙམ་པ་ལ་ད་དེ་strategic གི་ད་ག་ལོ་རེད། ད་དུས་ན་ག་ཞུ་བ་ད་དེ་strategic ད་ཐོག་ནས་ཨ་ནི་ཐབས་ཇུས་ཀྱི་ཐོག་ནས་དེ་གནད་འགག་ཞིག་ཆགས་བསྡད་ཡོད་རེད་ཟེར། བྱས་ཙང་དེ་གི་དེ་ཆགས་ཡོད་དུས་ཙམ་པ་ལ་ད་དེའི་གི་ད་ས་ཆ་དེ་གི་ཁྱབ་ཁོངས་གཡས་གཡོན་ལ་བསྡད་མཁན་གྱི་ད་ས་གནས་ཀྱི་མི་མང་ཁོང་ཚོ་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་བཞག་དེ་གལ་ཆེན་པོ་ག་འདྲས་ཆགས་འདུག་ཞུ་བ་ཡིན་ན། ཉི་མ་དེ་think tank ལབ་ར་ད་ཅིག་ད་think tank མང་པོ་ཅིག་ག་རེ་གསུངས་འདུག་ཞུ་བ་ཡིན་ན། བོད་རིགས་ཅིག་ཡོད་ར། ད་བོད་པ་དང་བོད་རིགས་ལ་དབྱེ་བ་གཉིས་ཡོད་ར། བོད་རིགས་དེ་ཨ་ནི་རྒྱ་གར་གྱི་first line of defense རེད། ད་རྒྱ་གར་སྲུང་སྐྱོབ་བྱེད་མཁན་རྒྱ་གར་དམག་མི་ད་ཡོད་ཡ་ཡོད་རེད། དེ་གའི་བཙུགས་བཞག་རེད། ཡིན་ནའི་བོད་རིགས་དེ་first defender of Indian subcontinent དེ་འདྲས་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ད་ལྟ་ང་ཚོ་གི་དེབ་ནང་ལ་མང་པོ་ཞིག་བྲིས་ཡོད་རེད། ད་དེ་ནས་ས་ཐོག་ས་གནས་ས་ཐོག་ལ་མར་ཅིག་བཅར་ནས་མར་བཀའ་མོལ་ཞུ་དུས་ཙམ་པ་ལ་ཡང་ཅིག་གནས་ཚུལ་མང་པོ་ཞིག་ཏག་ཏག་མ་མཐུན་མཁན་བཟོ་འདྲ་བོ་ཞིག་འདུག་དེ་བྱེད་དུས་ཙམ་པ་ལ་ད་ངས་དེ་འདྲ་འདུག་ཞིབ་ཏུ་བལྟས་མ་དེ་འདྲ་མ་མང་པོ་ཞིག་ད་ཏག་ཏག་བསྡད་ཀྱི་མི་འདུག་མ་ད་རྡོག་རྡོག་ད་མ་ག་ལོ་རེད། ད་ལུང་པ་ག་བར་འགྲོ་མེད་དེ་ཚོའི་གི་ད་གསལ་བའི་སྐོར་དེ་ཞུས་ན་བསམ་སོང་ར། ད་བལ་ཡུལ་དེ་གནད་འགག་ག་འདྲས་ཆེན་པོ་ཆགས་བསྡད་འདུག་ལབ་པ་ཡིན་ན། བལ་ཡུལ་དེ་ད་ལྟའི་ཆ་ལ་ཡང་དཔེ་མ་སྲིད་ཀྱི་ཛ་དྲག་གི་གནས་སྟངས་ཆགས་བསྡད་ཤག་ད། གཅིག་ནས་ག་ལབ་ན་ད་དེ་བོད་དང་འབྲེལ་བ་ཆགས་བསྡད་པ། སྔོན་མ་ཡིན་ན་ད་1993གཡས་གཡོན་ནས་བྱས་2008བར་དུ་བོད་ནས་ཚུར་ད་སྐྱབས་བཅོལ་ལ་བོད་མི་མང་པོ་ཞེ་པོ་ཞིག་ཕར་ཕེབས་འདུག་2008ནས་རྗེས་ལ་ད་བོད་མི་སླེབས་ཡ་དེ་ཕར་བཙན་བྱོལ་ལ་ཕར་ཕེབས་ཡ་དེ་ཉུང་རུ་འགྲོ་ཤག་ན་ནིང་ལོ་ཆ་བཞག་ན་སྣེ་ལེན་ཁང་ལ་ད་བོད་མི་ཐོ་འགོད་གནང་རྒྱུ་རྐང་དྲུག་མ་གཏོགས་མི་འདུག་དེ་ནི་1993ནས་བྱས་2007བར་དུ་ལོ་གཅིག་ལ་བོད་མི་350ནས་500་700དེའི་བར་དུ་སླེབས་ཀྱི་འདུག་ད་དེ་རིང་སང་བོད་མི་དྲུག་མ་གཏོགས་སླེབས་ཡོད་མ་རེད། འདི་ག་འདྲས་འདི་རྒྱ་མི་གི་ཆབ་སྲིད་ཀྱི་སྲིད་བྱུས་ཤིག་རེད་ཤག་ད་ད་ལྟ་ང་ཕ་གིར་ལྟ་དཔྱད་བྱ་བ་དུས་ཙམ་པ་སྔོན་མ་ཡིན་ན་ད་བོད་པ་མང་པོ་ཞིག་འགྲམ་བརྒྱུད་ནས་སླེབས་ཡོད་རེད། ད་འགྲམ་བརྒྱུད་ནས་སླེབས་དུས་ཙམ་པ་ལ་འགྲམ་གྱི་གར་ཆེད་དུ་སླེབས་དུས་ཙམ་པ་ད་འགྲམ་སྒོ་བརྒྱབ་ཚར་ཤག་འགྲམ་སྒོ་བརྒྱབ་ནས། ཨ་ནི་འགྲམ་ནང་ལོགས་ལ་ཡོད་རྒྱུ་གི་ད་བོད་པ་ཡོད་ར། བོད་པ་རེད། ད་གྲྭ་པ་ག་རེ་ཡིན་ནའི་དེ་ཚང་མ་གཞིས་ཀ་རྩེ་ལ་ཕར་གནས་སྤོས་བཏང་ཚར་ཞིག་རེད། ཕ་གི་གཞིས་ཀ་རྩེ་ལ་ས་ཆ་བཟོས་ནས་འདི་ལ་ཕ་གི་བབས་ཤག་ད་འགྲམ་དེ་ད་འདི་ལ་མི་འགྲོ་ད་འགྲོ་ཐུབ་མི་འདུག་འདི་ལ་དམག་མི་ཞིག་བཙུགས་ཤག་ད་དམག་ཁང་བཙུགས་ཤག་འགྲམ་ལ་འདི་འདྲས་རེད་ཤག་དེ་ད་དེ་ད་ངས་སྐུ་ཞབས་ཅིག་ལ་བཅར་འདྲི་ཞུས་ཡོད། ད་ཁྱེད་རང་གི་སྐུ་ཞབས་ཤིག་འདུག་ཁོ་རང་བལ་ཁོ་རང་ད་འདི་རྒྱབ་འདི་ལག་འཁྱེར་མེད་དུས་ཙམ་པ་ལ་འགྲམ་བརྒྱུད་ནས་བོད་ལ་འགྲོ་ཡག་གི་ཐབས་ཤེས་གནང་ཤག་དེ་ནས་ཁོ་རང་གི་ཕ་གི་སླེབས་དུས་ཙམ་པ་ལ་རྒྱ་མི་དམག་མི་གིས་ཉི་མ་ནས་ཤེས་ཀྱི་ཡ། རྒྱ་མི་དམག་མི་གིས་སླེབས་པ་ལམ་སང་ཟིན་ནས་རྡུང་འདི་བྱས་ཙང་བྱེད་ཀྱི་ཡོད་ས་མ་རེད། བྱས་ཙང་འདི་རྒྱ་མི་འདི་སྤྱང་པོ་རོགས་ཆགས་ཡོད་ས་རེད། ཨ་ནི་དེ་ཙང་སྐུ་ཞབས་དེ་ལ་ད་ཁྱོད་རང་ཕར་རྒྱུགས་ཟེར། ད་དེ་ནས་འགྲོ་ཆོག་གི་མ་རེད། ད་ནི་སྐུ་ཞབས་དེ་ཚུར་ལོག་བཏང་ཤག་ད་སྐུ་ཞབས་དེ་བཅར་འདྲི་ཞུ་ཡ་རག་སོང་། དེ་བྱས་ཨ་ནི་མ་སུ་རི་ནས་ཡང་སློབ་མ་གཉིས་ཡང་ཕ་གིར་ནེ་པ་ལི་གི་ཅིག་བརྒྱུད་ནས་ཤར་པ་གི་པེ་ཤག་སྤྲད་ནས་རི་བརྒྱུད་ནས་འགྲོ་ཐུབ་ཤག་ཡིན་ནའི་ལས་བརྙན་ལམ་ལ་ཟིན་ཤག་བརྙན་ལམ་ཟིན་ནས་ཁོ་ཚོ་གི་སྔོན་མ་ཡིན་ན་ད་ཅིག་རྒྱ་མི་བཙོན་ཁང་ནང་ད་སོང་ད་ཉེས་རྡུང་བཏང་ཅིག་ཞུ་གནང་གི་ཡོད་གསུང་གི་ར། ཁོ་ཚོ་ལ་ཕ་གིར་འདི་ལ་ལྡོག་ནས་ཁོ་ཚོ་སྤུ་གུ་གཉིས་དེ་ལ་ཐ་མག་སྤྲད་ཁ་ལག་སྤྲད་ཡག་པོ་ཞུ་བྱས་ནས་ད་ཁྱོད་རང་ད་དེ་འདྲ་ཚོ་འགྲོ་ཡ་ཡོད་མ་རེད། ཁྱོད་རང་ཚོ་ཕར་འགྲོ་ཡ་ཡོད་མ་རེད། ད་ཁྱོད་རང་ཚོ་ཕར་རྒྱ་གར་རང་འཇགས་ལོག་རྒྱུགས་ཟེར། ད་ལོག་བྱུང་བོད་ལ་བཏང་ཤག་ཨ་ནི་གལ་སྲིད་ད་ཁྱོད་རང་ཚོ་ཨ་ནི་ཁྱོད་རང་གཉིས་ལ་དཀའ་ངལ་འཕྲད་སོང་ན་ཨ་ནི་ཁོང་ཚོ་ལ་ཕོན་ནམ་བར་སྤྲད་སོང་། ད་དེ་བལ་ཡུལ་གྱི་ཨེམ་བྷེ་སི་གི་འདི་ལ་འབྲེལ་བ་བྱིས། ད་རྡོག་རྡོག་ཁོང་ཚོ་མི་སེམས་བཀུག་ཡག་གི་ཐབས་ཤེས་བསྟན་གྱི་འདུག་གཅིག་ནས་རྒྱ་མིའི་སྲིད་བྱུས་ད་ལྟ་ག་འདུག་ཞུ་བ་ཡིན་ན། བོད་པ་མ་བཏང་ཡ་ཕར་ཚུར་བཅད་མ་བཏང་ཡ་བྱས་བྱས། ད་གནམ་གྲུ་འགྲོ་ན་འགྲོ་རེད། དེ་གནས་སྟངས་ལོགས་ཀ་དེ་རེད་ཤག་མ་གཏོགས་གཅིག་གི་ས་གནས་ས་ཐོག་ནས་ཕར་ཚུར་མ་གཅིག་བོད་འགྲོ་ཡ་དང་ཡིན་དུ་འགྲོ་ཡ་དེ་ཚོ་ད་རྒྱ་མི་གི་བོད་བཙན་པོ་ཞེ་པོ་ཞིག་བཀག་ཤག་ད་དེ་བྱས། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སློབ་གྲྭ་ཁག་ལ་ཡིན་ནའི་ཕྲུ་གུ་ཉུང་རུ་འགྲོ་ཡ་དང་དགོན་པ་ཁག་ལ་ཡིན་ནའི་ཕྲུ་གུ་ཉུང་རུ་འགྲོ་ཡ་གནད་དོན་འདི་ཚོ་ཆགས་བསྡད་ཡོད་རེད། ཏུ་སྐད་ཆ་འདི་བྱས། འདི་གཅིག་དོ་སྣང་བྱུང་སོང་། ང་གཉིས་པ་ལ་བལ་ཡུལ་ལ་ད་བལ་ཡུལ་དེ་ག་འདྲ་ཆགས་འདུག་ལབ་དུས་ཙམ་པ་ལ་འདི་བྱེད་དུས་ཙམ་པ་ད་བལ་ཡུལ་ལ་ད་གཅིག་ནས་རྒྱ་གར་གཞུང་དང་བལ་ཡུལ་ལ་བོད་ནས་བསྡད་མཁན་བོད་པ་ཁོང་ཚོ་གི་ཅིག་ག་ལབ་དགོས་རེད། གནས་ཚུལ་མང་པོ་ཅིག་ཁོང་ཚོ་ཅིག་ནས་རག་གི་འདུག་ད་འདི་རག་ཡ་ད་ཅིག་ག་བ་འདྲ་བ་ཅིག་རེད་ཤག་འདི་གཅིག་རེད་ཤག་བལ་ཡུལ་ནང་ལ་གནས་སྟངས་ད་མང་པོ་ཞུ་དུས་ད་འདི་མང་པོ་ཡོང་ས་མ་རེད། རྗེས་ལ་ད་འདི་སི་ཀིམ་ལ་འགྲོ་བ་ཡིན་ན་ད་སི་ཀིམ་གྱི་གནས་སྟངས་ག་འདྲ་ཅིག་ཆགས་འདུག་ཙམ་པ་ལ་ད་འདི་ད་ཡག་ཅིག་ཡོད་མེད་ཡིན་ན། ད་ལྟ་འདི་སི་ཀིམ་དེ་སི་ལི་གུ་རི་དང་སི་ཀིམ་དེ་ཐག་ཉེ་བོ་ཞིག་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་ད་རྒྱ་མི་དམག་མི་ད་དེ་མ་ད་གལ་སྲིད་རྒྱ་གར་དང་རྒྱ་མི་དམག་ད་བྱུང་སྲིད་པ་ཞིག་རེད་ད། དེ་ནས་མ་ཐུག་བལྟས་སོང་ན་མ་ཐུག་བལྟས་སོང་ན་ད་སི་ཀིམ་ལ་སི་ཀིམ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ད། དེའི་ནང་ལ་དམིགས་བསལ་གྱི་སི་ཀིམ་ལ་ད་ང་ཚོ་བོད་པ་འབྲེལ་བ་བོད་པ་དང་འབྲེལ་བ་ཡོད་མཁན་ག་ན་ད་དེའི་ནང་ལ་སི་ཀིམ་ནང་ལ་ཡོད་མཁན་ད་སི་ཀིམ་དང་དེ་ཚོ་གི་ད་ཅིག་ཆོས་དང་རིག་གཞུང་དང་ད་སྐད་ཡིག་གང་ཅིའི་ཐོག་ནས་ད་བོད་པ་དང་ཐད་ཀར་འབྲེལ་བ་བྱེད་ཀྱི་ཡོད་དུས་ཙམ་པ་ལ་ད་ཁོང་ཚོའི་གི་ཐོག་ནས་ཨ་ནི་རྒྱ་གར་གཞུང་ལ་ད་ཡང་གནོན་ཤུགས་སྤྲད་ཐུབ་ཡ། ཁོང་ཚོའི་ཐོག་ནས་རྒྱ་གར་གཞུང་ལ་གནོན་ཤུགས་སྤྲད་ཐུབ་ཡ་དེ་འདྲའི་འདྲ་བོ་ཞིག་འདུག་བྱས་ཙང་འདི་གི་ངས་གཙོ་བོ་དེ་ག་རེ་འདི་ཞུ་དགོས་ལབ་ན། འདི་བོད་ཀྱི་གནས་ཚུལ་གནས་མ་གནས་ལབ་ཡ་ཞིག་འདུག་འདི་རྒྱ་གར་གཞུང་ཁོ་རང་ཚོ་ལ་ཁེ་བཟང་ཡོད་རེད། འདི་ཞུ་དགོས་རེད་གཙོ་བོ་དེ། འདི་གཅིག་ནས་རྒྱ་གར་གཞུང་གིས་ང་ཚོ་གི་བོད་ལ་རོགས་པ་བྱས་ཏེ་གཅིག་ནས་ད་འགན་འཁྲི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གཉིས་ནས་ཨ་ནི་ཁོ་རང་ཚོ་གི་ད་ཁེ་ཕན་འདུག་སེ་སྒྲུབ་ཡ་རེད། ད་རྡོག་རྡོག་ག་རེ་བྱེད་དགོས་ལབ་ན་རྒྱ་གར་གཞུང་གིས་ད་བོད་ལ་ལྟ་སྟངས་འདི། ད་ལྟའི་ལྟ་སྟངས་འདི་ཨ་ནི་ཏག་ཏག་བསྡད་མི་འདུག་ཟེར་མཁན། འདི་ང་ཚོ་གི་མ་འོངས་པ་ལ་ག་འདྲས་ལྟ་དགོས་འདུག་ལབ་དུས་ཙམ་པ་ང་ཚོ་པར་ཊི་ནར་ཤིབ་ཡོད་རེད། ང་ཚོ་པར་ཊི་ནར་ཤིབ། པར་ཊི་ནར་ཤིབ་ཀྱི་ངོ་བོའི་ཐོག་ནས་ཨ་ནི་འདུག་སེ་ལྟ་དགོས་འདུག་འདི་ལྟ་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་པ་ཡིན་ན་ད་རྒྱ་གར་གྱི་ད་ལྟ་སི་ལི་གུ་རི་ལ་སོགས་པ་ད་དེ་འདྲ་དེ་མོན་རྟ་དབང་དང་ལ་དྭགས་དང་ད་དེ་ཚོ་ད་ང་འགྲོ་རྒྱུ་རེད། དེ་འདྲ། དེ་ཚོའི་གི་ད་ག་ལོ་སྲུང་སྐྱོབ་ཀྱི་ཐོག་ནས་ཨ་ནི་རྒྱ་གར་གྱི་ཨ་ནི་བདེ་སྲུང་ལ་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་ད་ལྟ་བར་དུ་ད་རྒྱ་གར་གྱི་ད་ཅིག་རྒྱ་མི་མཉམ་དུ་རྩེད་མོ་རྩེ་ཡག་གི་ད་ཅིག་ ཆ་རྐྱེན་ལབ་ནས་མི་འདུག་བསྒྲུབ་བྱ་ཡོད་ན་མེད་ན་དེ་ད་བོད་པའི་ཨི་ཤུ་ཆགས་བསྡད་ཡོད་ར། དེ་ལ་ཨིན་སྐད་ནང་ལ་ཊི་བེཊ་ཀཱཌ་ཞུ་གི་འདུག་ཊི་བེཊ་ཀཱཌ་བེད་སྤྱོད་བཏང་དགོས་རེད། རྒྱ་ནག་ལ་ཡིན་ན་ཀཱཌ་མང་པོ་ཞེ་པོ་ཅིག་རྒྱ་གར་ལ་བེད་སྤྱོད་བཏང་ཡོད། ད་པ་ཀི་སི་ཐན་དང་བེང་ལ་དེ་ཤི་དང་ད་དེ་ནས་མ་ད་མཚོ་ནང་ལོགས་མང་པོ་ཅིག་ཡོད་རེད། ད་དེ་ནས་མ་རྒྱ་གར་རྒྱ་མཚོ་ནང་ལོགས་མང་པོ་ཅིག་ཡོད་རེད། ད་ཡིན་ན་རྒྱ་མི་གིས་ད་རྒྱ་གར་གྱིས་རྒྱ་མི་ལ་ཀཱཌ་ད་བོད་པ་དེ་ཆགས་བསྡད་ཡོད་རེད། དེ་གཅིག་རེད་ཤག་གཉིས་ནས་ད་ལྟ་དེ་གཅིག་ས་གནས་ས་ཐོག་འདི་ལ་འགྲོ་དུས་ཙམ་པ་ལ་གཅིག་རྒྱ་གར་གཞུང་ལ་ཡ་གཅིག་བལ་ཡུལ་ཡིན་ན་འདྲ། བལ་པོ་ཡིན་ན་འདྲ། འབྲུག་པ་ཡིན་ན་འདྲ། འབྲས་ལྗོངས་པ་ཡིན་ན་འདྲ། གཅིག་རྒྱ་གར་གཞུང་ལ་སེམས་གཏིང་ནས་ཡང་གཅིག་དགའ་པོ་ཞེ་དྲག་ཅིག་མ་བྱེད་མཁན་རྣམ་པ་འདྲ་བོ་ཞིག་མཐོང་སོང་ར། གཅིག་རྒྱ་གར་གཞུང་གི་བྱེད་སྟངས་འདི་Big Brother Attitude ཞུ་བ་ར། ཅོ་ཅོ་ཆེན་པོ་ཅིག་གི་ངོ་བོའི་གི་ཐོག་ནས་ཨ་ནི་འདུ་ཤེས་དེ་འཛིན་གྱི་འདུག་མ་གཏོགས་ཅིག་གི་ཅིག་རྒྱ་གར་གཞུང་གིས་ད་ལྟ་བར་དུ་འདྲ་མ་འདྲ་དེ་ཅིག་སྐྱོབ་གསོ་མང་པོ་གནང་ཡོད་རེད། འདྲ་མ་འདྲ་གནང་རྒྱུ་དེ་དེ་འདྲས་ཀྱི་ཅིག་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་ཨ་ནི་འདུ་ཤེས་དེ་ཁོང་ཚོའི་མི་རིགས་དེ་ཚོ་ཞེ་དྲག་ཟིན་པ་དེ་འདྲས་ངས་ཟིན་གྱི་མེད་པ་དེ་འདྲས་ཀྱི་ཚོར་སྣང་བྱུང་། ད་ང་ཚོ་བོད་པ་འདྲ་བོ་ཆ་བཞག་ན་ད་ཅིག་རྒྱ་གར་ལ་བཀའ་དྲིན་ང་ཚོ་ད་རྒྱ་གར་ལ་དེ་Big Brother Attitude མིན་པ་བྱས། ད་རྒྱ་གར་དེ་བཀའ་དྲིན་ཆེན་པོ་ཡིན་པ་གི་ནི་འདུ་ཤེས་དེ་ཨིན་ཇི་ནང་ཞུས་པ་ནི་ལོ་ཡ་ལི་ཊི་ཞུ་བ་ར་དེ་ཤུགས་ཆེན་པོ་འདུག་དེ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ངས་ཀྱི་བརྡ་དེ་སུ་ལ་བསྟན་དགོས་རེད་ཟེར་དུས་ཙམ་པ་ལ་རྒྱ་གར་གཞུང་ལ་བརྡ་བསྟན་དགོས་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་རྒྱ་གར་གཞུང་གི་ངོས་ནས་ཨ་ནི་བོད་པའི་བོད་ལ་ད་ཅིག་བོད་པའི་རྩ་དོན་དང་ད་བོད་རིགས་མི་མང་བོད་པ་དེ་ཚོ་ལ་ད་ཅིག་ལྟ་སྟངས་དང་སྲིད་ཇུས་འཛིན་སྟངས་འདི་ཨ་ནི་ད་ལྟ་ནང་བཞིན་འཛིན་པ་ཡིན་ན་མ་འོངས་པ་ལ་སྐྱོན་འཕྲད་ཀྱི་འདུག་བྱས་ཙང་དེ་ད་འདི་ལ་བསྒྱུར་བཅོས་ལབ་ནས་མི་འདུག་འདི་ལ་ཅིག་ཞིབ་འཇུག་ཡག་པོ་ཞིག་བྱས་ནས་ཨ་ནི་སྲིད་ཇུས་ཅིག་ག་ལོག་རེད། ཁོ་རང་ཚོ་ལ་ཕན་པ་ང་ཚོ་ལ་ཕན་པ་དེ་འདྲས་བྱེད་དགོས་འདུག་ཅིག་ཕའིན་ཌིང་ཅིག་འདུག་སེ་རེད། དེ་ནས་ཨ་ནི་ད་སི་ཀིམ་ག་ཅིག་ད་སི་ཀིམ་དེ་ཅིག་ཡང་ཅིག་ད་ལྟ་དེ་ཅིག་སི་ཀིམ་དེ་གནད་འགག་ཆེན་པོ་ད་ལྟའི་གི་ཐོག་ནས་ད་ངས་སྔོན་མ་ག་རེ་བྱུང་ཡོད་མེད་དེ་ཞུ་གི་མེད། ད་ལྟའི་གི་ཆ་ནས་སི་ཀིམ་དེ་གནད་འགག་ཆེན་པོ་ག་རེ་འདུག་ཞུ་བ་ཡིན་ན་དེ་རེད་ཤག་ད་ལྟ་སི་ཀིམ་གི་པར་ལ་མེན་ནང་ལོགས་ལ་ད་ལེ་ཇིས་ལེ་ཊིབ་ཞུ་བ་ར་ད་དེའི་ནང་ལོགས་ལ་ཡ་རྐུབ་བཀྱག་སིཊ་ཞུ་བ་ར་ད། ད་ལྟ་བར་དུ་33ཡོད་རེད། 33ནས་13དེ་ད་ལྟ་སི་ཀིམ་རྒྱ་གར་གཞུང་གིས་ད་ལྟ་ལེབ་ཆ་དང་བོ་ཊི་ཡ་ད་བོད་པ་དེ་བོད་པ་རྙིང་པ་ཞུ་བ་རེད་ཁ་ལུག་ད་འདི་ལ་འདུག་གནང་བཞག་འདུག་ད་ལེབ་ཆ་དང་བོ་ཊི་ཡ་དེ་བོད་པའི་རིག་གཞུང་དང་བོད་པའི་ཆོས་དེ་ཚོ་ཚང་མ་ད་གཅེས་འཛིན་བྱེད་མཁན་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡིན་ནའི་ཁོ་རང་ཚོ་གི་མི་འབོར་དེ་ག་ཚོད་རེད་འདུག་ཞུ་བ་ཡིན་ན་འབུམ་གཅིག་གིས་བརྒལ་གི་མི་འདུག་ལེབ་ཆ་ཡིན་ན་ལེབ་ཆ་སྟོང་ཕྲག་49འདུག་ཨ་ནི་དེའི་ལྷག་མ་དེ་འདུག་སེ་བོ་ཊི་ཡ་ཆགས་བསྡད་ཤག་ད་ཡིན་ནའི་ད་དེ་གནས་སྟངས་དེ་ག་པར་ཐུག་འདུག་ལབ་པ། 2026ལ་སི་ཀིམ་གྱི་པར་ལ་མེན་ནང་ལོགས་ལ་ཡ་སིཊ་10ཡར་སྤར་ཡ་རེད་ཤག་སིཊ་10སྤར་དུས་ཙམ་པ་ལ་ད་ཅིག་སི་ཀིམ་འདི་ད་ལྟ་ནེ་པ་ལི་མ་ཇོ་རི་ཊི་ཞུ་དགོས་ར། ནེ་པ་ལི་མང་ང་ཡོད་དུས་ཙམ་པ་ལ་ད་སིཊ་10དེ་གལ་སྲིད་ནེ་པ་ལི་ལ་དེ་ཚོ་ལ་ཐོབ་པ་ཡིན་པ་ཡིན་ན། ད་ད་ལྟ་ང་ཚོ་སི་ཀིམ་ནང་ལོགས་ལ་ཡ་ད་ལྟ་སིཊ་13བོ་ཊི་ཡ་དང་ལེབ་ཆ་ལ་རག་ཡོད་དེ་ནུས་པ་ཐོན་གྱི་མི་འདུག་ད་ལྟ་ནུས་པ་ཐོན་གྱི་ཡོད་རེད། སིཊ་32ནས་སིཊ་13རི་ཛརབ་སིཊ་རེད་ཁོང་ཚོ་ལ། སིཊ་དེ་ཚོ་སིཊ་19ཨོ་པན་སིཊ་ཡོད་དུས་ཙམ་པ་ལ་ད་ཅིག་ནེ་པ་ལི་མེ་ཇོ་རི་ཊི་ཡིན་པ་ཡིན་ནའི་ལས་ཅིག་སི་ཀིམ་ནང་ལོགས་ལ་ཡ་ཅིག་འགྱུར་བ་བཏང་དགོས་དང་ག་རེ་བྱུང་དགོས་ཡིན་ནའི་པོ་ལི་སི་དང་ད་ཅིག་མང་པོ་བརྗོད་ར། འདི་བྱེད་དུས་ཙམ་པ་ལ་ནེ་པ་ལི་མེ་ཇོ་རི་ཊི་ཡིན་པ་ཡིན་ནའི་ལས་ཁྲིམས་ཐོག་ནས་འདི་ཡོང་བསྡད་དགོས་ཡོང་གི་ཡོད་མ་རེད། ད་2026ལ་ད་སིཊ་10སྤར་གྱི་ཡོད་པ་སོང་ཙང་ད་འདི་གི་ད་ལྟ་སི་ཀིམ་ལ་རྩོད་གཞི་ཤུགས་ཆེན་པོ་ཆགས་བསྡད་ཤག་ད་རྩོད་གཞི་འདིའི་ནང་ལོགས་ལ་ཡ་བོད་པའི་གནད་དོན་འདི་ག་འདྲས་ཆགས་ཡོད་རེད་ད། འདི་ག་འདྲས་ཆགས་ཡོད་རེད་ཞུ་དུས་ཙམ་པ་བོད་པའི་གནད་དོན་འདི་ག་འདྲས་ཆགས་ཡོད་རེད་ཞུ་དུས་ཙམ་པ་ལ་དང་པོ་འདི་ལ་སྐད་ཡིག་གི་ཐོག་ནས་རེད་ཤག་ད་ལོ་མང་པོ་ཅིག་གི་སྔོན་ལ་ཡ་སི་ཀིམ་ནང་ལོགས་ལ་ཡ་བོད་པའི་སྐད་ཡིག་བསླབ་ཡ་ཞིག་འདུག་སི་ཀིམ་གི་འདི་ངས་ཞུ་གི་མེད། ད་ལྟ་བོད་པའི་སློབ་གྲྭ་བོད་གཞུང་གི་འོག་ལ་ཡོད་ཀྱི་སློབ་གྲྭ་ཞུ་གི་མེད། ད་སི་ཀིམ་རང་གི་འོག་ལ་ཡོད་ཀྱི་སློབ་གྲྭ་དེ་འདྲའི་ནང་ལོགས་ལ་ཡ་བོད་པའི་སྐད་ཡིག་ད་བསླབ་ཡ་དེ་མཚམས་བཞག་བཞག་ཁོང་ཚོས། བོད་པའི་སྐད་ཡིག་ལ་མཚམས་བཞག་བཞག་མཚམས་བྱེད་དུས་ཙམ་པ་ལ་ད་ལྟ་དེ་ངའི་ཇེ་ནེ་རེ་ཤན་ཊའིབ་དེ་ད་ག་ལབ་དགོས་རེད། དེ་འདྲའི་གི་ཅིག་ཡོད་ར། ཁོང་ཚོ་སྤྱིར་བཏང་སྐད་ཆ་བཤད་དུས་ཙམ་པ་བོད་སྐད་དེ་སྐྱོན་མཐོང་མི་འདུག་ད་སྐྱོན་མཐོང་གི་མི་འདུག་ཞུས་ན་འགྲིག་ཤག་ད་བོད་སྐད་སྐྱོན་མཐོང་གི་མི་འདུག་ཡིན་ནའི་ལ་ཁོ་རང་ཚོ་ལ་ཅིག་ངས་ཕར་འབྲེལ་བ་འདྲ་བོ་བྱེད་ང་ཚོ་སྐད་ཆ་བཤད་བྱེད་དུས་ཙམ་པ་མིན་ན་མི་རིགས་ཀྱི་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཁོང་ཚོ་ལ། འདི་གཅིག་རེད་ཤག་ད་འདུག་བྱེད་དུས་ཙམ་པ་ལ་འདི་རྒྱུ་མཚན་ག་པར་བརྟེན་ལབ་དུས་ཙམ་པ་སི་ཀིམ་ནང་ལོགས་ལ་ཡ་བོ་ཊི་ཡ་དང་ལེབ་ཆ་མང་པོ་ཅིག་གིས་ཁོང་ཚོ་གི་ཉི་མ་ཉི་མ་གི་བྱ་གཞག་དེ་ཚང་མ་དགོན་པ་ལ་ཐག་གཅོད་བཅུག་གི་འདུག་ཅིག་དགོན་པའི་ནང་ལོགས་མཁན་པོ་ལ་བཅར་འདྲི་ཞུ་ཡ་དང་ཅིག་ ད་ག་རེ་མོ་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཡིན་ནའི་ཁོང་ཚོ་ལ་བཅར་འདྲི་ཞུས་ནས་ཅིག་དེ་བྱེད་དུས་ཙམ་པ་ལ་མི་མང་གི་འཚོ་བ་དང་དགོན་པའི་བར་དུ་གི་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་དགོན་པ་དེ་སྟངས་འཛིན་སུས་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ད་ང་ཚོ་ནང་པའི་ཆོས་ཕྱོགས་ཐོག་ནས་སྟངས་འཛིན་གནང་གི་ཡོད་རེད་ད། དེ་བྱེད་དུས་ཙམ་པ་ལ་ད། འདི་ཡོད་དུས་ཙམ་པ་ལ། དཔེ་མཚོན་གཅིག་ཞུས་པ་ཡིན་ན་ད་ལྟ་ལོ་གཉིས་སྔོན་ལ་ད་ལྟ་རྒྱལ་བ་ཀརྨ་པ་རིན་པོ་ཆེ་གིས་ད་ལྟ་འདི་རྒྱ་གར་གསང་བ་ལས་ཁུངས་ཀྱི་པེ་ཤག་དེ་ཅིག་འདི་བྱས་དེ་ཅིག་ག་ལབ་དགོས་རེད། མ་ནི་སི་ཀེམ་འདྲ་བོ་ཅིག་པེ་ཤག་དེ་སྔོག་བཤེར་བཏང་གནང་སོང་། དེ་གནང་དུས་ཙམ་པ་ལ་ཅིག་རྒྱ་གར་གཞུང་ངོས་ནས་ཞེ་པོ་ཞེ་པོ་མ་གནང་བྱེད་དུས་ཙམ་པ་ལ་སི་ཀིམ་ནས་ད་ལྟ་དེ་ཁོང་ཚོ་ད་སི་ཀིམ་གྱི་རྒྱ་གར་གྱི་མི་སེར་ཡོད་རྒྱུ་བོད་པ་ཡིན་པ། རྒྱ་གར་གྱི་མི་སེར་ཡོད་རྒྱུ་མང་པོ་ཅིག་ཨ་ནི་ལྡི་ལི་ལ་སླེབས་ཡག་གི་དེ་འདྲས་ཀྱི་ཅིག་འཆར་གཞི་ཐོག་ནས་ཨ་ནི་རྒྱ་གར་གཞུང་གིས་འདི་ལ་ག་ལབ་དགོས་རེད། ལྟ་སྟངས་ཅིག་ལབ་ནས་མི་འདུག་ད་འདི་ཏིས་མར་འཇམ་བཅུག་ཡ་ཅོ། འདི་ག་རེ་ལབ་དུས་ཙམ་པ་ཁོང་ཚོ་གིས་ང་ཚོ་ལ་ད་ཅིག་ཏུག་ལྟ་ན་ཏུག་ལྟ་བ་ཡིན་ན་ང་བོད་པའི་ཐོག་ལ་ཅིག་ནུས་པ་ཐོན་གྱི་མེད་ཡ་འདྲ་བོ་རེད། ཡིན་ནའི་ལས་གནད་འགག་ཅིག་སླེབས་དུས་ཙམ་པ་ལ་ཏན་ཏན་ཁོང་ཚོ་གིས་ད་ནུས་པ་བཏོན་ཡ་གི་ད་ཤུགས་རྒྱག་ཡ་ད་གདུང་སེམས་མཉམ་སྐྱེད་ཞུ་ཡ་ད་དེ་ཚོ་ཚང་མ་འདི་བྱེད་དགོས། དེ་བྱེད་དུས་ཙམ་པ་ལ་རྒྱ་གར་གཞུང་ཡིན་ན་ལས་ཅིག་ཁག་པོ་འདྲ་བོ་ཆགས་བསྡད་ཡོད་ད། དེ་བྱེད་དུས་ཙམ་པ་འདི་ནང་ལོགས་ལ་བོད་པའི་གནད་དོན་ཡོད་རེད་ཟེར་ད། མ་འོངས་པ་ལ་འདི་དེ་འདྲས་ཀྱི་ད་ཅིག་སི་ཀིམ་ནང་ལོགས་ཀྱི་ད་ཅིག་ཁ་ལོ་པར་ལ་མེན་ནང་ལོགས་ཀྱི་སིཊ་དེ་ཡར་མར་རི་ཤ་ཕལ་བྱེད་དུས་ཙམ་པ་ལ་དེ་གལ་སྲིད་ང་ཚོ་སི་ཀིམ་ནང་ལོགས་ལ་ལེབ་ཆ་དང་བྷོ་ཊི་ཡ་ལ་མ་རག་པ་ཡིན་ན། ནེ་པ་ལི་ལ་རག་པ་ཡིན་ན་ཨ་ནི་བོད་དོན་ཡ་འཐབ་རྩོད་བྱེད་ཡ་དང་བོད་པའི་དགོན་པ་དང་མང་པོ་ཅིག་སླར་གསོ་བྱེད་ཡ་ལ་ཨ་ནི་དེ་སྐྱོན་རྒྱག་གི་འདུག་བྱས་ཙང་འདི་ད་ལྟ་དེ་བོད་དོན་དང་འབྲེལ་བ་འདུག་ཟེར་ཤག་ཨ་ནི་དེ་ཙམ་བཞག་ཆོག་ཆེ། ཚེ་དབང་རྡོ་རྗེ་ལགས་དུས་ཐོག་ལ་མཚམས་འཇོག་གནང་བ་ཐུགས་རྗེ་གནང་། ཨ་ནི་གསུང་བཤད་གནང་མཁན་གཉིས་པ་དེ་བོད་མིའི་སྒྲིག་འཛུགས་དང་སྐྱབས་བཅོལ་བ་གི་འདྲི་ཞིབ་ཞེས་པའི་བརྗོད་གཞིའི་སྐོར་ལ་འབུམ་རམས་པའི་སློབ་མ་བློ་བཟང་ཐབས་མཁས། བ་ན་ར་སི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་ནས་རེད་ཤག་ཨ་ནི་བློ་བཟང་ཐབས་མཁས་ལགས་ད་ལྟ་ང་ཚོ་བར་གསེང་གི་སྐར་མ་5་དུ་ཕར་འགྱངས་བྱས་བྱས་ནས་ཨ་ནི་ཚེ་དབང་རྡོ་རྗེ་གསུང་བཤད་གནང་མཁན་གསུམ་ཀ་ལ་ཨ་ནི་སྐར་མ་5་5་བྱས་དུས་11་སྐར་མ་40་ལ་མཚམས་བཞག་གནང་རོགས་གནང་ཞུ་བའི་ཐུགས་རྗེ་གནང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། དེ་ནས་ངས་དེ་རིང་སྐད་ཆ་བཤད་ཡ་དེ། བོད་མིའི་སྒྲིག་འཛུགས་དང་སྐྱབས་བཅོལ་བོད་མིའི་བར་གྱི་འདྲི་ཞིབ་ཟེར་ཡ་དེ་རེད། སྤྱིར་བཏང་བོད་མིའི་སྒྲིག་འཛུགས་དང་སྐྱབས་བཅོལ་བོད་མི་ཟེར་ན་ད་ང་ཚོ་ཚང་མ་གིས་ཧ་གོ་གི་རེད། དམིགས་བསལ་ཅིག་ཡོད་མ་རེད། རྙིང་པ་འདྲ་བོ་ཅིག་རེད། ཡིན་ན་ཡང་ཅིག་དེ་ནང་ལོགས་ནས་ད་ང་རང་གི་བསམ་ཚུལ་བཟོ་འདྲ་བོ་ཅིག་བྱས་ནས་ཨ་ནི་ཅིག་མར་ཐུང་ཐུང་ཅིག་ཞུ་དགོས་བསམ་སོང་། ད་བོད་མིའི་སྒྲིག་འཛུགས་དང་སྐྱབས་བཅོལ་བོད་མི། སྐྱབས་བཅོལ་བོད་མི་ཟེར་ན་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་དེ་ནས་ད་ང་ཚོ་ནམ་རྒྱུན་ངོས་འཛིན་བྱས་བསྡད་ཡོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། ཨ་ནི་སྐྱབས་བཅོལ་བོད་མི་ད་ང་ཚོ་བོད་པ་སྐྱབས་བཅོལ་ལ་ཡོད་པ་དེ་ཚང་མ་ལ་ངོས་འཛིན་བྱས་བསྡད་ཡོད་དེ་མ་གཏོགས་ད་གཞན་ཨ་ནི་ཅིག་སྒྲིག་འཛུགས་ཟེར་ན་ག་འདྲ་འགྲོ་ཡོད་པ་དང་ཨ་ནི་ད་དེ་འདྲའི་མང་པོ་གང་ལ་ང་ཞུ་ཡ་གི་དེ་འབད་བརྩོན་བྱེད་ཀྱི་མེད། ད་ངས་ད་ལྟ་གི་ཞུ་ཡ་དེ་གི་སྒང་ལ་དོན་ཚན་འདྲ་བོ་ལྔ་བྱས་ནས་ནི་བསྡུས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 ་ཅིག་ཞུ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། ད་དང་པོ་དེ། བཙན་བྱོལ་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་རེད། ད་སྤྱིར་བཏང་ང་ཚོ་བོད་གཞུང་ཟེར་དུས་ཙམ་པ་ད་སྔོན་ནས་སྔོན་མ་ནས་ང་ཚོ་བཙན་པོ་གི་སྐབས་ནས་ད་ཡོད་བསྡད་པ་གི་བོད་རྒྱལ་ཁབ་ཀྱི་ད་སྲིད་གཞུང་དེ་ད་ག་རང་བྱས། ཨ་ནི་དེ་ནས་མར་ད་རིམ་པ་རིམ་པ་བྱས་ནས་ད་ཁོ་སྲིད་དབང་སྒྱུར་མཁན་གྱི་ད་མི་སྣ་ཟེར་ན་རེད། འོ་ད་དེ་ཚོ་འགྱུར་བ་རབ་དང་རིམ་པ་ཅིག་བྱུང་ཡོད་རེད། དེ་ཡིན་ན་ཡང་ཁོ་ད་ལྟ་གི་ང་ཚོའི་གཞུང་གི་རྒྱུན་དེ་ད་རབས་འདྲ་བོ་མ་ཆད་པ་བྱས་ནས་ད་ད་ལྟ་གི་ག་རེ་ཟེར་དགོས་རེད། ད་དེ་རིང་གི་ད་བོད་མིའི་སྒྲིག་འཛུགས་བར་དུ་མ་ཆད་པ་ད་བྱུང་བསྡད་ཡོད་པ་ད་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས། ད་སྤྱིར་བཏང་ང་ཚོ་བཙན་པོ་ནས་མར་ཡོང་ཙམ་པ་བོད་སིལ་བུར་ཐོར་ནས་ད་ལོ་400་དེ་འདྲ་ཅིག་གི་བར་ལ་ནི་ཡང་ཅིག་བོད་སིལ་བུར་ཐོར་ནས་ད་བོད་གཅིག་གྱུར་གྱི་ད་བདག་པོ་མེད་པ་བཟོ་འདྲ་བོ་ཅིག་བསྡད་ཡ་རེད། དེ་ཡིན་ན་ཡང་ས་སྐྱ་པ་གི་ད་དབང་བསྒྱུར་བ་ནས་བཟུང་སྟེ། ཨ་ནི་ས་སྤ་རི་གཙང་ཟེར་ནས་དེ་ནས་དགའ་ལྡན་ཕོ་བྲང་ཨ་ནི་ད་ལྟ་བར་དུ། ཨ་ནི་59འི་ལོ་ལ་ད་ང་ཚོ། དགོངས་དག་59འི་ལོ་ལ་ནི་ང་ཚོ་གཞུང་མང་གཉིས་ཀ་ད་རྒྱ་ནག་གི་བཙན་འཛིན་ངོས་ལེན་བྱེད་འདོད་མེད་པ་ཅིག་གི་སྒང་ནས་གཞུང་མང་གཉིས་ཀ་སྐྱབས་བཅོལ་ལ་ཡོང་བ་རེད། ད་དེ་ཡང་ནི་རྒྱ་ནག་གི་བཙན་འཛིན་དེ་ལས་གཡོལ་བའི་ཆེད་དུ་ ད་རྒྱ་ནག་གི་བཙན་འཛུལ་འོག་ལ་བསྡད་བསྡད་པ་ཡིན་ན་རྒྱ་ནག་འོག་ལ་འགྲོ་བ་རེད། དེ་མ་གཏོགས་ད་ཅིག་ག་རེ་ཟེར་བ་རེད། ཁོ་མེད་པ་འདྲ་བོ་ཅིག་བཟོ་ཡ། དེ་བྱེད་དུས་ཙམ་པ་ད་དེ་རྒྱ་ནག་གི་འོག་ལ་བསྡད་ཉན་མ་བྲོ་བ་ཅིག་ད་ངས་དེ་ངོས་ལེན་མ་བྱས་སྒང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བོད་གཞུང་དང་བཀའ་ཤག་ལྷན་རྒྱས་དང་ཨ་ནི་འཁོར་དང་བཅས་པ་ཨ་ནི་དུས་སུ་སྐྱབས་བཅོལ་ལ་ཕེབས་དགོས་ཡ་གི་གནས་སྟངས་འདྲ་བོ་དེ་ང་ཚང་མ་གི་མཁྱེན་གོ་རེད། ད་ཡིན་ན་ཡང་དང་པོ་སྐྱབས་བཅོལ་ལ་ཕེབས་དུས་ཙམ་པ་ལ་ད་དང་པོ་ས་གནས་ཐོག་མ་དེ་ང་ཚོའི་ད་ལྟ་ག་རེ་ཟེར་རྒྱ་གར་གི་ས་གནས་ད་ལྟ་གི་ཏི་ཛི་པུར་ཟེར་ས་དེ་ལ་ཕེབས་ནས་ཨ་ནི་རྒྱལ་སྤྱིའི་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས། རྒྱ་གར་གཞུང་དང་རྒྱལ་ཁབ་ད་དེ་ལས་གཞན་པའི་དེ་རྒྱལ་ཁབ་སུ་ཞིག་གིས་ངོས་ལེན་བྱེད་མིན་ལ་མ་ལྟོས་པར་ནི་ང་དང་ངའི་གཞུང་དང་བཀའ་ཤག་གང་དུ་ཡོད་པ་དེ་ལ་ཨ་ནི་བོད་མི་མང་གི་ཡིད་ཆེས་བློས་འགེལ་གྱིས་ནི་གཞུང་ལ་ངོས་ལེན་བྱེད་མི་ཡིན་ཟེར་ད་དཔེ་དེ། གསུང་ཚིག་དེ་ད་ཁ་སང་དེ་རིང་དཔེ་དེ་ད་དཔེ་དེ་མངོན་གསལ་དོད་པོ་ཅིག་ཆགས་བསྡད་ཡོད་རེད། གསུང་ཚིག་དེ་གི་ད་འབྲས་བུ་ཟེར་ན་རེད། ད་ལོ་60་ལྷག་ཟིག་རིང་ལ་དེ་གི་འབྲས་བུ་དེ་ད་ཁ་སང་དེ་རིང་དཔེ་དེ་མངོན་གསལ་དོད་པོ་ཅིག་ནས་ད་ང་ཚོ་བསྟན་ཡོད་པ་ཅིག་ཐོན་བསྡད་ཡོད་རེད། ད་དེ་གཤམ་ལ་ངས་དེའི་སྐོར་དེ་གཤམ་ལ་ཅིག་ཞུ་དགོས་བསམ་སོང་། ཇི་ལྟར་ང་ཚོ་དང་པོ་གཞུང་ཚུར་ཡོང་དུས་ཙམ་པ་ལ་རྒྱ་གར་གཞུང་གིས་ད་ང་ཚོ་སྐྱབས་བཅོལ་གྱི་ད་ཟེར་ན་རེད། བཙན་བྱོལ་གྱི་གཞུང་ཞིག་ལ་ངོས་འཛིན་མ་བྱས་པ་དེའི་སྒང་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོད་པ་དང་། ད་དེ་ཚོའི་སྐོར་ལ་ད་ལྟ་གི་སྐྱབས་མགོན་རིན་པོ་ཆེ་གི་གཙོ་བོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དེ་གསུམ་བཅུ་དུས་དྲན་གྱི་ད་60་ཐམ་པ་61 62་དུ་བ་གི་གསུམ་བཅུ་དུས་དྲན་གྱི་ནང་ལ་དེ་གི་དཀའ་ངལ་དེའི་སྐོར་ལ་རབ་དང་རིམ་པ་མང་པོ་ཅིག་གསུངས་བསྡད་ཡོད་པ་དེ་ནས་ཧ་གོ་འདུག་ཡིན་ན་ཡང་ད་སྒང་ནས་ཞུས་པ་ནང་བཞིན་གྱི་རྒྱ་གར་ཡིན་ན་རེད། ད་ང་ཚོའི་གནས་ཡུལ་གྱི་རྒྱལ་ཁབ་ཡིན་ན་རེད། ཨ་ནི་དེ་མ་ཡིན་པའི་ད་འཛམ་གླིང་རྒྱལ་སྤྱིའི་སྒང་ནས་ཡིན་ན་རེད། ང་ཚོ་གི་གཞུང་དེ་ཡུལ་གྱར་སྲིད་གཞུང་ཅིག་ལ་ངོས་ལེན་ཡོད་ན་རེད་མེད་ན་རེད། ད་བོད་པ་རང་གི་ངོས་ནས་བོད་མི་རང་གི་ངོས་ནས་ད་དཔེ་དེ་བོད་བཙན་པོ་ནས་བཟུང་སྟེ་ད་ཟམ་མ་ཆད་པར་ད་ཡོང་བསྡད་མཁན་གྱི་གཞུང་ཅིག་ལ་ངོས་འཛིན་གཙང་མ་ཡོད་པ་དང་ཨ་ནི་ཡིད་ཆེས་ཡོད་པ། ད་དེ་ང་ཚོ་སྐྱབས་བཅོལ་ལ་ཡོང་བ་ནས་བཟུང་སྟེ་བར་དུ་མི་ལོ་50་ལྷག་ཙམ་གྱི་རིང་ལ་བཙན་བྱོལ་བོད་གཞུང་ཟེར་ནས་ནི་ཁོ་ཐ་སྙད་ཁོ་རང་ལ་འགྱུར་བ་མ་བཏང་བྱས་ནས་ད་དུས་སུ་ཡོང་བ་རེད། ད་ལོ་འགའ་ཤས་ཀྱི་སྔོན་ལ་ནི་བཙན་བྱོལ་བོད་གཞུང་ཟེར་བ་དེ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ལ་བསྒྱུར་བ་དེ་ད་ཚང་མས་མཁྱེན་གསལ་རེད། ཡིན་ན་ཡང་མི་མང་གི་སེམས་ཀྱི་ནང་ལོགས་ལ་ཁོ་སྒྲིག་འཛུགས་ཟེར་ན་རེད། ནི་གཞུང་ཟེར་ན་རེད། ད་དཔེ་དེ་སོ་སོ་གི་བློ་གཏད་བཅོལ་ས་གི་ད་སྔས་མ་གི་གཞུང་དེ་དང་གཅིག་པ་ཡིན་པ་གི་དེ་གི་འདུ་ཤེས་དེ་ཡོད་རེད་བསམ་གི་འདུག་འགྲོ་གི་མི་འདུག་ཨོ་ཧོ། དེ་ནི་ད་དེ་གཉིས་པ་འདྲ་བོ་དེ་བཙན་བྱོལ་བོད་མི་ཟེར། ད་ཇི་ལྟར་ང་ཚོ་བཙན་བྱོལ་བོད་མི་ཟེར་དུས་ཙམ་པ་ལ། 59་ནས་ད་ལྟ་བར་དུ་ད་བཙན་བྱོལ་ན་ཡོད་མཁན་ཚང་མ་བཙན་བྱོལ་བོད་མི་ཆགས་པ་རེད། ད་དེ་ཡིན་ཙང་ངས་འདི་ལ་སྡེ་ཚན་འདྲ་བོ་གཉིས་སུ་དབྱེ་ནས། བཙན་བྱོལ་བོད་མི་དེ་ལ། ཨ་ནི་59་གི་ལོ་ནས་ད་བོད་གཞུང་དང་། སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་མཉམ་དུ་སླེབས་མཁན་དང་། ད་དེ་ནས་རིམ་པ་བྱས་ནས་60་རེ་གྲངས་ནང་ལ་སླེབས་མཁན། དེ་ཚོའི་གི་ད་མི་ཐོག་གོང་མ་དེ་ཚོ་དང་། ཨ་ནི། འདི་གང་ཡིན་ཟེར། མི་ཐོག་གོང་མ་དེ་ཚོ་དང་། ཨ་ནི་དེ་ཚོ་གི་མི་རབས་ཕྱི་མ་དེ་ཚོ་ལ་ད། འདི་ཡིན་ས་རེད་ཨ། དེ་ཚོ་གི་ད་ལྟ་གི་མི་རབས་དེ་ཚོ་ལ་ག་རེ་ཟེར་བ་རེད། སྔ་རབས་ཀྱི་ད་བཙན་བྱོལ་བོད་མི་ཟེར་ད་དེ་འདྲའི་གི་ཅིག་ཐ་སྙད་འདྲ་བོ་ཅིག་དེ་བྱས། དེ་ཚོ་ཡང་ཁོ་ག་རེ་ཟེར་བ་རེད། ཁོ་ཡོང་ས་གི་ད་ཁུངས་འདྲ་བོ་ཟེར་ན་རེད། དེ་མང་ཆེ་བ་དེ་ད་ང་ཚོ་དགོན་པ་དང་། དེ་ནས་ད་དར་མ་གི་རིགས། དེ་ནས་ད་ཁྱིམ་ཚང་མང་པོ་ཅིག་དུས་སུ་ཁྱིམ་ཚང་ཅིག་ནས་དུས་སུ་ཚུར་སྐྱབས་བཅོལ་ལ་ཕེབས་ཐུབ་ཡོད་པ་གི་དེ་འདྲའི་གི་ད་མི་ཕོན་ཆེན་པོ་ཅིག 59་ནས་ད་60་རེ་གྲངས་བར་དུ་ཡར་རིམ་པ་རིམ་པ་བྱས་ནས་མང་པོ་ཅིག་ཕེབས་ཐུབ་ཡོད་པ། དེ་ཚོ་གི་ད་ཅིག་ག་རེ་ཟེར་བ་རེད། སྡེ་ཚན་ཟེར་ན་རེད་མ་རེད། དེ་གཅིག་བྱས། དེ་ནས་ དེ་ནི་ཕྱི་རབས་བཙན་བྱོལ་བོད་མི་ཟེར། ད་ཕྱི་རབས་བཙན་བྱོལ་བོད་མི་ཟེར་ཡ་དེ་ད་ལྟ་གི་སྒང་ནས་སྔོན་ལ་འབྱོར་བསྡད་མཁན་གྱི་མི་རབས་གོང་མ་དེ་ཚོ་གི་ད་ག་རེ་ཟེར་དགོས་རེད། སྤུ་གུ་ད་མི་རྒྱུད་རྗེས་མ་དེ་ཚོ་དང་དེ་ནི་ད་ལྟ་ག་རེ་ཟེར། ད་ཕལ་ཆེར་80་ཐམ་པ་ལོ་ནས་ཟེར་ན་འགྲིག་གི་ཡོད་ཀྱི་རེད། 1980་ཐམ་པ་ལོ་ནས་ད་རྦད་དེ་བོད་ནང་ནས་བོད་མི་མང་པོ་ཞེ་པོ་ཅིག་ཚུར་རྒྱ་གར་ལ་སྐྱབས་བཅོལ་ལ་ཕེབས་ཐུབ་པ་བྱུང་ཡོད་པ། འདི་ཚོ་ལ་ནི་ཕྱི་རབས་བཙན་བྱོལ་བོད་མི་ཟེར་ད་དེ་འདྲའི་གི་ཅིག་ཐ་སྙད་འདྲ་བོ་ཅིག་དེ་སྦྱར་མ་གཏོགས་ཡང་དེ་རྦད་དེ་འགྲིག་གི་ཡོད་མེད་དེ་ཚོ་ད་ང་ཧ་གོ་གི་མེད། དེ་བྱེད་དུས་ཙམ་པ་ད་ཕྱི་རབས་བཙན་བྱོལ་བོད་མི་གི་ད་ལྟ་གི་ཅིག་ག་རེ་ཟེར་དགོས་རེད། ད་མི་གི་ཁོངས་ཟེར་ན་རེད། ཁོ་གྲུབ་ཆ་ཟེར་ན་རེད། དེ་གཙོ་བོ་འདྲ་བོ་དེ་གཞོན་གཞོན་ཆགས་བསྡད་ཡོད་རེད། ད་མང་ཆེ་བ་རྦད་དེ་བརྒྱ་ཆ་མང་ཆེ་བ་གཞོན་གཞོན་ཆགས་བསྡད་ཡོད་རེད། སྔོན་ལ་ཡོང་རྒྱུ་དེ་ཚོ་ཡིན་ན་ད་རྦད་དེ་དགོན་པ་གི་ད་གྲྭ་པ་ད་ཆེ་ཆུང་མེད་པ་ཡིན་ན་རེད། ད་གཙོ་བོ་དེ་ད་ལྟ་དགོན་སྡེ་ཁག་དང་དེ་ནས་ད་དར་མ་གི་རིགས་དེ་རེད། ད་དེ་ཚོ་དར་མ་གི་རིགས་དེ་ཁོ་འཐབ་རྩོད་ད་དེ་ཚོ་ཞེ་པོ་ཅིག་བྱེད་དགོས་ཙམ་པ་ད་དར་མ་གི་རིགས་མ་གཏོགས་ཞེ་དྲག་ཡོད་ཕེབས་ཐུབ་མེད་པ་བཟོ་འདྲ། ད་ཕྱིས་སུ་ཡོང་རྒྱུ་དེ་ཚོ་ད་རྦད་དེ་ལོ་གཞོན་གཞོན་གྱི་ཡང་ཁོ་དམིགས་ཡུལ་གྱི་ཆ་ནས་བཤད་ན་ཡང་སློབ་སྦྱོང་བྱེད་ཀྱི་ཡོང་ཡ། གཙོ་བོ་དེ་སློབ་སྦྱོང་བྱེད་ཀྱི་ཡོང་ཡ། དེ་ནས་དགོན་སྡེ་གྲྭ་པ་དང་དེ་ཚོ་ཡིན་ནའང་ཁོ་སློབ་སྦྱོང་བྱེད་ཀྱི་ད་དགོན་སྡེ་ཁག་ལ་ཡོང་ཡ་དང་། ཨ་ནི་མི་སྐྱ་གི་ད་གཞོན་གཞོན་དེ་ཚོ་ཡིན་ནའང་ཁོ་སློབ་གྲྭ་ཁག་ལ་འགྲོ་ས་ཡོད་པ་གི་དེ་ཧ་གོ་ནས་ནི་སློབ་གྲྭ་ཁག་ལ་འགྲོ་ཡ་གི་ཆེད་དུ་ད་སློབ་སྦྱོང་གཙོ་བོ་བྱས་ནས་ཡོང་བ། ད་སྔོན་མ་གི་སྔོན་ལ་ཕེབས་པའི་ད་དེ་ཚོ་ཡིན་པ་ཡིན་ན་ཁོ་གཙོ་བོ་དེ་བོད་གཞུང་དང་བོད་ད་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་ད་ལྟ་གི་བོད་གཞུང་དེ་གི་ད་རྒྱ་ནག་གི་བཙན་འཛིན་དེ་ངོས་ལེན་མེད་པ་གི་སྒང་ནས་ཚུར་ཕེབས་པ་དང་། ཨ་ནི་ཚུར་ཕེབས་པ་དེ་ལ་ཡང་ཚུར་ཕེབས་ནས་ཡང་ཁོ་རེ་བ་དང་དམིགས་ཡུལ་འདྲ་བོ་དེ་ག་རེ་ཟེར་ན་ཡང་བསྐྱར་ཕར་ལོག་ཡག་གི་གང་མགྱོགས་མགྱོགས་གི་ཕར་ལོག་ཐུབ་ན་བསམ་པ་གི་དེ་གི་རེ་བ་དེ་འདྲའི་སྒང་ནས་ཨ་ནི་དེ་བྱས་མ་གཏོགས་སློབ་གཉེར་བྱེད་གི་ཡོང་བ་འདྲ་བོ་དང་། དེ་འདྲའི་གི་ད་ཚུར་ཡོང་དགོས་ཡག་གི་དམིགས་ཡུལ་འཛིན་སྟངས་གི་སྒང་ནས་མ་འདྲ་བ་འདྲ་བོ་དེ་འདྲ་བོ་ཅིག་རེད་བསམ་སོང་། ད་གཞུང་མང་བར་གྱི་སྒྲིག་གཞི་ཟེར་དེ་རེད། དོན་ཚན་ལྔ་པ་འདྲ་བོ་དེ། གཞུང་མང་བར་གྱི་སྒྲིག་གཞི་ཟེར་འདིའི་སྒང་ནས་ད་ང་ཚོ་གཞུང་དང་ཨ་ནི་མི་མང་གི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། མཉམ་དུ་མཉམ་རུབ་འདྲ་བོ་བྱས་ནས་མཉམ་རུབ་འདྲ་བོ་བྱས་ནས་ཨ་ནི་ཁོ་ད་ལས་ཀ་ན་རེ་ག་རེ་བྱས་ཡོད་པ་གྲུབ་འབྲས་ག་རེ་ཐོན་ཡོད་པ་དེ་འདྲའི་སྒང་ལ་ཅིག་ཏོག་ཙམ་ཞུས་ན། ད་དེ་སྡེ་ཚན་གསུམ་འདྲ་བོ་བྱས་ནས་ད་གཞུང་གི་ལམ་ལུགས་ལ་འགྱུར་བ་བཏང་བ་གཅིག་བྱས། དེ་ནས་མི་མང་གིས་དེའི་ཆ་ཤས་བླངས་པ། དེ་ནས་དེའི་འོག་དེ་ལ་གསུམ་པ་དེ་གཞུང་མང་གཉིས་ཀྱིས་དེ་ལ་རྒྱ་ཁྱབ་རང་བཞིན་གྱི་ངོས་འཛིན་ཚད་མཐོ་པོ་གནང་བ་ཟེར། འདི་ཚོ་གསུམ་དེ་རེད། ད་དང་པོ་དེ་གཞུང་གི་ལམ་ལུགས་ལ་འགྱུར་བ་བཏང་བ་ཟེར་དེ་རེད། ད་སྤྱིར་བཏང་ང་ཚོ་བོད་གཞུང་དེ་དམངས་གཙོ་གི་སྒང་ལ་ཕར་བསྒྱུར་བཅོས་བཏང་ཡ་ལ་ད་སྔོན་མ་ནས་སྐུ་ཕྲེང་13་པ་སྐབས་ནས་ཟེར་དགོས་རེད། ད་སྐུ་ཕྲེང་14་པ་གང་ལྟར་ད་བོད་ན་ཡོད་དུས་ནས་བོད་ཀྱི་ད་སྲིད་དབང་ལམ་ལུགས་དེ་ལ་འགྱུར་བ་བཏང་ཡ་གི་དེའི་སྒང་ལ་དགོངས་པ་བཞེས་མཁན་མང་པོ་ཡོད་པ་དང་། ད་སྐྱབས་མགོན་རིན་པོ་ཆེ་ཡིན་ན་དེའི་སྒང་དགོངས་པ་མང་པོ་ཞིག་བཞེས་ཡོད་པ་དེ་འདྲ་ཅིག་དེ་གཅིག་པ་ཡིན་ན་ཡང་གཙོ་ཆེ་བ་དེ་ང་ཚོ་བཙན་བྱོལ་ལ་འབྱོར་བ་ནས་བཟུང་སྟེ་ད་འགྱུར་བ་བཏང་ཡ་གི་འགོ་བཙུགས། ཨ་ནི་ད་འགྱུར་བ་བཏང་ཡ་གི་འགོ་བཙུགས་ཡ་དང་མཉམ་དུ་རྦད་དེ་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཐོན་ཡོད་རེད་བསམ་གྱི་རེད། ད་དེ་ག་རེ་ཟེར་ན། སྔོན་མ་ཡིན་ན་ང་ཚོ་བོད་གཞུང་དེ་ད་རྦད་དེ་ཅིག་ག་རེ་ཟེར་དགོས་རེད། མི་སྒེར་པ་ཅིག་དང་ཡང་ན་ད་བླ་བྲང་གི་འཛིན་སྐྱོང་གི་འོག་ནས་ད་མི་མང་ལ་ད་བླ་བྲང་གི་འཛིན་སྐྱོང་འོག་ནས་ཡོད་པ་དེ་ནས་ནི་མི་མང་གི་གཞུང་ཅིག་ལ་འཕོ་འགྱུར་བྱུང་བ། ད་དེ་གཞུང་གི་ལམ་ལུགས་འགྱུར་བ་བཏང་ཡག་དེ་རེད། དེ་དགོས་པ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་གཞུང་གི་ལམ་ལུགས་ལ་བསྒྱུར་བཅོས་གནང་བ་ནས་མི་མང་གི་གཞུང་ཞིག་ལ་བསྒྱུར་བ་དང་ཟེར། མི་མང་གིས་ཐད་ཀར་གཞུང་འཛིན་མི་སྣར་འདེམས་སྒྲུག་གི་ཆ་ཤས་བཞེས་པའི་མང་གཙོའི་གཞུང་ཅིག་ལ་བསྒྱུར་ཐུབ་པ་དེ་རེད། ད་དེ་ 59་ནས་ཚུར་ཕེབས་ནས་59་ནས་ད་ཟླ་བ་བཞི་པ་ལྔ་པ་ནས་དུ་བ་ནས་བཟུང་སྟེ་ནི་ག་རེ་ཟེར་དགོས་རེད། ང་ཚོ་བཀའ་ཤག་ལྷན་རྒྱས་ཡང་བསྐྱར་ཅིག་བཀའ་ཤག་ལྷན་རྒྱས་འདྲ་བོ་བཙུགས། ཨ་ནི་དེ་ནས་ད་ལྟ་གི་ལྷན་ཁང་ཁག་བཙུགས་ཡ་དེ། ལྷན་ཁང་ཁག་བཙུགས་ཡ་དེ་ད་ལྟ་གི་ང་ཚོ་ད་བཀའ་ཤག་ལས་ཁུངས་ཟེར་དགོས་རེད། ཆོས་དོན་ལས་ཁུངས་དང་དེ་ནས་ད་ལྟ་གི་ཕྱི་སྲིད་ལས་ཁུངས། དེ་ནས་ནང་སྲིད། དེ་ནས་ད་ལྟ་གི་དེ་ག་ས་དཔལ་འབྱོར་ལས་ཁུངས། དེ་ཚོ་བཞི་དེ་བརྩིས། ཨ་ནི་དེ་རྗེས་ལ་ཨ་ནི་ད་ལྟ་གི་ཤེས་རིག་ལས་ཁུངས་དང་། བདེ་སྲུང་། དེ་ནས་ད་རྩིས་ཞིབ་ལ་སོགས་པ་དེ་འདྲའི་གི་ལྷན་ཁང་མང་པོ་ཅིག་རིམ་པ་བྱས་ནས་བརྩིགས་ནས། 59ནས་60ཐམ་པ་གི་ལོ་འགོའི་བར་དུ་ད་ལྷན་ཁང་དེ་ཚོ་བཙུགས་ཐུབ་པ་འདྲ་བོ། ད་དེ་ཡང་ཕ་གི་ནས་གཞུང་ཚུར་མཉམ་དུ་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ད་ང་ཚོ་བཀའ་ཤག་དང་ད་དེ་གཞུང་ཞབས་རྙིང་པ་དེ་ཚོ་ཚུར། གཞུང་ཞབས་རྙིང་པ་དེ་ཚོ་ཚུར་ཕེབས་དུས་ཙམ་པ། ད་སྐུ་དྲག་ཟེར་དགོས་རེད་ག་རེ་ཟེར་དགོས་རེད། གཞུང་གི་ད་བཀའ་བློན་རྣམ་པ་དང་དེ་ཚོ་མང་པོ་ཅིག་ཡོད། དེ་ཚོའི་ནང་ལོགས་ནས་ཡང་འདེམས་སྒྲུག་བྱས་ནས་ད་ཁོ་དེ་ག་རེ་ཟེར་དགོས་རེད། ལྷན་ཁང་ཁག་དེ་ཚོ་ལ་དེ་ཚོ་གི་ད་འགོ་འཛིན་མི་སྣ་བྱས་ཡ་དེ་བསྐོ་བཞག་བྱས་ཡ་དང་། ཨ་ནི་དེ་མཉམ་དུ་ད་ལྟ་གི་ག་རེ་ཟེར་དེ་ག་རེ་ཟེར་ང་ཚོ་སྤྱི་འཐུས་འཐུས་མི་ཡ་འདེམས་སྒྲུག་བྱས་ཡ་གི་དེའི་སྒང་ལ། རབ་དང་རིམ་པ་བྱས་ནས་ད་འགྱུར་བ་མང་པོ་ཅིག་གནང་འདུག་ད་དེའི་སྐོར་ལ་ང་མང་པོ་ཞུ་མ་དགོས་བྱས། ད་མི་མང་གི་དེའི་ཆ་ཤས་བླངས་པ་ཟེར་ཡ་དེ་རེད། ད་སྒང་གི་ད་ལྟ་གི་དེ་དང་རྦད་དེ་འབྲེལ་བ་བྱས་ནས་མི་མང་གི་བཀའ་བློན་ཁྲི་པ་ད་ང་ཚོ་བཀའ་ཁྲི་དང་ནི་སྤྱི་འཐུས། ད་དང་པོ་ད་སྤྱི་འཐུས་རེད། སྤྱི་འཐུས་བྱས་དེ་ནས་མར་ཡོང་ནས་ད་བཀའ་བློན་ཁྲི་པ། དེ་ནས་ད་དེང་སང་ང་ཚོ་སྲིད་སྐྱོང་འོས་འདེམས་བྱེད་ཡ་གི་ཆ་ཤས་བླངས་ནས། ད་མི་མང་གིས་ད་གཞུང་གི་གཞུང་འཛིན་མི་སྣ་དེ་ཐད་ཀར་མི་མང་གིས་ད་བདམས་ནས་ནི་ཡར་ཐོན་ཐུབ་པ་དེ་མི་མང་གི་གཞུང་གཅིག་ཆགས་པ་དེ་རེད། ད་དེ་ལ་རིམ་པ་མང་པོ་འདུག་ང་ཚོ་སྤྱི་འཐུས་འདྲ་བོ་ཡིན་ན། འཐུས་མི་དེ་དང་པོ་གཞུང་ཞབས་ད་ད་ཅི་སྒང་ལ་ཞུས་པ་ནང་ལྷན་ཁང་ཁག་ལ་ཡོད་པའི་ད་ལས་བྱེད་རྣམ་པ་དེའི་ནང་ལོགས་ནས་མི་དྲག་ག་དེ་ཚོ་ཚང་མ་ཡར་བདམས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཐག་བཅད་ཡ། དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་དེ་རྗེས་ལ་ཨ་ནི་62 63དུ་བ་ལ་ཨ་ནི་རྦད་དེ་གཞུང་ཞབས་ད་དེ་ལ་རྙོག་དྲ་འདྲ་བོ་ཅིག་སླེབས་འདུག་རྙོག་དྲ་འདྲ་བོ་སླེབས་ནས་གཞུང་ཞབས་གཅིག་པུ་གི་ནང་ལོགས་ནས་འགྲིག་གི་འདུག་མི་འདུག་གི་དེ་གི་རྙོག་དྲ་འདྲ་བོ་ཅིག་སླེབས་ནས། དེ་ནས་དགོན་སྡེ་ཁག་དང་། དེ་ནས་ད་གཞིས་ཆགས་ཟེར་ན་ད་མི་མང་འདུས་སྡོད་བྱེད་ས་ད་དམག་སྒར་དུ་བ་ལ་དེ་གི་གོ་སྐབས་དེ་ཕུལ་འདུག་དམག་སྒར་ད་དེ་ཚང་མ་ནས་ད་འཐུས་མི་སོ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 ་གི་ད་ནང་གི་ཡང་ཅིག་དགོན་པ་ཡིན་ན་དགོན་པ་ནང་གི་དྲག་ཤོས་དེ་ཡ་བདམས་ཐོན་འདྲ་བོ་བྱས་ནས་ཡ་ཡོང་དུས་ཙམ་པ་མི་50 གྲངས་54དུ་བ་ཟིག་སླེབས་ཏེ། ད་དེའི་ནང་ལོགས་ནས་ཡང་ཅིག་ཡག་ག་ཡག་ག་དེ་ད་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་ད་བདམས་ནས། ཨ་ནི་ད་འཐུས་མི་འདྲ་བོ་དེ་ཆགས་དེ་བྱས། ཨ་ནི་དེ་རྗེས་ལ་ད་ཕལ་ཆེར་ང་ཡིག་ཆ་རག་པ་འདྲ་བོ་ཡིན་པ་ཡིན་ན་74གི་ལོ་ལ་ཡིན་ས་རེད། 74གི་ལོ་ལ་ཨ་ནི་ད་ལྟ་ང་ཚོ་དེ་ག་ས་མི་མང་གི་ད་འོས་འཕེན་ཡག་གི་དེ་གི་འགོ་བཙུགས་ཡག་གི་དེ་ད་74གི་ལོ་ཡིན་པ་འདྲ་བོ་ཅིག་ད་ངས་དེ་རག་སོང་། ད་ཡིན་ནའང་དེ་གསལ་བོ་ཧ་གོ་མེད། དེ་བྱས་ནས་ཨ་ནི་མི་མང་གི་འོས་ཤོག་བླུག་ཡ་དང་། ད་ལྟ་ང་ཚོ་འོས་བསྡུ་ལས་ཁུངས་ཀྱི་བཟོ་འདྲ་བོ་བྱས་ནས། ད་ལྟ་འོས་བསྡུ་གི་དེ་ག་ས་འོས་བསྡུ་འགན་འཛིན་མི་སྣ་གསུམ་ཡོད་པ་གི་ནང་བཞིན་གྱི་དེང་སང་འདི་ཡོད་པ་ནང་བཞིན་གྱི་དེ་ད་ག་རང་འདུག་དེ་བྱས་ནས་ཨ་ནི་འོས་ཤོག་བླུག་ཡ། མི་མང་གི་ངོས་ནས་འོས་ཤོག་བླུག་ཡ། ཨོ་དེ་74གི་ལོ་ལ་དེ་བྱས་ནས་ད་སྤྱི་འཐུས་སྐབས་ལྔ་པ་ཡིན་པ་ཡོད། ཨོ་དེ་གི་འཐུས་མི་དེ་ཚོ་ནི་འོས་ཤོག་བླུགས་ནས་དེ་ཡར་ཡོང་ཡག་གི་ལམ་ལུགས་དེ་དུ་བ་ནས་འགོ་བཙུགས། དེ་ནས་ད་མི་མང་གི་ཨོ་ད་དེ་སྔས་མ་ཡིན་ན་ཅིག་ག་ཟེར་བ་རེད། མི་མང་གི་ཡར་འདེམས་ཡ་དེ་ཅིག་ད་ལྟ་74གི་དུ་བ་ནས་ནི་མི་མང་སོ་སོ་གི་ནང་ལོགས་ནས་མི་གཞན་པ་གི་མ་ལབ་ན་ཅིག་ང་འཐུས་མི་ཅིག་ཡིན་ཟེར་ནས་ཡར་ལངས་ཆོག་ཡ་གི་དང་བླངས་གི་ལངས་ཆོག་ཡ་གི་དེ་གི་སྔས་མ་ཡིན་ན་དེ་ཆོག་གི་ཡོད་ས་མ་རེད། ཨ་ནི་ད་ལྟ་གི་སོ་སོ་གི་དང་བླངས་གི་ངོས་ནས་ཡ་ནི་འཐུས་མི་གཅིག་ཡིན་ཟེར་ནས་ཡ་བཞེངས་ཆོག་ཡ་གི་དེ་གི་ཆོག་མཆན་ཟེར་ན་རེད། དེ་གི་ལུགས་སྲོལ་དེ་དུ་བ་ནི་བྱུང་འདུག་དེ་ནི་སྔས་མ་ཡིན་ན་ཆོས་བརྒྱུད་དང་ད་ལྟ་གི་ཆོལ་ཁ་དང་དེ་ཚོ་ནས་འཐུས་མི་ཡོང་སྟངས་དེ་ཡང་གཉིས་འདྲ་བོ་དང་ཡང་གཅིག་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ཡོད། ད་ད་ལྟ་གི་74 75འདི་གི་བར་དེ་ལ་ཆོལ་ཁ་རེ་ནས་མི་བཞི། ཨ་ནི་ཆོས་བརྒྱུད་ནས་གཅིག་རེ་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་ཡོང་ཐུབ་པ་འདྲ་བོ་དེ་འདྲ་བོ་ཅིག་ཡིན་ས་རེད། དེ་ནས་ད་ལྟ་གི་ཆོལ་ཁ་དང་ད་ཆོས་བརྒྱུད་ད་གསལ་བོ་ང་དེ་ག་ས་ཅང་མཇལ་མ་སོང་། ཆོལ་ཁ་གི་འཐུས་མི་དེ་ཡར་ཡོང་སྟངས་ལ། དཔེར་ན་མདོ་སྨད་ཀྱི་འཐུས་མི་གཅིག་ཡིན་པ་ཡིན་ན། ཁོ་གི་འོས་ཤོག་བླུག་མཁན་དེ་མདོ་སྨད་ཀྱི་མི་གཅིག་པུ་མ་ཡིན་པ་ཆོལ་ཁ་གཞན་པ་གཉིས་ཆ་གི་ཡང་ཁོ་ལ་ཡང་འོས་བླུག་ཆོག་པ། དེ་ནང་བཞིན་གྱི་ད་ཆོལ་ཁ་གཞན་པ་དེ་ཚོ་ན་ད་ག་རང་ཆོག་པ་གི་དེའི་སྒང་ལ་ཁོ་ཚོ་ཡང་རྦད་དེ་བསམ་ཚུལ་མང་པོ་སླེབས་ནས་གྲོས་བསྡུར་བྱས་ནས་མཐའ་མ་དེ་ལ་དེ་ཡོང་ཐུབ་ཡོད་ས་མ་རེད། ག་རེ་བྱས་ནས་ཟེར་ན་དེ་བྱས་པ་ཡིན་ན་རྦད་དེ་ད་འཐུས་མི་ཡོང་མཁན་དེ་རྦད་དེ་ད་ཆོལ་ཁ་གསུམ་གྱི་འཐུས་མི་རྦད་དེ་ཡག་ག་འདྲ་བོ་ཅིག་ཆགས་ཐུབ་ཀྱི་རེད་ཟེར་ནས་དེ་འདྲའི་གི་དགོངས་ཚུལ་གསུང་མཁན་མང་པོ་བྱུང་འདུག་ཡིན་ནའང་དེའི་སྒང་ལ་ལམ་ལུགས་འདྲ་བོ་ད་དེའི་སྒང་ལ་ཕེབས་ཐུབ་ཡོད་ས་མ་རེད། དེ་ནས་ད་དེ་རེད། ད་ལྟ་གི་གཞུང་གི་འགྱུར་བ་མང་པོ་ཅིག་བཏང་ནས་ད་ད་ལྟ་གི་མི་མང་གི་སྤྱི་འཐུས་ད་ལྟ་གི་འོས་འཕེན་ཆོག་པ་གི་ལམ་ལུགས་དེ་74གི་ལོ་ལ་དེ་བྱས་ནས་ད་75གི་ལོ་ལ་ད་ལྟ་གི་སྐབས་དྲུག་པ། སྐབས་དྲུག་པ་ཡིན་ས་རེད། འོ་དེ་གི་ནི་འཐུས་མི་དེ་ཚོ་འོས་ཐོབ་པའི་ད་འཐུས་མི་དེ་ཚོ་གི་ད་དམ་འབུལ་འདྲ་བོ་ཅིག་ཞུས། སྤྱི་འཐུས་དམ་བཅའ་འདྲ་བོ་དམ་འབུལ་འདྲ་བོ་ཅིག་ཞུས་ནས་དེ་ད་ལྟ་གི་ག་རེ་ཟེར་དགོས་རེད། མི་མང་གི་གཞུང་ཅིག་ལ་ངོས་འཛིན་བྱས་པའི་ད་དཔེ་ད་ཅི་ངའི་སྒང་ནས་ཞུ་ཚད་མཐོ་བོ་གི་ད་ད་ལྟ་གི་ངོས་འཛིན་བྱས་རེད་ཟེར་ཡ་དེ་ད་འདི་ལ། ཚིག་ཐུང་ཐུང་ཅིག་ཡོད། ད་འདི་ངས་མར་ཀློག་བཞག་ན་འགྲིག་ས་རེད། 75གི་ལོ་རེད། བོད་གཞུང་ལོ་འཁོར་ལས་དོན་ཚོགས་ཆེན་ཐེངས་དྲུག་པའི་ཚོགས་འདུའི་གྲོས་ཆོད་དགོངས་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་བོད་ཆོས་སྲིད་གཉིས་ལྡན་མང་གཙོའི་གཞུང་དབུ་བརྙེས་པའི་དུས་དྲན་སྲུང་བརྩིའི་ཉིན་མོ། དུས་དྲན་སྲུང་བརྩིའི་ཉིན་མོ་ཞིག་དགོས་པ་ལྟར་གཏན་འབེབས་གསལ་བསྒྲགས་བསྐྱང་རྒྱུའི་ཐུགས་གཏན་འཁེལ་དོན་བཞིན། འཆར་ཕུལ་ཕྱག་རྟགས་རིན་པོ་ཆེའི་དགོངས་དོན་མང་ཚོགས་ནས་མང་གཙོའི་ཁེ་དབང་ལ་ལོངས་སུ་སྤྱད་དེ། མི་མང་སྤྱི་འཐུས་འོས་བསྡུའི་ཐོག་ཕྱི་ལོ་1960ཐམ་པ་ཟླ་བ་གཉིས་པའི་ཚེས་ཟླ་བ་9པའི་ཚེས་2ཉིན་བར་ནས་བཟུང་ལོ་15འཁོར་བའི་དུས་ཚིགས་འཁེལ་བ་ལྟར། འདི་ལོ་ནས་བཟུང་ལོ་ལྟར་ཟླ་བ་9པའི་ཚེས་2ཉིན་དམངས་གཙོའི་དུས་དྲན་གྱི་ཉིན་མོའི་ཐུགས་གཏན་འཁེལ་སོང་ཞིང་། སྔ་འཕྲོས་དུས་དྲན་སྲུང་བརྩིའི་སླད་རྒྱལ་ཁབ་རང་གཞུང་ལས་ཁུངས་མ་ལག་ཁོངས་གཏོགས་བཟོ་ལྷོ་དང་བཅས་པ། དེའི་ཉིན་དྲུག་ཅུ་ལས་སང་བསྩལ་རྒྱུས་མཚོན། དུས་དྲན་ལ་སྲུང་བརྩི་ཞུ་རྒྱུར། དེ་དོན་ཁྱབ་ཁོངས་སེར་སྐྱ་མི་མང་ལ་གསལ་བསྒྲགས་ཚད་མེད་དགོས་རྒྱུ་ཡིད་འཇགས་ཞུ། རྡ་རམ་ས་ལ་ནས་བཀའ་ཤག་ནས་ཟེར་ད་ད་ལྟ་དེ་གསལ་བསྒྲགས་འདི་1975ཟླ་བ་8པའི་ཏ་རིག་20ལ་དེ་བོད་མིའི་རང་དབང་གི་ད་འདི་ད་ག་རང་རེད། དེ་ཨ་ལ་སེ། དེ་ཚིག་མཇུག་སྡོམ་འདྲ་བོ་ཅིག་ཞུ་ཆོག་ཅིག་དེ་གཅིག་ནི་ད་ད་ལྟ་གི་ང་ཚོ་ཞུ་ག་ཟེར་བ་གཞུང་མང་གཉིས་ཀྱིས་ད་ད་ལྟ་གི་ང་ཚོ་བཙན་བྱོལ་བོད་གཞུང་དེ་ཚད་མཐོ་བོ་གི་ངོས་འཛིན་བྱེད་ཡ་གི་དེ་གཅིག་རེད། ད་དེ་གི་མཇུག་སྡོམ་འདྲ་བོ་གྲུབ་འབྲས་འདྲ་བོ་དེ་ག་རེ་ཐོན་གྱི་ཡོད་རེད་ཟེར་ན། ད་ལྟ་གི་གཞུང་དེ་མི་མང་དང་གཞུང་གཉིས་ཀྱི་དེ་གི་རྨང་གཞི་གི་སྒང་ནས་རྨང་གཞི་གི་སྒང་ནས་ད་ང་ཚོ་བརྟན་པོ་རྨང་གཞི་བརྟན་པོ་ཆགས་ཡ་སྒང་ནས་ད་བོད་ནང་ལ་ཕར་འབྲེལ་བ་བྱེད་ཡ་གི་ད་གྲ་སྒྲིག་འདྲ་བོ་དེ་ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འགོ་བཙུགས་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་རྣམས་ཀྱིས་གསུངས་བསྡད་པ་དེ་བྱས། དེ་ཕྱོགས་ནས་ད་རྒྱ་ནག་ཡིན་ནའང་ཁོ་རིག་གནས་གསར་བརྗེ་གི་ད་ལས་འགུལ་འདྲ་བོ་དེ་མཇུག་བསྒྲིལ་ནས་ང་ཚོ་བོད་གཞུང་ལ་བཙན་བྱོལ་བོད་གཞུང་ལ་ཚུར་འབྲེལ་བ་འཛིན་འདོད་པ་གི་དེ་གི་དུས་ཚོད་འདྲ་བོ་དེ་བྱས། དེ་གཉིས་ཀའི་སྟེང་ནས་ད་ང་ཚོ་སྐུ་ཚབ་ཚོགས་པ་རིམ་པ་བྱས་ནས་ཕེབས་པ་བྱས། དེ་ནས་སྐུ་ཚབ་ཚོགས་པ་དེ་ཕེབས་པ་ལ་བརྟེན་ནས་ད་གཞིས་ལུས་རྒྱ་ཆེ་མི་མང་གིས་ད་ང་ཚོ་བཙན་བྱོལ་གྱི་གནས་སྟངས་ཧ་གོ་བ་དང་གཞུང་དང་དེ་ད་མི་མང་ཚོ་ག་རེ་ཡིན་པ་ག་འདྲ་ག་འདྲ་ཡོད་པ་དེ་གསལ་བོ་ཧ་གོ། ད་དེ་གི་ག་རེ་ཟེར་དགོས་རེད། ཧ་གོ་བ་དེ་གི་སྒང་ནས་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཚོ་ལ་རེ་བ་དང་ཡིད་ཆེས་ཆེན་པོ་ཅིག་གིས་ང་ཚོ་བཙན་བྱོལ་གྱི་གཞུང་དེ་ལ་ཡིད་ཆེས་ཆེན་པོ་ཅིག་ཡོད་པ་དང་། དེ་གི་ད་ག་རེ་ཟེར་དགོས། ད་ཉེར་ལེན་ཟེར་ན་རེད། དེ་གི་ད་ང་ཚོ་2008ཀྱི་ལོ་ལ་ནི་བོད་ས་ཁྱོན་ཡོངས་ནས་ད་སྤྱིར་བཏང་སྒང་ནས་ཞུ་བ་ནང་བཞིན་རབ་དང་རིམ་པ་ལས་འགུལ་མང་པོ་ཅིག་སྤེལ་ཡོད་པ་དེ་ད་80གྲངས་ནས་འགོ་བཙུགས་ཡོད་རེད། 2008ཀྱི་ལོ་ནས་ནི་བོད་ས་ཁྱོན་ཡོངས་ལ་ད་ལས་འགུལ་ཆེན་པོ་ཅིག་སྤེལ་བ་དང་། དེ་ནས་2009གི་ད་ལྟ་སྤྱི་ཟླ་2པའི་ཏ་རིག་27ནས་རང་ལུས་མེར་སྲེག་འགོ་བཙུགས་བྱས་ནས་ད་ད་ལྟ་བར་དུ་ད་བོད་དུ་ལས་འགུལ་ད་བོད་དུ་མཚམས་མ་ཆད་པ་བྱས་ནས་འགྲོ་བསྡད་ཡོད་པ་དེ་གིས་ཨ་ནི་གཞིས་ལུས་མི་མང་ད་ལྟ་གི་བཙན་བྱོལ་བོད་གཞུང་དེ་གིས་བཙན་བྱོལ་བོད་མི་གཅིག་པུ་མ་ཡིན་པ། གཞིས་བྱེས་གཉིས་ཀྱི་མི་མང་ལ་ད་བོད་དུ་ཡིད་ཆེས་དང་རེ་བ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡོད་པ། དེ་ནས་ཡིད་ཆེས་བརྟན་པོ་དེ་གི་སྒང་ནས་ད་ལྟ་མུ་མཐུད་ནས་ད་ང་ཚོ་ག་རེ་ཟེར་དགོས་རེད། ལས་འགུལ་ད་སྤེལ་ནས་ད་བོད་ནང་ལ་འགྲོ་བསྡད་ཡོད་རེད། ཕྱི་ལོགས་ན་འགྲོ་བསྡད་ཡོད་དེ་ཅིག་དེ་གི་ད་ཅིག་ག་རེ་ཟེར་དགོས་རེད། སྙིང་སྟོབས་འདྲ་བོ་དེ་ད་ཅིག་སྒང་ནས་འགོ་ནས་སྐྱབས་མགོན་རིན་པོ་ཆེ་གི་དུས་ཚོད་བར་ནས་ད་ག་རེ་ཟེར་དུས་ཚོད་བོར་ནས་དུས་ཚོད་བོར་ནས་ད་ལྟ་གི་སོང་བ་དེ་གི་ད་ཁོ་ག་རེ་ཟེར་དགོས་རེད། མཇུག་འབྲས་ཟེར་ན་རེད། དེ་གི་ད་གྲུབ་དོན་འདྲ་བོ་དེ་ད་ད་ལྟ་ང་ཚོ་མཐོང་བསྡད་ཡོད་པ་དེ། གཞུང་དང་སྐྱབས་མགོན་རིན་པོ་ཆེ་ག་བ་ལ་ཡོད་པ་དང་ཨ་ནི་ཁོ་རང་གི་ད་བཀའ་ཤག་ག་བ་ཡོད་པ་དེ་ལ་བཙན་བྱོལ་བོད་མི་ད་ལྟ་བཙན་བྱོལ་བོད་མ་རེད་ག་རེ་ཟེར་བོད་མི་མང་གི་ཨ་ནི་དེ་ལ་ངོས་འཛིན་དང་ཨ་ནི་དེ་ཡོད་རེད་ཟེར་ཡ་གི་དེ་གི་གྲུབ་དོན་འདྲ་བོ་དེ་ད་ལྟ་ང་ཚོ་མངོན་གསལ་དོད་པོ་གི་རྙེད་བསྡད་ཡོད་པ་བཟོ་འདྲ་ད་དེ་འདྲ་བོ་ཅིག་འོང་ལ། ལགས་སོ། བློ་བཟང་ཐབས་མཁས་ལགས་ཐུགས་རྗེ་གནང་། ཨ་ནི་གསུང་བཤད་གནང་མཁན་གསུམ་པ་དེ་ས་རཱ་མཐོ་སློབ་ཀྱི་རྒྱ་སྐད་དགེ་རྒན་རྒན་སྐལ་བཟང་དགྲ་འདུལ་ལགས་ནས་བཙན་བྱོལ་བོད་མིའི་གདོང་ལེན་གླེང་བ་ཞེས་པའི་བརྗོད་གཞིའི་སྐོར་ལ་གསུང་བཤད་གནང་གི་རེད། སྐལ་བཟང་དགྲ་འདུལ་ལགས། ལགས་སོ། ཐོག་མར་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་འདིར་སྲིད་བྱུས་ཉམས་ཞིབ་ཁང་གིས་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་ཞུས་པ་འདི་ཧ་ཅང་ཡག་པོ་མཐོང་སོང་ར། ལྷག་པར་དུ་བརྗོད་གཞི་འདི་ར་བུ་དང་བུ་མོའི་གདོང་ལེན་དང་རེ་བ་དང་གདོང་ལེན་ལ་རེད། ང་རང་གིས་འདི་འདྲ་ཅིག་མཐོང་སྣང་དང་མང་པོ་ཞིག་ལ། ད་ང་རང་ཚོ་ད་ལྟའི་སྐབས་ལ་དུས་ཚོད་འདི་བོད་ཀྱི་ལོ་རྒྱུས་ཐོག་ལ་མཚོན་པ་ན་དཀྱོག་མཚམས་ཆེན་པོ་ཅིག་བོད་ཕྱི་ནང་གཉིས་ཀྱི་མིའི་བསམ་བློ་གཏོང་སྟངས་རེད། སྤྱི་ཚོགས་ཀྱི་འགྱུར་བ་རེད། དེ་འདྲ་ཅིག་མཐོང་གི་འདུག་ར། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་མཐོན་པོ་ཕེབས་ཚར་ར། ད་རྒྱལ་བ་རིན་པོ་ཆེ་ད་བཞུགས་རྒྱུ་དུས་ཚོད་ག་ཚོད་བཞུགས་དུས་ཚོད་དེ་ད་ཞེ་དྲག་རིང་པོ་ཞིག་ཁག་པོ་རེད། དེ་འདྲ་ཡིན་པའི་སྐབས་ལ་ད་ཨ་ནི་དཀྱོག་མཚམས་ཀྱི་མཚམས་འདྲ་བོ་དེ་ཕལ་ཆེར་རྒྱལ་བ་རིན་པོ་ཆེ་ད་བཞུགས་པ་དང་མ་བཞུགས་པ་གཉིས་དེ་མཚམས་འདྲ་བོ་ཞིག་ཆགས་ཡ། གལ་སྲིད་ར། ད་དེའི་རྗེས་ལ་ང་ཚོ་ཅིག་ཧྲ་ཏག་ཏག་འདྲ་ཅིག་ཡོང་གི་རེད་ཡོང་མ་རེད་ར། ད་ཕལ་ཆེར་རྒྱལ་བ་རིན་པོ་ཆེ་ད་མ་བཞུགས་པའི་སྐབས་ལ་ད་ག་རེ་ཆགས་ཀྱི་འདུག་ར། གཅིག་སྒྲིལ་གནས་ཐུབ་ས་རེད་ཐུབ་ས་མ་རེད། ཟང་ངེ་ཟིང་ངེ་ད་འཐོར་ཡག་གི་ཉེན་ཁ་ཅིག་ངས་དངོས་གནས་འདི་འདྲའི་ཐོག་ལ་ཉེན་ཁ་ཆེན་པོ་ཅིག་ར། བྱས་ཙང་འདི་འདྲའི་ཡིན་པའི་སྐབས་ལ་གདོང་ལེན་གྱི་ཐོག་ནས་ད་ང་ཚོ་ལ་དཀའ་ངལ་འཕྲད་རྒྱུ་གི་གཞི་དཀའ་ངལ་འདྲ་པོ་ག་ནས་འཕྲད་ས་རེད། ག་རེ་ག་རེ་འདུག་ལ་ལ་རེད། ད་འདི་འདྲའི་ཐོག་ནས་ང་རང་འདི་བརྗོད་གཞི་ཆེ་ཁག་ཅིག་གི་ལྔ་འདི་འདྲ་ཡོད་ར། དེ་དང་པོ་དེ་སྒྲིག་འཛུགས་སྲ་བརྟན་ཡོང་མིན་དང་འབྲེལ་བའི་གདོང་ལེན་ར། གཉིས་པ་དེ་སྒྲིག་འཛུགས་སྲ་བརྟན་ཡོད་ཀྱང་མི་མང་མཉམ་ཞུགས་བྱེད་ཚད་འདང་མིན་གྱི་གདོང་ལེན། དེ་ནས་རྒྱལ་བའི་ཡང་སྲིད་དང་འབྲེལ་བའི་གདོང་ལེན། དེ་ནས་ཕྱི་ནང་ངན་པ་ལག་སྦྲེལ་དང་འབྲེལ་བའི་གདོང་ལེན་ར། དེ་ནས་མཐའ་མ་དེ་བཙན་བྱོལ་བོད་མི་ཕྱིའི་སྤྱི་ཚོགས་ནང་ཐིམ་པའི་དཀའ་ངལ་ལ། སྤྱིར་བཏང་ངས་འདིར་དཀའ་ངལ་ཆེ་ཁག་འདི་འདྲ་ཅིག་གི་ཡོད་ར། ད་དེ་ནས་ནི་རེ་རེ་བཞིན་མར་འགྲོ་གི་ཡིན་ར། འདི་རེ་རེ་ལ་འདི་ག་རེ་ཞུ་དགོས་རེད། འདི་རེ་རེ་ཡོད་ར། པ་ཝར་པོའིན་ཊི་འདྲ་པོ་འགྲོ་རྒྱུ་ཡིན་ར། འདི་དང་པོ་འདི་སྒྲིག་འཛུགས་སྲ་བརྟན་ཡོང་མིན་སྐོར་དེ། ལགས་སོ། ད་སྔོན་ལ་འདི་འགྲོ་ཡིན་ར། ལགས། སྒྲིག་འཛུགས་སྲ་བརྟན་ཡོང་མིན་དེ་ལ་ངས་དེ་དོན་ཚན་འདྲ་པོ་ཆེ་ཁག་ཅིག་གི་ཁ་ཤས་ཡོད་ར། དང་པོ་དེ། ལགས། ད་འདི་སྒྲིག་འཛུགས་ལ་དེ་ངས་འདི་ཞུ་དགོས། ད་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཞུ་དགོས་ར། སྤྱིར་བཏང་བོད་གཞུང་ལ་ར། འོ་འདི། སྒྲིག་འཛུགས་སྲ་བརྟན་ཡོང་མིན་དང་འབྲེལ་བའི་གདོང་ལེན། དང་པོ་གཅིག་དེ། རྒྱལ་ཁབ་ཀྱི་ངོ་བོ་དང་གྲོས་ཚོགས་ཀྱི་གྲུབ་ཆ་དང་འབྲེལ་བའི་རྩོད་གླེང་། ད་འདི་གང་རྩོད་པ་ཟེར་ན་རེད་ཅིག་ད་ག་འདྲ་ཅིག་ཡོད་རེད་ཟེར་ར། ད་དང་པོ་དེ་ག་རེ་ཞུ་ན་རྒྱལ་ཁབ་ཀྱི་ངོ་བོ་གང་ཞུ་དགོས་ར། རྒྱལ་ཁབ་ཀྱི་ངོ་བོ་ཞུ་ཡ་དེ་ག་རེ་ཟེར་ན་ང་ཚོ་ད་རྩ་ཁྲིམས་ནང་གཏན་འབེབས་ཡོད་ར། འདི་གང་ཞུ་དགོས་ར། སྤྱིར་བཏང་འདི་ག་རེ་གང་ཞུ་དགོས་ཟེར་ངོ་བོ་དེ་གཙོ་བོ་ཆོས་ལུགས་དང་འབྲེལ་ཞིག་ར། ཆོས་དང་སྲིད་གཉིས་འབྲེལ་བ་བཞག་སྟངས་ཐོག་ནས་རེད་ར། ད་ལྟའི་ཆ་ལ་སྤྱིར་བཏང་འཛམ་བུ་གླིང་ཐོག་ལ་བཤད་པ་ཡིན་ན་ཆོས་ལུགས་རིས་མེད་སེ་ཀུ་ལར། འདི་རྒྱལ་ཁབ་ག་ཚོད་འདུག་ཟེར་ན་82%འདུག་ར། དེ་ནས་ཨ་ནི་སྔོན་ཆད་ཀྱི་དེ་འདྲ་ཡིན་མཁན་ཆོས་ལུགས་རིས་མེད་ཡིན་མཁན་དྲུག་འདུག་ར། ད་དེའི་ལྷག་མ་དེ་ཚོ་ཨ་ནི་ཁ་ཤས་ལ་རྒྱལ་ཁབ་ཀྱི་ཆོས་ཡོད་མཁན་དཔེར་ན་འདི་རྒྱལ་ཁབ་ཆོས་ལབ་ན་འདི་ར། འདི་འདྲས་བྱས་ཨ་ནི་མ་ཁ་ཤས་ཀྱི་ཁ་གསལ་པོ་གང་ཡང་མི་འདུག་ར། འོ་འདི་འདྲས་ཅིག་རེད་འདུག་ར། ད་བོད་གཞུང་ཟེར་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གང་འདྲ་ཞིག་རེད་ཟེར་ན་ཆོས་སྲིད་ཟུང་འབྲེལ། བཅའ་ཁྲིམས་ནང་དེ་འཁོད་འདུག་ར། ལགས། ད་འདི་ཐོག་མར་གཏན་འབེབས་དེ་གང་འདྲ་བྱུང་འདུག་འདིའི་སྐོར་ལ་ཅིག་མར་འགྲོ་ཡ་ཡིན་ར། བྱུང་རིམ་སྐོར། ད་འདི་གཏན་འབེབས་བྱས་དེ་ག་དུས་བྱུང་ཟེར་ན་90ཐམ་པ་91འདི་ནང་རེད་ར། རྩ་ཁྲིམས་བཟོ་བཅོས་ཚོགས་ཆུང་། འདི་རྒྱལ་བ་རིན་པོ་ཆེ་རང་གི་ཐད་བསྐོ་བྱས་ཀྱི་བཙུགས་བཞིན་གྱི་ཚོགས་ཆུང་ཅིག་རེད་ར། འདི་གི་ཚོགས་མི་ཚང་མ་རྒྱལ་བ་རིན་པོ་ཆེ་བསྐོས་འདུག་དེའི་གི་འཆར་ཟིན་ནང་ལོགས་ལ་ཆོས་ལུགས་རིས་མེད་བྲིས་འདུག་ར། སེ་ཀུ་ལར་ལབ་ཡ་དེ། སེ་ཀུ་ལར་ལབ་ཡ་དེ་རེད་ར། འདི་མར་ཡོང་ན་གང་འདྲ་རེད། PDF རེད། འདི་འདྲ་བྱུང་འདི་མར་ཡོང་འགྲིག་འདུག་འོ་དེ་འདུག་ད་འགྲིག་འདུག་ལགས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་འདི་རྩ་ཁྲིམས་ཟིན་ཚོགས་ཆུང་འདི་ཐད་ཀར་བཙུགས་ཡོད་ཀྱི་འདི་འཆར་ཟིན་ནང་ཆོས་ལུགས་རིས་མེད་འཁོད་འདུག་ར། དེ་ནས་ད་དམིགས་བསལ་ཚོགས་ཆེན་བསྡུ་སྐོང་བྱས་འདུག་ར། དེའི་སྐབས་ལ་ཨ་ནི་དེ་ནས་གྲོས་ཚོགས་ཚོགས་ཡོད་ར། དེ་འདྲ་ཡིན་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་ན། འདིའི་ཐོག་ལ་ད་གྲོས་ཚོགས་འཐུས་མི་བདམས་ཚར་ཞིང་ད་འདི་གི་འཆར་ཟིན་དེ་ཡར་གྲོས་ཚོགས་ནང་མ་འཁྱེར་གོང་ལ་རྒྱལ་བ་རིན་པོ་ཆེ་གིས་གྲོས་ཚོགས་འཐུས་མི་ཚོ་ལ་མཇལ་ཁ་གནང་འདུག་ར། འདི་91ལོ་རེད་འདུག་ར། དེ་མཇལ་ཁ་གནང་པའི་སྐབས་རྒྱལ་བ་རིན་པོ་ཆེ་གིས་འདིའི་ཐོག་ལམ་སྟོན་གང་ཕེབས་འདུག་ཟེར་ན་འདི་རེད་ར། ང་ཚོར་དམངས་གཙོ་ཡང་དག་པ་ཞིག་དང་དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཚང་བ་ཞིག་བྱས་པ་ཡིན་ན། ད་ལྟ་ང་ཚོའི་འོས་བསྡུའི་འགྲོ་སྟངས་ཀྱི་ཐོག་ནས་ཕྲན་བུ་དཀའ་ངལ་འཕྲད་ཀྱི་ཡོད། དེ་ནས་དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་གིས་སེ་ཀུ་ལ་རི་ཛམ་ལ་ཐ་སྙད་འདི་འགྲེལ་པ་ཞིག་གནང་འདུག་ར། འགྲེལ་པ་དེ་གནང་ཚར་བའི་རྗེས་ལ་རྒྱལ་བ་རིན་པོ་ཆེ་ཡང་བསྐྱར་མཐའ་མ་དེ་ག་རེ་གསུངས་འདུག་ཟེར་ན། དོན་གྱི་ཐོག་ནས་བལྟ་ཡོང་དུས་སེ་ཀུ་ལ་རི་ཛམ་ཞེས་པ་འདི་ཤིན་ཏུ་རན་པོ་ཡོད་པ་ཞིག་ཡིན། རྒྱལ་བ་རིན་པོ་ཆེ་གིས་དེ་དུས་90་ཐམ་པ་འདི་ད་འདི་གཏན་འབེབས་བྱས་པའི་སྐབས་སྤྱི་འཐུས་གྲོས་ཚོགས་ཚོ་ལ་ད་འཆར་ཟིན་ན་འདི་འཁོད་ཡོད་ར། ད་དེ་ནས་གྲོས་ཚོགས་ནང་འཁྱེར་ཡོད་ར། ད་མ་གྲོས་ཚོགས་ཚོགས་མི་ཚོ་ལ་མཇལ་ཁ་གནང་བའི་སྐབས་བཀའ་སློབ་ནང་འདི་འཁོད་ཡོད་ར། ད་དེ་ནས་འདིའི་རྗེས་ལ་ད་ག་རེ་ཟེར་ན་གྲོས་ཚོགས་ནང་ལོགས་ལ་ད་གཏན་འབེབས་བྱེད་ག་འགྲོ་ར། ད་གཏན་འབེབས་བྱེད་ག་འགྲོ་བའི་སྐབས་ལ། རེད། ད་གྲོས་ཚོགས་འཐུས་མི་ད་གྲོས་ཚོགས་ཚོགས་པའི་སྐབས་ལ་ག་རེ་གསུངས་འདུག་ཟེར་ན། ཆོས་ལུགས་རིས་མེད་ཅེས་པ་ཆོས་སྲིད་ཟུང་འབྲེལ་དུ་བཅུག་ཟེར་ར། ཆོས་སྲིད་ཟུང་འབྲེལ་བྲིས་འདུག་ར། ད་དེ་མཐའ་མ་དེ་དེ་འདྲ་ཞིག་གཏན་འབེབས་དེ་བཟོས་ཚར་བའི་རྗེས་གྲོས་ཚོགས་ངོས་ནས་91་དྲུག་པའི་ཚེས་14་ཉིན་མོ་ལ་ཡར་རྒྱལ་བ་རིན་པོ་ཆེ་ལ་ཕུལ་འདུག་ར། ད་ཆོག་མཆན་གནང་རོགས་ཟེར། འདི་གང་བཅའ་ཁྲིམས་གང་། དེ་ནས་རྒྱལ་བ་རིན་པོ་ཆེ་གིས་དེའི་ཐོག་བསྐྱར་ཞིབ་ཅིག་གནང་ཞིང་། རྒྱལ་བ་རིན་པོ་ཆེ་གིས་ཚེས་14་ནས་26་ལ་ར། 26་ལ་རྒྱལ་བ་རིན་པོ་ཆེ་ཡང་བསྐྱར་མར་གནང་འདུག་ར། གྲོས་ཚོགས་ལ་བསྐྱར་ཞིབ་གནང་ཤོག་ཟེར། འདིའི་ཐོག་ཁྱོད་ཚོ་དགོངས་པ་བསྐྱར་དུ་ཅིག་བཞེས་གསུངས་འདུག་ར། བསྐྱར་ཞིབ་གནང་དགོས་ཟེར། ཨ་ནི་ད་གྲོས་ཚོགས་ཀྱིས་འདི་26་ལ་རྒྱལ་བ་རིན་པོ་ཆེ་མར་གནང་བ་ར། དེ་ནས་གྲོས་ཚོགས་ཀྱིས་རང་འཇགས་ཡར་ཕུལ་གནང་འདུག་ར། འདིའི་སྐབས་ལ་ག་རེ་ཟེར་ན། ད་ལྟ་སེ་ཀུ་ལ་རི་ཛམ་ཟེར་དེ་ཆོས་ལུགས་རིས་མེད་ལ་དེ་རང་འཇགས་ཡར་ཕུལ་འདུག་ར། དེ་མ་ཡིན་པའི་རྩ་བའི་གི་མར་ཕུལ་ཡག་བསྐྱར་ཞིབ་གནང་ཡག་དོན་ཚན་གསུམ་འདུག་ར། གཉིས་པ་གསུམ་པ་དེ་འགྱུར་བ་བཏང་འདུག་ར། དང་པོ་དེ་ད་ག་རང་ཕུལ་འདུག་ར། མཐའ་མ་དེ་ལ་དེ་ཡང་བསྐྱར་ད་ག་རང་བཏང་། གཉིས་པ་གསུམ་པ་བཏང་བ་རེད། དང་པོ་བཏང་ཡོད་མ་རེད། དེ་མ་ཡིན་པའི་སྐབས་ལ་དྲུག་པའི་28་ཉིན་མ་ལ་ད་ག་རེ་ཟེར་ན་བཅའ་ཁྲིམས་དངོས་སུ་གཏན་འབེབས་ཟིན་པ་རེད་ར། ག་རེ་འཁོད་པ་རེད་ཟེར་ན། ཆོས་སྲིད་ཟུང་འབྲེལ་ཟེར་ད་ལྟ་དེ་ཆགས་པ་རེད་ར། ད་དེ་བཙན་བྱོལ་བོད་གཞུང་གི་དེ་གཏན་འབེབས་དེ་དེ་འདྲ་ཆགས་འདུག་ར། ལགས་རེད། ད་དེ་ནས་འདིའི་ཐོག་ལ་ག་རེ་ལབ་དགོས་རེད། སྐབས་དེ་དུས་90་དེ་དྲུག་པའི་ཚེས་པ་10་ཕལ་ཆེར་དེ་གཏན་འབེབས་བཟུང་བ་ད་རང་རེད། ད་འདི་སྐབས་ལ་དེ་དུས་ཚོགས་གཙོ་ལས་ཚབ་དེ་ཟམ་གདོང་རིན་པོ་ཆེ་རེད་འདུག་ར། ཟམ་གདོང་རིན་པོ་ཆེ་ལ་དེ་འདྲའི་གསར་འགོད་པས་བཅར་འདྲི་ཞིག་འདུག་ར། དེའི་ཐོག་དགོངས་ཚུལ་ག་རེ་ཡོད་ཟེར། རིན་པོ་ཆེ་གང་གསུངས་འདུག་ཟེར་ན། ཆོས་ལུགས་རིས་མེད་ལ་འགྱུར་བ་སོང་བ་དེ་ང་རང་སྒེར་གྱི་བསམ་བློ་ནང་ག་རེ། བཅའ་ཁྲིམས་ཀྱི་གནས་ཚད་དམའ་རུ་སོང་བ་རེད་སྙམ་གྱི་འདུག་ཟམ་གདོང་རིན་པོ་ཆེ་གིས་འདི་གསུངས་འདུག་ར། འདིའི་སྐབས་ལ་ད་གཏན་འབེབས་ཟིན་པའི་སྐབས་ཟམ་གདོང་རིན་པོ་ཆེ་དེ་དུས་ག་རེ། གྲོས་ཚོགས་ནང་འདི་བྱས་པའི་སྐབས་ལ་རིན་པོ་ཆེ་ཚོགས་གཙོ་རེད་འདུག་ར། ཚོགས་གཙོ་ལས་ཚབ། ལགས། ད་དེ་ནས་འདི་རེད་ར། ད་དེ་དེའི་རྗེས་དེ་འདྲས་ར། ད་དེ་སྐབས་དེ་དུས་གནས་སྟངས་ར། ད་དེ་ནས་ཉེ་ཆར་འདྲ་པོ་ཆ་མཚོན་པ་ཡིན་ན། ད་འདི་དང་འབྲེལ་བའི་གནས་ཚུལ་འདྲ་པོ་ཆ་མཚོན་པ་ཡིན་ན། བཀའ་མོལ་འདི་འདྲ་ཡི་འདུག་ར། གནས་གཞུང་བོད་མིའི་སྒྲིག་འཛུགས་ཀྱི་སྲུང་མར་ངོས་འཛིན་བྱེད་དོན་གང་ཡིན། ཆོས་བརྒྱུད་བྱེ་བྲག་པའི་རེད། ང་ལ་མཚོན་ན་འབྲེལ་བ་མེད་པ་ལ་ཡིད་ཆེས་ཀྱང་མེད་ཟེར་ར། འདི་བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ནས་གསུངས་འདུག་ར། ཁ་སང་ཟླ་དགུ་པའི་ནང་གསུངས་བཞིན་ཡོད་རེད་ར། དེ་ཞིག་ར། དེ་ནས་བང་ཆེན་གྱི་ཆེད་བརྗོད་ད་ཕལ་ཆེར་རྩོམ་སྒྲིག་པ་དང་འདྲ་ཆེད་བརྗོད་ནང་གང་སྤེལ་འདུག་ཟེར་ན། ཆེད་བརྗོད་ཅིག་ན། ལྷ་ཕབ་ནས་ཆབ་སྲིད་ཀྱི་གནད་དོན་ཐག་གཅོད་བྱེད་ཚུལ་ལྟ་བུ་ནི་ཆོས་མིན་སྲིད་མིན་གྱི་འཁྲབ་སྟོན་ཞིག་ཏུ་གྱུར་ཡོད་ཟེར་ར། ད་འདི་དང་འབྲེལ་བའི་ཐོག་ལ་ད་ལྟའི་ཆར་གནས་ཚུལ་འདྲ་གང་འདུག་ཟེར་ན་འདི་འདྲ་ཡིན་རེད་ར། ལགས། ད་འདི་བྱེད་ར། ལགས་སོ། ད་འདི་ངས་འདི་གའི་ད་ཐེངས་ཀྱི་ཞུས་པ་ནང་བཞིན་རེད། དང་པོ་དེ་ལ་ག་རེ་ཡོད་རེད། རྒྱལ་ཁབ་ཀྱི་ངོ་བོ་དང་གྲོས་ཚོགས་གྲུབ་ཆ་ལ་གི་དོན། ད་འདི་ལ་ཡང་དོན་ཚན་ཡོད་པ་ག་ནི་དོན་དུ་ད་རྒྱལ་ཁབ་ངོ་བོ་དང་འབྲེལ་བའི་གི་སྐོར་དེ་ཚར་བའི་སྐད་ཆ་རེད། ད་རྗེས་དེ་ག་རེ་ཟེར་ན་གྲོས་ཚོགས་གྲུབ་ཆ་དང་འབྲེལ་བའི་སྐོར་དེ་ཡིན་ར། འདིའི་སྐོར། ཐོག་མ་ད་གྲོས་ཚོགས་1980་ནང་དུ་བ་ར་གཞོན་ནུ་ལྷན་ཚོགས་ནས་འདིའི་ཐོག་ལ་ད་འགྱུར་བ་བཏང་ཡག་གི་ཅིག་ད་སྤྱི་ཚོགས་ནང་ལ་བཀའ་མོལ་ཟེར་ན་རེད། ལས་འགུལ་ཟེར་ན་དེ་འདྲ་གནང་འདུག་ར། དེ་ནས་1989་ལོ་ལ་བོད་གཞུང་བཀའ་ཤག་རང་ནས་ཅིག་ད་གཞིས་ཆགས་ཁག་རུ་ཚང་མ་བསམ་ཚུལ་བསྡུ་ལེན་ཤུགས་ཆེན་པོ་ཞིག་གནང་འདུག་ར། དེའི་ནང་ལོགས་ལ་ད་ག་རེ་ཟེར་ན། གང་བསམ་ཚུལ་ནང་དེ་བ་གང་གང་ཡོང་གི་ཡོད་ན་ཟེར་ན། གྲོས་ཚོགས་གོང་འོག་གཉིས་དགོས་ཡོད་ཟེར། ད་ནང་བཞིན་གྲུབ་ཆ་དེ་ཡང་ས་གནས་མི་འབོར་ལ་གཞིགས་པའི་གི་འཐུས་མི་དགོས་ཡོད་ལ་དེ་འདྲ་སླེབས་འདུག་ར། དེ་ནས་ད་དམིགས་བསལ་ཚོགས་ཆེན་ཚོགས་འདུག་ར། ད་འདི་90་ཐམ་པའི་ལོ་རེད་ར། 90་ཐམ་པའི་ལོ་དམིགས་བསལ་ཚོགས་ཆེན་ཚོགས་འདུག་ད་དམིགས་བསལ་ཚོགས་ཆེན་ཚོགས་པའི་སྐབས་ལ་རྒྱལ་བ་རིན་པོ་ཆེའི་ངོས་ནས་ད་ཅིག་གྲོས་ཚོགས་ཀྱི་གྲུབ་ཆ་དང་དེ་ཚོ་ཐོག་བཀའ་སློབ་ག་རེ་གནང་འདུག་ཟེར་ན། ནང་གསེས་ཚོགས་འདུ་གོང་འོག་གམ་སྤྱི་འཐུས་གོང་འོག་གཉིས་དགོས་ཀྱི་འདུག་དང་། ཡང་སྡེ་ཚན་གཅིག་ལ། ཡང་སྡེ་ཚན་གཅིག་ལ་ནང་གསེས་ཚན་པ་གཉིས་ཕྱེ། དེ་ཡང་ཕྱེད་ཀའམ་གསུམ་གཅིག་གསུམ་གཉིས་བཟོས་ན་དགའ། གོ་བསྡུར་བྱེད་རྒྱུ་བྱས། འདི་སྐབས་ནང་གསེས་ཚོགས་འདུ་གོང་འོག་གམ་ སྤྱི་འཐུས་གོང་འོག་ལ་དེ་གཅིག་པ་རང་རེད་ར། ཚོགས་འདུ་གོང་འོག་ཟེར་ན་སྤྱི་འཐུས་གོང་འོག་ཟེར་ན་ད་དོན་དག་རྡོག་རྡོག་རེད། གྲོས་ཚོགས་གོང་འོག་གཉིས་ལབ་དགོས་ར། གཉིས་བཟོ་གི་ཡིན་པ། ཨ་ན་ཡང་མིན་ན་སྡེ་ཚན་གཅིག་ལ་ནང་གསེས་ཚན་པ་གཉིས་ཟེར། སྡེ་ཚན་གཅིག་ལབ་སྐབས་གྲོས་ཚོགས་གཅིག་ཞིག་ད་ཡིན་ན་གྲུབ་ཆ་དེ་ཡང་མ་འདྲ་བ་ཡོད་འདི་ཞུ་དགོས་ར། འདི་ག་རེ་ཟེར་ན་ཚན་པ་གཉིས་བྱས། དེ་ལ་གྲུབ་སྟངས་དེ་ཕྱེད་ཀའམ་གསུམ་གཅིག་གསུམ་གཉིས་བཟོ་ཡ་དེ་ག་འདྲ་ཞུ་དགོས་ཟེར་ན། གསུམ་གཅིག་ལབ་ན་དེ་སྐབས་ལ་དེ་ད་ག་རེ་ཟེར་ན་གཉིས་ཡོད་པ་ན་ཕྱེད་ཀ་ཕྱེད་ཀ་ཞིག་ར། གྲོས་ཚོགས་འཐུས་མི་དཔེར་ན་41་42་ཡོད་ན་21་21་ཞིག་ཨ་ནི་གསུམ་གཉིས་ཟེར་ན་ད་གསུམ་ཆ་གཉིས་དང་གསུམ་ཆ་གཅིག་ག་མོ་དེ་འོ་དེ་ད་དེ་འོ་དེ་ཡང་ད་ག་ན་གཅིག་པ་ར། འོ་དེ་འདྲ་དེ་གོ་བསྡུར་བྱས། ད་དེ་ནས་རྒྱལ་བ་རིན་པོ་ཆེ་གིས་ད་གདམ་ག་གཉིས་འདུག་གོང་འོག་བཟོ་གི་ཡིན་པ་ཡང་མིན་ན་གཅིག་ཞིག་ད་དེ་ལ་གྲུབ་ཆ་མ་འདྲ་ཞིག་བཟོ་འོ་དེ་རེད་ར། དེའི་འོག་དེ་རྒྱལ་བ་རིན་པོ་ཆེ་ཡང་བསྐྱར་བཀའ་མོལ་ཅིག་ག་རེ་ཕེབས་འདུག་ཟེར་ན། འདི་སྡེ་ཚན་གཅིག་ལ་ནང་གསེས་ཚན་པ་ད་འདི་འོག་གི་འདི་རེད་ར། སྡེ་ཚན་གཅིག་སོགས་འདི་ལ་ཡང་བསྐྱར་འགྲེལ་པ་ཡིན་གནང་འདུག་ར། རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཟེར་ན། སྡེ་ཚན་གཅིག་ལ་ནང་གསེས་ཚན་པ་ཁག་གཉིས་བྱས་ཏེ། གཅིག་ཆོལ་གསུམ་གྱི་ཐོབ་ཁོངས་སྤྱི་འཐུས་ཚོ་དང་གཅིག་གཞིས་སྒར་སོ་སོའི་མི་གྲངས་ནས་གཏན་འཁེལ་བའི་སྤྱི་འཐུས་ཚོ་བྱས་ན་ག་འདྲ་འདུག་དེར་བསམ་བློ་གཏོང་རྒྱུ་མེད་དམ་ཟེར་ར། ད་དེ་རྒྱལ་བ་རིན་པོ་ཆེས་གསུངས་པ་རེད། ད་གྲོས་ཚོགས་དེ་གཅིག་མ་གཏོགས་ཡོད་མ་རེད། གཅིག་ཞིག་ད་དེ་ལ་ཡོང་ཁུངས་གཉིས་བྱས་བཞག་ན། གཅིག་ཆོལ་ཁ་གི་འཐུས་མི་རེ་བྱས་ར། ད་དེ་གྲངས་ཀ་གང་ཙམ་བྱས། གཅིག་དེ་ད་ས་གནས་སོ་སོ་གི་མི་གྲངས་གཞིར་བཟུང་གི་འཐུས་མི་བཟོས་ན། འོ་ད་དེ་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ཀྱི་དམིགས་བསལ་ཚོགས་ཆེན་ལ་གནང་བའི་གི་བཀའ་སློབ་རེད་ར། ལའང་ད་དེ་ནས་འདི་རེད་ཤག་དམིགས་བསལ་མཐའ་མ་དེ་སྤྱི་འཐུས་གྲོས་ཚོགས་གྲུབ་ཆ་ག་འདྲ་གྲུབ་ཀྱི་ཡིན་པ་ལ་དེ་ད་སྐབས་དེ་དུས་གྲངས་ཀ་ཡར་སྤར་ར། འདི་སྤར་སྟངས་དེ་ད་མཐའ་མ་དེ་དམིགས་བསལ་ཚོགས་ཆེན་གྱི་དེ་ཐག་ཆོད་འདུག་ར། ད་དམིགས་བསལ་ཚོགས་ཆེན་གྱི་ཐག་གཅོད་ཀྱི་ཁ་སང་གྲོས་ཆོད་ད་འདི་ནང་ལ་འདི་ནང་འདི་དང་འབྲེལ་བ་དེ་ངས་འདི་གཞི་བཞག་ས་དེ་འདི་རེད་ར། ན་ནིང་སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཆ་མང་གཙོ་འཕེལ་རིམ་སྐོར་ཡིག་ཆ་དང་འདི་ནང་གང་འཁོད་ཟེར་ན་ད་འདི་འདྲ་རེད་ཤག་ར། ས་ཁུལ་ཁག་བགོས་སམ་མི་གྲངས་གཞིར་བཞག་གིས་གྲངས་འབོར་སྤར་རྒྱུའི་ཚོགས་འདུའི་ཐོག་དགོངས་འཆར་བྱུང་ཁག་གོང་ས་སྐྱབས་མགོན་ཆེན་པོར་སྙན་སེང་ཞུས་དོན། ད་ལྟའི་ཆར་སྤྱི་མོས་དོན་ཕན་གྱི་ཐག་གཅོད་ཐོབ་པ་ཞིག་ཡོང་མིན་ལ་བརྟེན་ནས་གནས་སྐབས་རིང་འཐུས་མིའི་འདུ་ཁོངས་སྔར་མུས་ཐོག་ཆོས་བརྒྱུད་གསུམ་ཁག་དང་རང་འཇགས་ནས་ཆོས་བརྒྱུད་གསུམ་ཁག་རང་འཇགས་བཞག་འཐུས་བཀའ་ཕེབས། ད་ལྟའི་དམིགས་བསལ་ཚོགས་ཆེན་གྱི་གྲོས་ཆོད་རེད་ར། གྲོས་ཆོད་ནང་ལོགས་ལ་ད་གང་ལྟར་ད་ལྟའི་སྔོན་ལ་ཅིག་འདུག་བ། ད་ལྟའི་དེའི་ནང་བཤད་པ་ན་ཆོས་ལུགས་ཀྱི་སྤྱི་འཐུས་དེ་ཕལ་ཆེར་ཡོད་མ་རེད་ར། ཆོས་ལུགས་སྤྱི་འཐུས་མེད་པ་བྱས། ད་དེ་ག་རེ་གང་འགྲོ་གི་ཡིན་ཟེར་ན་དེ་འོ་དེ་རེད་ད། གཞིས་སྒར་ཁག་ད་དེ་གོ་དེའི་རྗེས་ལ་ད་གཏན་འབེབས་དེ་འདི་བྱུང་འདུག་ར། ལགས་རེད། ད་འདི་ད་མཐའ་མ་གཏན་འབེབས་དེ་བྱས་པ་དེ་རེད་ར། དེ་ད་དེ་ཆགས་ཟེར་ན་གཏན་འབེབས་ཚར་བ་རེད་ར། ད་དེ་ནས་དེའི་རྗེས་ལ་ཡང་ག་རེ་ཟེར་རེད། ད་གནས་ཚུལ་དེ་ཕར་མུ་མཐུད་ཟེར་ན་སྤྱི་ཚོགས་ནང་ཡང་དེ་འདྲ་ཕྱིན་འདུག་ར། ད་དཔེར་ན་99་ལོ་ལ་འོས་བསྡུ་ལས་ཁང་གི་བསམ་ཚུལ་བསྡུ་ལེན་ཤུགས་ཆེན་པོ་གནང་འདུག་ར། དེ་འོས་བསྡུ་ལྷན་ཁང་གི་དེའི་བསམ་ཚུལ་བསྡུ་ལེན་ནང་ལ་ག་རེ་ཟེར་ན་འོས་འཕེན་པ་ཐོབ་ཐང་གཅིག་མཚུངས་དང་ཨ་ནི་མི་འབོར་ལ་གཞི་བཞག་པའི་སྤྱི་འཐུས་དགོས་ཡ་ཟེར་བ་ད་དེ་འདྲའི་བསམ་ཚུལ་བྱུང་འདུག་ར། དེ་ཕར་གཞུག་གུ་མཐའ་མ་ལ་འོས་བསྡུ་ལྷན་ཁང་གིས་ཡང་ག་བལྟས་འདུག་ཟེར་ན་དེའི་སྐབས་ལ་འདི་ཅིག་འདུག་ར། འོས་བསྡུ་སྒྲིག་གཞི་བསྐྱར་ཞིབ་ཚོགས་ཆུང་ལ་ཞིག་འོ་དེ་ལ་ཕུལ་འདུག་ར། ཁོ་རང་ཚོ་འདི་གཞི་བཞག་ཅིག་འོས་བླུག་ཡག་གི་ཡང་བང་འདྲ་པོ་བསྒྲིགས་འདུག་ར། ཡིན་ན་མཐའ་མ་དེ་འགག་འདུག་ར། མཐའ་མ་དང་གཏན་འབེབས་དང་ལག་བསྟར་གས་བྱུང་མི་འདུག་ར། ད་དེ་98་ལ་ད་གནས་སྟངས་དེའི་རྗེས་ལ་གི་འཕེལ་རིམ་དེ་རེད་ར། དེ་ནས་མར་ཡོང་པའི་སྐབས་ལ། ད་དེར་2010་ལོ་ལ་ཡང་རྒྱལ་ཡོངས་ག་རེ་ཚོགས་རེད། ཚོགས་ཆེན་ཆགས་ར། དེ་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་སྦེ་ལ་ཀོབ་ཚོགས་སོང་། དེའི་གྲོས་ཆོད་ནང་གང་བྱུང་འདུག་ཟེར་ན་འདི་འདྲ་རེད་ར། ད་དེ་རྣམ་པ་ཚོ་གཟིགས་འདུག་དེ་གསུམ་འདུག་ད་ལྟའི་སྤྱི་འཐུས་ཡོང་ཁུངས་ད་རང་འཇགས་དེ་ཕལ་ཆེར་རང་འཇགས་ཐོག་ནས་ཨ་ནི་ཅིག་འོས་དེ་མི་ཚང་མ་གི་བླུགས་འདྲ་པོ་ཞུ་དགོས་ཟེར་ར། ཆོལ་ཁ་གསུམ་གི་ད་སོ་སོ་དེ་སོ་སོ་བླུགས་ཀྱི་མ་ཡིན་པ། ད་དེའི་འོས་དེ་ཡང་སྔོན་མ་དང་འདྲ་པོ་འདྲ་ཞིག་ད་དེ་དགག་བྱ་ག་ཚད་ཡོད་པ་དང་རྒྱབ་སྐྱོར་ག་ཚད་ཡོད་པ་ཚང་མ་དེ་གསལ་འདུག་གཉིས་པ་དེ་ད་ལྟ་ཞུས་པ་ནང་བཞིན་རེད་ར། ག་རེ་ཟེར་རེད། གྲངས་ཚད་དེ་ས་གནས་གཞིར་བཟུང་འགྲོ་དགོས་ཟེར་ར། དཔེར་ན་རྒྱབ་སྐྱོར་131་ཟེར། དགག་བྱ་99་ཟེར། ད་དེ་ནས་དེའི་འོག་དེ་ག་རེ་འདུག་ད་འོས་བསྡུའི་ཐད་ལ་ཡང་ད་དཔེར་ན་ཐང་ཐང་འོས་གཉིས་ལ་དེ་ཆོས་ལུགས་ད་དེའི་ཐོག་ནས་ཞུ་དགོས་འདུག་འོ་དེ་རེད་ར། དེ་གཉིས་ཆོག་མ་རེད། ད་དེ་ནས་འདིའི་སྐོར་ལ་ངས་དཔྱད་བརྗོད་ཅིག་འདྲ་མཐོང་སོང་ར། དེའི་ནང་ག་རེ་ཞུས་ཟེར་ན། འོ་ན་བསྐྱར་ཞིབ་ཚོགས་ཆུང་གི་སྒྲིག་གཞི་ཟིན་བྲིས་དང་རྒྱལ་ཡོངས་ཚོགས་ཆེན་གྱི་གྲོས་ཆོད་འདི་དག་ག་རེ་བྱས་ནས་ལག་བསྟར་ཐུབ་ཀྱི་ཡོད་པ་མ་རེད་ཟེར་ན། དེ་ནི་སྤྱི་འཐུས་རྒྱུན་ལས་ལ་ཐུག་ཡོད་རེད། 1999་ལོའི་ཚོགས་ཆུང་གི་སྒྲིག་གཞི་ཟིན་བྲིས་དེ་རྒྱུན་ལས་ཚོས་ནག་བསུབ་བཏང་བ་དང་། 2010་ལོའི་རྒྱལ་ཡོངས་ཚོགས་ཆེན་གྱི་གྲོས་ཆོད་ཀྱང་རྒྱུན་ལས་ཀྱིས་གསོན་སྦས་བཏང་འདུག་ཟེར་བ་དེ་འདྲའི་རྩོམ་དེ་འདྲ་སྤེལ་མཁན་དེ་འདྲ་འདུག་ར། དེ་དྲ་རྒྱ་ནང་དཔེར་ན་ག་རེ། སྤྱི་འཐུས་ཁ་སང་སྔོན་མ་དེ་བ་འོས་མི་ཚོ་ལ་འདི་འདྲ་སྐད་ཆ་དྲི་བ་འདི་འདྲ་བཏང་དགོས་རེད་ལ། དཔེར་ན་ཐོ་ཀ་ག་རེ་ཅིག་ཞུ་ཡ་ཅིག་འདུག་ར། ཁོ་རང་གི་སྤྱི་འཐུས་འོས་མི་ཚོ་དང་བཀའ་བློན་འོས་མི་ཚོ་ལ་དྲི་བ་འདི་འདྲ་གཏོང་ལ་ཞུ། འདི་འདྲའི་སྐོར་ད་ཁོ་རང་རྩོམ་འདྲ་བོ་རེད་ཤག་འདི་འདྲ་ངས་ལུང་དྲངས་ཤིང་ར། ལར་ད་དེ་ནས་ད་འདི་རྗེས་འཕེལ་རིམ་འདྲ་བོ་ཞིག་ད་2016་ལོ་ད་ལོ་ཁ་སང་འོས་བསྡུ་སྒྲིག་གཞི་བསྐྱར་བཅོས་བྱེད་ཡ་གི་ཡང་བསམ་ཚུལ་དེ་འདྲ་མང་པོ་བསྡུ་ལེན་ཞིག་འདུག་ད་དེ་འདྲའི་སྐོར་ལ་ཡང་བསམ་ཚུལ་འདྲ་བོ་གང་གང་ཡོང་དགོས་མིན་ངས་བལྟས་པ་ཅིག་ངོ་སྤྲོད་ཞུ་ཡ་ཡིན་ར། ད་འདི་འཕེལ་རིམ་འདྲ་བོ་ར་གྲོས་ཚོགས་གྲུབ་ཆ་དེ། ང་ད་འདི་ན་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གྱིས་ག་རེ་ཞུས་འདུག་ཟེར་ན། སྲིད་དོན་ཚོགས་པའི་ལམ་ལུགས་མེད་ན་ཆོལ་ཁ་རང་བཞིན་གྱི་དཀའ་རྙོག་ཡོང་བ་དང་། དེ་ཡང་ཉུང་མཐར་གཞུང་འཛིན་དང་ཕྱོགས་འགལ་ཚོགས་པ་གཉིས་ཅན་གྱི་ལམ་ལུགས་ཤིག་མེད་ན་འོས་བསྡུའི་གོ་སྐབས་འདྲ་མཉམ་དང་གཞུང་འཛིན་ནུས་པ་ཅན་ཡོང་བ་ཧ་ཅང་ཁག་པོ་ཡིན་པ་ད་ལོའི་འོས་བསྡུའི་ལས་རིམ་ནང་གསལ་པོ་བྱུང་ཡོད་པས། མ་འོངས་ངེས་པར་བཅའ་ཁྲིམས་ནང་ཆབ་སྲིད་ཚོགས་པའི་ལམ་ལུགས་གཏན་འབེབས་ངོས་འཛིན་གནང་དགོས་པ། དེ་རིང་ཚོགས་ཆེན་འདིའི་ཐོག་ནས་འོས་བསྡུའི་སྒྲིག་གཞི་བསྐྱར་ཞིབ་ བསྐྱར་བཅོས་ཚོགས་ཆུང་ལ་ཞུ་སྙན་ཞིག་འབུལ་རྒྱུ་ཟེར། ད་འདི་ཁོ་རང་ཚོ་གི་བསྒྲགས་གཏམ་རེད་ཤག་ལ། ཡ་སྤྱི་འཐུས་ལྷན་ཚོགས་ཁ་སང་དེ་བསམ་འཆར་ནང་ཕུལ་འཇོག་བྱས་རེད་ཤག་ལ། ད་དེ་ནས་རྒྱལ་ཡོངས་མང་གཙོ་ཚོགས་པ་གཅིག་འདུག་དེ་དེ་འདྲས་དེ་ད་ཡོད་གྲོས་ཚོགས་ཀྱི་ལམ་ལུགས་འདི་བཞིན་སྲིད་དོན་ཚོགས་པ་རང་བཞིན་ལྡན་པའི་ལམ་ལུགས་ཐོག་འགྲོ་རྒྱུའི་ཆེད་ཁྲིམས་འཆར་གྲོས་ཚོགས་ནང་སླེབས་ཐབས་གནང་དགོས་རྒྱུའི་འབོད་སྐུལ་ཞུ་རྒྱུ་ཟེར། ད་དེ་ནས་ཡང་གཞོན་ནུ་གི་ཁ་སང་དེ་ཚོགས་ཆེན་ཚོགས་སོང་། དེ་འདྲའི་ཡང་དགོངས་འཆར་འདུག་ད་དེ་ཁོང་ཚོ་ག་རེ་ཞུ་དགོས་ཟེར་ན། རང་འཇགས་བཞག་པ་ཡིན་ནའི་ད་ག་རེ་ཟེར་ན་འོས་བླུག་ཡ་དེ་དེ་འདྲའི་ཐོག་བླུག་རོགས་ཟེར་ཞུ་ཡ་ཅིག་ད་ཚང་མས་གི་ཆོལ་ཁ་གཅིག་གི་འོས་དེ་ཚང་མ་གི་མི་ཚང་མ་བླུག་ཡ་འགྲོ་དེ་འདྲའི་ཅིག་ཞུ་ཡ་འདུག་ད་དེ་ནས་དེ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཁ་སང་རྡ་རམ་ས་ལ་ཡང་ཅིག་བསམ་ཚུལ་བསྡུ་ལེན་ཅིག་གནང་འདུག་ར། དེ་ན་ག་རེ་འཁོད་ཡོང་ཟེར་ན། ཆོས་བརྒྱུད་ཁག་སྤྱི་འཐུས་མེད་ན་འཐུས་པ། ཨ་ནི་ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་གསར་པ་བཟོ་དགོས། ང་ཚོར་མང་གཙོ། དེ་ནས་གཅིག་དེ་ང་ཚོ་མང་གཙོ་ལམ་ནས་འོས་འདེམས་བྱུང་བའི་དབུ་ཁྲིད་ཅིག་དགོས་མིན་ལ་བསྐྱར་དུ་དགོངས་པ་བཞེས་དགོས་ཟེར། དེ་ནས་གྲོས་ཚོགས་གོང་འོག་བཟོ་དགོས་པ། མི་གཅིག་ལ་འོས་ཤོག་གཉིས་ཐོབ་ཐང་བཟོ་དགོས་པ་ཟེར་བ། ད་དེ་འདྲའི་ཅིག་བྱས་ར། དེ་འགྲོ་བ་མིའི་ཐོབ་ཐང་གི་དེ་བསྡུ་རྒྱུ་བྱས་ར། ད་དེ་འདིའི་ཐོག་ལ་མི་སྒེར་པའི་རྩོམ་སྤེལ་བཞིན་རྒྱུ་དེ་འདྲ་ཁ་ཤས་འདུག་ར། ངས་ཁ་ཤས་ཞུས་པ་ན། དཔེར་ན། དེ་ངས་རྩོམ་12་ཙམ་འཁྱེར་འདུག་ར། ད་ཚང་མ་ཞུ་ཡ་དུས་ཚོད་ཁག་པོ་ལ་ཡོང་གི་གི་མ་རེད་ར། ཡིན་ན་དེ་ཆུང་ཚེ་རིང་གི་ཁ་སང་ངོ་མ་གཅིག་ལ་ག་རེ་སྤེལ་ཟེར་ན། སྤྱི་འཐུས་ཚོགས་འོས་བསྡུའི་ནང་ཐེངས་དང་པོ་འོས་ཤོག་འཕངས་པ་ཟེར། ཁོ་རང་འདྲ་བ་ཡིན་པས་ན་ག་རེ་གསུངས་ཟེར་ན། ད་ལོ་24་ཕྱིན་སོང་ཟེར། བཙན་བྱོལ་ནང་ད་ལྟ་བར་སྤྱི་འཐུས་ལ་འོས་བླུག་མྱོང་ཅིག་གང་ཡང་མེད་ཟེར། དེ་མི་བླུག་པའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ཨ་ནི་ཆོལ་ཁ་ཆོས་ལུགས་འགྲོ་སྟངས་དེ་ཅིག་ད་ཅིག་དེ་འདྲའི་སྐོར་ལ་ཁོ་རང་གིས་ད་འདོད་པ་མེད་ཟེར། ཨ་ནི་བླུག་མེད་ཟེར་ཞུས་འདུག་ར། ཁོ་རང་ཨ་ནི་གཞུག་གུ་ཁ་ཨོ་སི་ཁྲུ་ལི་ཡ་ཕྱིན་པ་ར། ཨ་ནི་ཕི་ནས་དེའི་གི་ཐོག་ནས་བླུག་ཡ་དེ་ཡོད་ས་མ་རེད། ཨ་ནི་ཁོ་རང་ད་བླུག་པ་ཡིན་ལབ་ཡི་འདུག་ར། ད་འདི་འོག་ཏུ་དེ་མང་པོ་འདུག་བ། ད་ཆོས་ལུགས་སྤྱི་འཐུས་དགོས་ན་མི། ཆོས་ལུགས་སྤྱི་འཐུས་མི་དགོས་ན་ག་རེ་འདུག་མི་དགོས་པའི་རྒྱུ་མཚན་བཤད་ཤེས་དགོས་ལ་རྩོམ་སྤེལ་མཁན་དེ་རེད་ར། ད་དེ་རྗེས་ལ་ག་རེ་ཞུ་འདུག་ཨ་ནི་མི་དགོས་པའི་རྒྱུ་མཚན་འདི་ཡིན་ལ་དེ་འདྲ་འདུག་དེ་ནས་ཨ་ནི་ག་རེ་ཆོས་ལུགས་སྤྱི་འཐུས་ལ་ངེས་པར་དུ་དགོས་པ། ཆོས་ལུགས་ཀྱི་སྤྱི་འཐུས་ངེས་པར་དུ་དགོས་པ། ཆོས་བརྒྱུད་སྤྱི་འཐུས་མི་དགོས། ཆོས་བརྒྱུད་སྤྱི་འཐུས་མི་དགོས། ཨ་ནི་ད་ནང་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་བསམ་ཚུལ་ཁག་ནང་། ཨོ་ད་ཚར་འགྲོ་ཡོད་ས་རེད། ལགས་སོ། ལགས་རེད། ད་ངས་བྱས་ན་ད་དཔེ་མང་པོ་ལྷག་ཡོད་ས་རེད་ར། ད་ང་དཔེ་དེ་དྲག་ས་རེད། ལགས་སོ། ཨ་ནི་སྐལ་བཟང་དགྲ་འདུལ་ལགས་ཐུགས་རྗེ་གནང་། ལགས། ད་ཕལ་ཆེར་ང་ཚོ་དྲི་བ་དྲིས་ལན་སྐབས་སུ་ཏན་ཏན་སྐལ་བཟང་དགྲ་འདུལ་ལགས་དུས་ཚོད་རག་ཡ་གི་རེ་བ་ཡོད། ཨ་ནི་རྣམ་པ་ཚོ་གསུམ་ཀ་ཐུགས་རྗེ་གནང་། དེ་ནས་ང་ཚོ་དྲི་བ་དྲིས་ལན་དུས་ཚོད་འགོ་བཙུགས་ཡིན། ཨ་ནི་དྲི་བ་དྲིས་ལན། དྲི་བ་དང་དགོངས་འཆར་གནང་མཁན་ཡོད་པ་ན་ཐུང་ཐུང་དང་ཁ་གསལ་པོ་བྱས་ནས། ཨ་ནི་བྱུང་ན་དྲི་བ་མི་གཅིག་གིས་དྲི་བ་གཅིག་ནང་ལོགས་ཚང་མ་ལ་གོ་སྐབས་རག་ཡ་ཆེད་དུ་དྲི་བ་གཉིས་གསུམ་དེ་འདྲའི་རྗེས་ལ་ཡང་དུས་ཚོད་རག་པ་ཡིན་ན་ཕུལ་གྱི་ཡིན། བྱས་ཙང་དྲི་བ་དྲིས་ལན་དགོངས་ཚུལ་གནང་རོགས་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། ད་ནི་དྲི་བ་གཅིག་རང་ཡིན། དྲི་བ་གཅིག་དང་མཉམ་དུ་ད་བློ་བཟང་ཐར་པ་ལགས་ལ་ཏིག་བསམ་ཚུལ་ཞུ་ཆོག་པ་བྱེད། ད་ལྟ་དེ་སྤྱི་བཏང་ང་ཚོ་2011་ནས་ང་ཚོ་བཙན་བྱོལ་བོད་གཞུང་ནས་བོད་མིའི་སྒྲིག་འཛུགས་བོད་ཡིག་མིང་དེ་འགྱུར་བ་བཏང་བ་རེད། ཡིན་ན་ཡང་དབྱིན་ཇིའི་ཐོག་ལ་ཡོད་མཁན་དེ་ད་ལྟ་རང་འཇགས་CDS་ཟེར་དེ་རང་འཇགས་ལྷག་བསྡད་པ་རེད། ཡིན་ན་ཡང་ད་ལྟ་མཛད་རིམ་སྒྲིག་བཞིན་པའི་སྐབས་ལ་ལྟ་མཁན་དེ་དོགས་འདྲི་འདྲ་སླེབས་སོང་ར། ག་རེ་ཟེར་ན་ཉམས་ཞིབ་བྱེད་པའི་སྐབས་ལ་མིང་སྔོན་ལ་ཡོད་མཁན་དང་གཏན་འབེབས་ག་རེ་ཡོད་པ་དེ་གཞུང་གི་ཡིག་ཆའི་ནང་ག་རེ་ཡོད་པ་དེ་ད་ག་རང་བྲིས་ན་ཡག་པོ་རེད་བསམ་གྱི་འདུག་ར། ད་ལྟ་དེའི་མཛད་རིམ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་དང་སྐྱབས་བཅོལ་བོད་མི་ཟེར་དེ་ལ་དབྱིན་ཇིའི་དེ་ནང་ལ་Central Tibetan Administration བྲིས་མི་འདུག Tibetan Exile Administration བྲིས་ཤག་ར། འོ་འདི་ལ་ཡང་དེ་འབྲི་དགོས་ཡ་ལ་དགོས་པ་དམིགས་བསལ་ར་ཅིག་ཡོད་ན་མེད་ཅིག་ཤེས་མི་ཤེས། ཡང་རྗེས་མ་ཡང་ཉམས་ཞིབ་ཀྱི་དེ་ཀློག་ཡོད་མཁན་ཅིག་ཡང་CDA དང་ད་ལྟ་དབྱིན་ཇི་ནང་ད་ལྟ་བྲིས་ཤེས་རྒྱུ་དེ་གོ་བ་ལོག་པར་ཆགས་མ་ང་བསམ་གྱི་འདུག་ར། ཨ་ནི་ད་ལྟ་དེ་དྲི་བ་དེ་དེ་ཡིན། ད་ལྟ་དེ་ཚེ་དབང་རྡོ་རྗེ་ལགས་ལ་ཡིན། ད་ཚེ་དབང་རྡོ་རྗེ་ལགས་ད་ལྟ་དེ་རྒྱ་གར་གཞུང་གིས་བོད་མིའི་ཐོག་ལ་ད་སྲིད་བྱུས་གསར་པ་ཞིག་བཟོ་དགོས་ཡ་མང་པོ་ཞིག་གསུངས་སོང་། ད་དྲི་བ་དེ་དེ་ཡིན། ད་ལྟ་སྤྱི་བཏང་2014་ལོ་ལ་རྒྱ་གར་གཞུང་གིས་བཙན་བྱོལ་བོད་མིའི་ཆེད་དུ་སྲིད་བྱུས་གསར་པ་ཞིག་ཡོད་རེད། འོ་འདིའི་ཐོག་ལ་གཟིགས་ཚུལ་ག་རེ་ཡོད་པ་དང་། གཉིས་པ་དེ་ད་ལྟ་ང་ཚོ་སྤྱི་བཏང་ཡིག་ཆ་རྙིང་པ་དེ་ཚོ་སྔོག་ཡོང་དུས་ཙམ་པ་ཡིག་ཆ་རྙིང་པ་ཟེར་ད་བཙན་བྱོལ་ནང་ལ་1970ནང་དུ་1970གཡས་གཡོན་དུ་བ་ལ་རྒྱ་གར་མི་སེར་ཞུ་ཡ་སྐོར་ལ་ཡོང་པའི་སྐབས་ལ་དེའི་སྐབས་ལ་གླེང་སློང་ག་རེ་བྱུང་འདུག་ཟེར་ན། གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཤུགས་ལ་དོ་ཕོག་ཡོང་གི་རེད་ཟེར་ཅིག་སྐད་ཆ་ལབ་ནས་བྱུང་རྗེས་དེའི་སྐབས་ལ་ད་ཞུ་མཁན་ཞེ་དྲག་བྱུང་ཡོད་ས་མ་རེད། ད་དེང་སང་ཡང་ཏིག་རྒྱ་གར་མི་སེར་ཞུ་དགོས་ཡ་ད་ཞུ་མ་དགོས་གླེང་སློང་མང་པོ་ཞིག་ཡོང་བསྡད་ཡོད་རེད། ད་ཁྱེད་རང་གིས་ཉམས་ཞིབ་བྱེད་པའི་སྐབས་ལ་ད་ལྟ་རྒྱ་གར་མི་སེར་ཞུས་པ་ཡིན་ན། གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་ལ་དོ་ཕོག་ཡོང་གི་རེད་ཡོང་མ་རེད། འོ་འདི་གཅིག་གསུང་རོགས་གནང་ཞུ། ཚེ་དབང་རྡོ་རྗེ་ལགས་སྐར་མ་གཅིག་ཞུ་རོགས་གནང་། ད་ལྟ་བསམ་གྲུབ་ལགས་བཀའ་འདྲིའི་ནང་ལོགས་ལ་ད་ལྟ་མཛད་རིམ་གྱི་བརྗོད་གཞིའི་ཐོག་ཅིག་འདུག་འདི་ག་གསལ་བཤད་ཅིག་ཐུང་ཐུང་ཞུ་ན་བསམ་སོང་། ག་ཅི་ཟེར་ན་མཛད་རིམ་བཟོ་ཡ་དེ་ད་འགན་ཐོག་གཙོ་བོ་ངས་འཁྱེར་དེ་ཡིན་དུས་ཙང་ནས་ད་ལྟ་ང་ཚོ་ད་ལོ་དམིགས་བསལ་གྱི་མཛད་རིམ་དེ་སྐད་ཡིག་གཉིས་ཐོག་ནས་བྱས་རེད་བཟོས། འདི་ནི་ང་ཚོ་ཚོགས་བཅར་ཡོངས་ལ་སོ་སོ་བརྗོད་གཞི་བོད་ཡིག་སྒང་ལ་གནང་བ་ཡིན་ན་དབྱིན་སྐད་ཐོག་ནས་གནང་རོགས་ཞེས་ཞུས་རེད། ཡིན་ན་ཁོ་རང་ཚོ་ ཁ་ཤས་གནང་གི་འདུག་ཨ་ནི་བློ་བཟང་ཐབས་མཁས་ལ་ཕལ་ཆེར་གནང་བ་འབྲེལ་བ་མི་འདུག་བྱས་ཙང་ད་ང་རང་གི་ཁོ་རང་གནང་མི་འདུག་ང་རང་གི་མ་རྒྱུ་རང་ཐུབ་རྒྱུ་རེད་ཤག་ཤག་ཡིན་ན་ད་ང་ཚོས་ཀྱི་བོད་མིའི་སྒྲིག་འཛུགས་ལབ་དུས་ཙ་ནས་ཨ་ནི་ངས་དེ་འདྲ་Tibetan Exile Administration ལབ་འདུག་ར། དེ་ད་ང་ཚོ་ཉམས་ཞིབ་ཀྱི་ཐོག་ནས་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་ཀྱི་མིང་མཚན་འདི་ཡིན་གཅིག་མིན་གཅིག་ཉམས་ཞིབ་སྒང་བསྡད་དགོས་མ་རེད་བསམ་གི། སོ་སོ་ཉམས་ཞིབ་ཀྱི་ཅིག་ལངས་ཕྱོགས་ཟིན་ཡ་བྱོས་ར་དེ་ཁྱད་པར་དེ་དགོས་རེད་བསམ་འདུག་དཔེར་ན་ཆ་བཞག་ང་འབུམ་རམས་པ་གི་དཔྱད་ཞིབ་དེ་བཙན་བྱོལ་བོད་གཞུང་རེད། ངས་བཙན་བྱོལ་བོད་གཞུང་ཟེར་མིང་བཞག་དགོས་ཡ་ལ་ཁོ་ན་ལ་རྒྱུ་མཚན་ཡོད་རེད། རྗེས་མ་ད་གཟིགས་པ་ཡིན་ན་ནི། བྱས་ཙང་དེ་སོ་སོ་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་དང་ཉམས་ཞིབ་དེ་ང་ཚོ་སོ་སོ་གི་མཐོ་སློབ་ཀྱི་ག་ཚོད་རེད། སློབ་མ་ཐར་པ་ཐར་བཟོ་ཡ་ཆེད་དུ་ལ་ང་ཚོ་དེ་ཡིན་འདུག་ར། དམིགས་ཡུལ་ར། དེ་ཡིན་དུས་ཙ་ནི་གཞུང་འབྲེལ་མིན་དུས་ཙ་ནི་སོ་སོ་གི་ཉམས་ཞིབ་བརྗོད་གཞི་དེ་སོ་སོ་གི་ཉམས་ཞིབ་ལངས་ཕྱོགས་ལ་གཞི་བཞག་ནས་ཀྱི་མིང་བཏགས་མ་བཏགས་ཁྱད་པར་གནད་འགག་ཆགས་ཀྱི་རེད་བསམ་གྱི་འདུག་འོ་དེ་ག་རང་ཐུགས་རྗེ་གནང་། ཚེ་དབང་རྡོ་རྗེ་ལགས། འདི་དེ་འདྲ་འདི་འདི་གསུང་ཡ་དེ་རེད་བ། དེ་འདྲ་འདི་2014ལོ་ལ་དེ་འདྲ་འདི་རྒྱ་གར་ནང་སྲིད་ལས་ཁུངས་ཀྱི་ཨ་ནི་Additional Secretary གི་ཁྱབ་ཁོངས་ཀྱི་ཐོག་ནས་ཨ་ནི་དེ་འདྲ་ང་ཚོས་དེ་འདྲ་འདི་སྲིད་ཇུས་ཤིག་གཏན་ལ་ཕབ་ཡོད་ར། Tibetan Rehabilitation Policy 2014 འདི་རེད་བ་ལ། འདི་ངའི་བསམ་པ་ལ་འདི་ཅིག་ག་ལབ་དགོས་རེད། འདི་ང་རང་གི་འདོད་པ་ཁེངས་འདི་ངའི་གི་ཐོག་ནས་འདི་འདོད་པ་ཁེངས་ཀྱི་ཡོད་མ་རེད། འདི་དུས་ཙམ་པ་ཚོགས་འདུ་སྐབས་སུ་ནས་ང་རང་དེ་དུས་ཙམ་པ་ཚོགས་བཅར་བ་ཡིན། དུས་ཙམ་པ་ཚོགས་འདུ་ལ་ཞུགས་ཡོད། ངས་འདི་འདོད་པ་ཁེངས་ཀྱི་ཡོད་མ་རེད། Tibetan Rehabilitation Policy འདི་ལ་དང་པོ་ལ་ག་རེ་དགོས་ལབ་ན། རྒྱ་གར་ནང་སྲིད་ལས་ཁུངས་ཀྱི་དྲུང་ཆེའི་མཚན་ཐོག་ནས་མཚན་རྟགས་བསྐྱོན་ཡོད་མ་རེད་དེ་ལ། Additional Secretary དུ་ན་མཚན་རྟགས་བསྐྱོན་ཡོད་མ་རེད་དེ་ན། Under Secretary གི་མཚན་རྟགས་བསྐྱོན་རེད་ད། འདི་ཆེ་མཐོང་ག་འདྲས་ཅིག་ལ་བྱེད་ཀྱི་ཡིན་ན་ཟེར་ངའི་སེམས་ནང་དྲི་བ་དེ་ཅིག་སླེབས་རེད་ད། དེ་སླེབས་ཡོད་དུས་ཙམ་པ་ལ། ད་Tibetan Rehabilitation Policy ནང་ལོགས་ལ་ཡ་གཙོ་བོ་ག་རེ་བཤད་ཡོད་རེད་ལབ་དུས་ཙམ་པ་ལ། འདིའི་ནང་ལ་རྒྱ་གར་པོ་ལི་སི་འདི་གཅིག་མཚུངས་ཀྱི་པོ་ལི་སི་དེ་མ་རེད། འདི་སི་ཊེ་ཊི་སོ་སོ་གི་ནང་ལོགས་ལ་ཡ་འབོད་སྐུལ་དང་སྦྲགས་ནས་འདི་འདྲས་གསུངས་ཡོད་རེད་ད། དཔེར་ན་ཆ་བཞག་ན་ཀར་ནཱ་ཊ་ཀ་ཡིན་ན་བོད་པའི་ཀར་ནཱ་ཊ་ཀ་སི་ཊེ་ཊི་ཡིན་ན་ཀར་ནཱ་ཊ་ཀ་སི་ཊེ་ཊི་གི་ཁོ་རང་གི་འདི་གི་སི་ཊེ་ཊི་གི་ཁོ་རང་གི་ཐོག་ནས་ཅིག་ནར་སི་ལབ་དགོས་ར། ག་རེ་ཟ། སྨན་ཞབས་པ། སྨན་ཞབས་པ་ལ་ཅིག་ཡང་ཅིག་ལས་ཀ་བྱེད་ཆོག་ཡག་གི་ཝོག་པར་མིཊ་དེ་འདྲས་གནང་ཡག་གི། དེ་ཡང་སི་ཊེ་ཊི་གཞན་པ་ལ་མེད་བསྡད་པ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ངས་ག་རེ་ཞུ་དགོས་ལབ་ན། རྒྱ་གར་གཞུང་གིས་བོད་ལ་ལྟ་སྟངས་ཀྱི་ཆབ་སྲིད་མ་ད་སྲིད་ཇུས་དེ་གཅིག་མཚུངས་མི་འདུག་གལ་སྲིད་སྲིད་ཇུས་གཅིག་མཚུངས་མེད་པ་ཡིན་པ་ཡིན་ན་ཨ་ནི། རྙོག་དྲ་མང་པོ་ཅིག་ལྷག་གི་འདུག་དེ་གཅིག་རེད། འདི་ད་ཨ་ནི་བོད་ཀྱི་ད་ལྟ་ངའི་བརྗོད་གཞི་དེ་ད་Tibet Factor in Indo-China Relation Geostrategic Perspective ལ་འདི་ད་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་མི་འདུག་ཡིན་ནའི་ལས་ད་འདི་གཅིག་ག་རེ་ངས་ག་ཅིག་སྲུང་སྐྱོབ་ད་འདི་འདྲའི་སྐོར་ལ་ར། ད་ལྟ་འདི་Rehabilitation Policy ལབ་དུས་ཙམ་པ་ལ་གཞིས་ཆགས་སྲ་བརྟན་ག་འདྲས་གནས་དགོས་ཡོད་མེད་ད་ཅིག་སོ་ཊར་བཙོང་ཡ་ལ་ཐོབ་ཐང་ག་འདྲས་སྤྲད་དགོས་ཡོད་མེད་ད་འདི་འདྲས་ཀྱི་ཐོག་ནས་ཡོད་དུས་ཙམ་པ་ལ་འདི་གཅིག་ཌའི་རེག་ལི་ཞུ་དགོས་ར། ད་ག་ལབ་དགོས་རེད། ཁ་ཐུག་ཐད་ཀར་འབྲེལ་བ་འདུག་སེ་ཆགས་བསྡད་མི་འདུག་ཡིན་ནའི་ལས་ཅིག་རི་ཧེ་བི་ལི་ཊེ་ཤན་པོ་ལི་སིའི་ཐོག་ལ་ང་རང་གི་ངོས་ནས་འདོད་པ་ཁེངས་ཀྱི་མི་འདུག་འདི་ཞུ་ཡ་ཡིན། འདི་ནང་ལ་ཅིག་ང་ཚོ་ལ་དངོས་གནས་དྲང་གནས་ཀྱི་དགོས་ཡ་འབྱོར་བ་འདི་ཡོད་མ་རེད། དཔེར་ན་ཆ་བཞག་ན་ཁྱེད་རང་རྒྱ་གར་གཞུང་ལ་ཡིག་ཚད་བཏང་ཡ་ཡིན་ན་ད་ཅིག་རྒྱ་གར་གཞུང་གི་ས་གནས་ལ་འདི་ང་ཚོ་ལ་ཐོབ་ཐང་གི་གནང་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་མང་པོ་ཅིག་ལ་དཀའ་ངལ་དེ་འཕྲད་བསྡད་ཡོད་རེད། ད་རྒྱ་གར་ནང་ལོགས་ལ་ཡ་ཅིག་སློབ་སྦྱོང་ཞེ་པོ་ཅིག་མཐོ་པོ་བྱེད་ཡ་ཡིན་ནའི་ཅིག་རྒྱ་གར་གཞུང་གི་མི་སེར་མེད་པ་ཡིན་ན་བྱེད་ཐུབ་ཡོད་མ་རེད། ད་ཅིག་ག་ལབ་དགོས་རེད། ད་མང་པོ་ཅིག་ཡོད་རེད། ད་མཐུན་རྐྱེན་མང་པོ་ཅིག་འདུག་སེ་འདི་རེད། ད་རྡོག་རྡོག་ངས་ཞུ་ཡ་ལབ་ན་ངའི་ངོས་ནས་འདུག་སེ་འདོད་པ་ཁེངས་ཀྱི་མི་འདུག་ག་ཅི་ལབ་ན་འདི་གསལ་པོ་མི་འདུག་འདི་ཞུ་ཡ་གཅིག་བྱས། གཉིས་པ་དེ་ལ་ཁྱོད་རང་གིས་འདི་གསུངས་སོང་། སི་ཊི་ཛན་ཤིབ་བོད་ག་རེ་ཟ། མི་མང་བོད་ལུས་གཞིས་ལུས་ག་རེ་ཟ། བོད་རིགས་ལ་ད་ག་འདྲ་ཞུ་བ་རེད། ད་འདི་ལ་ཕོག་ཐུག་བཏང་གི་ཡོད་རེད་བཏང་གི་མ་རེད་འདི་རེད་བ་ལ། འདི་ངས་འདི་ད་འདིའི་སྒང་ལ་ཡ་དེ་འདྲ་ITSA དེ་འདྲ་ITSA དེ་འདྲ་ལྡི་ལི་ལ་think tank གི་དེ་འདྲ་institute ཡོད། ITSA དེ་Institute of this Defense and Strategic Analysis འདིའི་སྒང་ལ་ཡ་ཅིག་ཁོ་རང་ཚོ་གི་ཞིབ་འཇུག་ཅིག་དེབ་ཅིག་བཏོན་ཡོད། འདི་ན་ཞིབ་འཇུག་འདིའི་ནང་ལོགས་ལ་ཡ་དེ་འདྲ་སི་ཊི་ཛན་ཤིབ་བོད་པ་ལ་དགོས་རེད་དགོས་མ་རེད། སྤྲད་དགོས་རེད་སྤྲད་དགོས་མ་རེད། སྤྲད་པ་ཡིན་ན་སྐྱོན་ག་རེ་ཡོད་རེད་སྐྱོན་ག་རེ་ཡོད་མ་རེད་ལབ་ནི་དཔེ་འདི་ན་ཞིབ་འཇུག་འདི་རྡ་རམ་ས་ལ་གཡས་གཡོན་དེ་ཚོ་ལ་བྱས་ཤག་དེ་འདྲ་ལྡེ་ར་ལྡུན་ལ་གཡས་གཡོན་དེ་ཚོ་ལ་བྱས་ཤག་ད་ག་ནང་བཞིན་གྱི་འདི་ཅིག་འདི་ག་རེ་ཟ་འདི་བེ་ལ་ཀོ་པི་འདི་གཡས་གཡོན་དེ་ཚོ་ལ་བྱས་ཤག་བྱས་ནི་ཁོང་ཚོ་གི་སྙན་ཐོ་འདིའི་ནང་ལོགས་ལ་ཡ་ག་རེ་བཏོན་འདུག་ཞུ་བ་ཡིན་ན། མང་པོ་ཅིག་གིས་ཞུ་ཤག་དེ་ན་མང་པོ་ཅིག་གིས་བརྒྱ་ཆ་མང་པོ་ཅིག་གིས་མང་ང་ཅིག་གིས་རྒྱ་གར་གྱི་ཨ་ནི་སི་ཊི་ཛན་ལེན་འདོད་བྱེད་ཀྱི་མི་འདུག་ལེན་འདོད་བྱེད་ཀྱི་མི་འདུག་ལེན་པ་བྱུང་ཡ་བྱུང་ཤག་ གླིང་པ་བྱུང་ཡག་བྱུང་ཤག་ལྡེ་ར་ལྡུན་ལས་མང་པོ་བྱུང་ཤག་རྡ་རམ་ས་ལ་གཡས་གཡོན་དེ་ལས་མང་པོ་བྱུང་ཤག་མང་པོ་བྱུང་ཤག་འདི་ནང་ལོགས་ལ་ཡ། འདི་མང་པོ་བྱུང་ཤག་ཡིན་ནའི་ལས་གླེན་པ་འདི་གི་ཐོག་ནས་ད་ལྟ་བར་དུ་ཅིག་དམིགས་བསལ་གྱི་ཅིག་གླེན་ནས་ཅིག་ཁྱོད་རང་རྒྱ་གར་སི་ཊི་ཛན་གླེན་ནས་ལབ་ནས་བོད་པའི་ནང་ལོགས་ལ་ཡང་ཅིག་ག་ལབ་དགོས་རེད། ད་ཅིག་ལྟ་སྟངས་སྡུག་ཅག་ལྟ་ཡག་གི་འདི་འདྲའི་དམིགས་བསལ་གྱི་བྱུང་མི་འདུག་སྙན་ཐོ་འདུག་ཕུལ་ཤག་ད་ལྟ་ད་སི་ཊི་ཛན་ཨི་ཤུ་འདི་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་ག་རེ་ཟ་འདི། འདི་ད་ལྡི་ལི་གི་ཧའི་ཀོར་ཊི་ལ་ཡར་ཞུས་ནས་ད་ཅིག་ད་Citizenship Act་1955 ད་ལྟ་Citizenship Act ཨེ་མེན་ཌི་བྱས་རེད་བ། ད་ལྟ་ཉེ་ཆར་ལོ་ལ་བྱས་ཡོད་རེད། ད་ལྟ་འདིའི་ནང་ལོགས་ལ་ད་ཅིག་རྒྱ་གར་ནང་ལོགས་ལ་ཡར་སྐྱེས་པ་བྱས་འདི་1900 ཕལ་ཆེར་87ཡིན་པ་ཡོད། 85རེད་བ། འདིའི་གི་ཡར་འདབ་སྐྱེས་པ་ཡིན་ན་མར་འདབ་རེད་བ། ད་མར་འདབ་སྐྱེས་པ་ཡིན་ན་རྒྱ་གར་གྱི་སི་ཊི་ཛན་རག་གི་རེད། དེ་འདྲས་ཅིག་བཤད་འདུག་ཡིན་ནའི་ལས་རྒྱ་གར་སི་ཊི་ཛན་ཨེཀ་ནང་ལོགས་ལ་ཡར་འགྲོ་བ་ཡིན་པ་ཡིན་ན་དེ་ཁ་གསལ་བོ་ཞེ་དྲག་མི་འདུག་དེ་ཁ་གསལ་བོ་ཞེ་དྲག་མི་འདུག་ད་འདུག་ཁ་གསལ་བོ་མེད་པའི་མི་ལུགས་ག་འདྲས་རེད་འདུག་ལབ་དུས། ཉེ་བའི་ཆར་རྒྱ་གར་སི་ཊི་ཛན་ཨེཀ་ལེ་ཊེསི་དེ་ལ་རྒྱ་གར་གཞུང་གིས་ག་རེ་བཤད་ཡོད་ལབ་དུས་ཙམ་པ་ལ། ད་ལྟ་ཨི་ཤུ་དེ་རྒྱ་གར་གཞུང་གིས་ག་རེ་བཤད་འདུག་ལབ་དུས་ཙམ་པ་ལ། ད་ལྟ་ཁོང་ཚོ་གིས་ད་ལྟ་བ་ལུ་སི་ཐན་ལབ་ཀྱི་ད་ལྟ་པ་ཀི་སི་ཐན་གྱི་ས་ཆ་ཞིག་དང་འདི་གི་འདི་ནང་ལ་རྒྱ་གར་དེ་འདྲས་མང་པོ་ཡོད་ས་རེད། དེ་ཚོ་ལ་སི་ཊི་ཛན་ཤིབ་སྤྲད་ཡ་དེ་འདྲས་བྱས་ཤག་ཁོང་ཚོས་ག་རེ་ལབ་འདུག་ལབ་ཙམ་པ་ཁོང་ཚོ་གིས་ག་རེ་ཟ་ད། ད་གཙོ་བོ་ཧིན་དུ་ལ་སྤྲད་ཡ་རེད། ད་ཧིན་དུ་མེ་ཇོ་རི་ཊི། ད་ཁོང་ཚོ་གིས་འདི་ན་སི་ཊི་ཛན་ཤིབ་དང་ག་རེ་སྤྲད་ཡོད་ན། མུ་སི་ལིམ་ཁ་ཆེ་མི་རིགས་མ་ཡིན་པའི་ཨ་ནི་ཆབ་སྲིད་ཀྱི་པོ་ལི་ཊི་ཀལ་པར་སི་ཀིའུ་ཤན་ཞུ་དགོས་རེད། ད་པོ་ལི་ཊི་ཀལ་ད་ཅིག་ཆབ་སྲིད་ཀྱི་གཉའ་གནོན་འོག་ལ་བསྡད་རྒྱུ་གི་ཨ་ནི་ཧིན་དུ་འདིར་ཁོང་ཚོས་འདི་གསུང་བ་རེད། ད་ཁ་ཆེ་མི་རིགས་མ་ཡིན་པ་ཅིག་ལབ་དུས་ཙམ་པ། ད་ཡང་ཌའི་རེཀ་ཁོ་རང་ཧིན་དུ་རེད་ལབ་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་འདི་ཁོང་ཚོ་གིས་ཁ་ཆེ་མི་རིགས་མ་ཡིན་པ་ཅིག་ཨ་ནི་ཆབ་སྲིད་ཀྱི་ད་ཅིག་གཉའ་གནོན་འོག་ལ་སླེབས་བསྡད་རྒྱུ། དཀའ་ངལ་འཕྲད་བསྡད་རྒྱུ་འདི་འདྲས་ཡིན་ན་ཨ་ནི་རྒྱ་གར་གཞུང་གིས་སི་ཊི་ཛན་ཤིབ་སྤྲད་ཀྱི་ཡིན། ད་རྡོག་རྡོག་ངས་འདི་ག་རེ་ཞུ་དགོས་ལབ་ན། རྒྱ་གར་གཞུང་གི་ཆབ་སྲིད་ལབ་ན་མི་འདུག་སྲིད་ཇུས་འཛིན་སྟངས་འདི་འདི་འདྲས་རེད་ཤག་ཁ་གསལ་བོ་མི་འདུག་འདི་ཞུ་ཡི་ར། ད་ད་ལྟ་སི་ཊི་ཛན་ཤིབ་འདི་རྙོག་དྲ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་བློ་བཟང་དབང་རྒྱལ་ད་ལྟ་མ་གི་ཁོ་རང་ད་ལྟ་ལྡི་ལི་ལ་ད་ལྟ་ཀེ་སི་ཕའིཊ་བྱེད་བཞིན་པ་རེད། ད་འདུག་བྱེད་དུས་ཙམ་པ་ལ་ད་འདི་རྙོག་དྲ་འདི་འདུག་འགྲོ་བཞིན་པ་རེད་ཤག་དེ་འདྲ་འདི་ངས་དམིགས་བསལ་གྱི་འདི་དུ་བུ་འགྲོ་གི་ཡོད་མེད་འགྲོ་གི་ཡོད་མེད་དེ་འདྲའི་སྒང་ལ་དམིགས་བསལ་ཞིབ་འཇུག་བྱས་རག་མ་སོང་། ཡིན་ནའི་ལས་ད་ལྟ་RTS་གིས་ད་ལྟ་སྙན་ཐོ་བཏོན་པ་འདི་འདིའི་ནང་ལོགས་ལ་ཡ་RTS་ལབ་དུས་ཙམ་པ་རྒྱ་གར་ནང་ཚད་མཐོ་པོ་ཞེ་པོ་ཅིག་རེད། ད་ལྟ་ཐིང་ཊེང་ད་ལྟ་ང་ཚོ་རྡ་རམ་ས་ལ་ཡིན་ན་TPI་ད་ང་ཚོ་གི་ཨི་མར་ཇིང་ཐིང་ཊེང་ཞུ་བ་ར་དེ་འདྲ་ཅིག་ར། དེ་ཙང་འདི་RTS་གི་སྙན་ཐོ་འདིའི་ནང་ལོགས་ལ་ཡ་དེ་འདྲས་འཁོད་ཤག་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། དངོས་གནས་བྱས་ན་ད་ནངས་ཞོགས་ཀས་ནས་ད་ལོ་ཆུང་བ་ཚོ་ལ་གོ་སྐབས་མང་ང་ཕུལ་ཐུབ་ན་དྲན་ནས་རེད་བ། ཅིག་ངས་མ་ལབ་ན་དྲན་དུ་ཡོད། ཡིན་ན་ཚེ་དབང་རྡོ་རྗེ་ལགས་གསུང་ཡས་ཅིག་ཏོག་ཙམ་འགྲེལ་བཤད་མ་བརྒྱབ་ན་དེ་ནོར་ཡས་ཀྱི་གཞི་ཅིག་འདུག་དེ་ག་རེ་ཟེར་ན། འབྲས་ལྗོངས་ལ་གནའ་སྔ་མོ་ནས་འབྲས་ལྗོངས་རང་བཙན་ཡོད་པའི་ཁ་ཐུག་ནས་འབྲས་ལྗོངས་དེ་ལ་མི་རིགས་མ་འདྲ་བ་གསུམ་ཡོད་རེད། ལྷོ་མོན་ཙོང་གསུམ་ཟེར་གི་རེད། ལྷོ་ཟེར་དེ་ལྷོ་པ་ཟེར་གི་རེད། དེ་དུས་རབས་17ནས་བོད་པ་ཡོང་མཁན། དུས་རབས་15ནས་འབྲུག་པ་ཡོང་མཁན། དེ་ཚོ་ལ་ལྷོ་པ་ཟེར་ལབ་རེད། མོན་པ་མོན་ཟེར་དེ་ལེབ་ཅ་ལ་བྱེད། ཙོང་ཟེར་དེ་ནེ་པ་ལི་མི་རིགས་ཡིན་པ། མ་རྒྱར་དང་ལིམ་བུ་དེ་གཉིས་ཐད་བྱས་ཁོ་རང་ཚོ་མི་རིགས་ཀྱི་གྲུབ་ཆ་དེ་ལྷོ་མོན་ཙོང་གསུམ་ཟེར་དེ་རེད། ད་རྒྱ་གར་གྱི་འོག་ལ་འགྲོ་ཚར་བའི་རྗེས་ལ་ཨ་ནི་BL་ཟེར་དེ་བོ་ཇི་ཡ་ལེབ་ཅ། བོ་ཇི་ཡ་དེ་ང་ཚོ་བཙན་བྱོལ་བོད་པ་དང་འབྲེལ་བ་ཡོད་མ་རེད། དུས་རབས་17 18ནས་གཞིས་ཆགས་པའི་གི་བོད་རིགས་དེ་ཚོ་ལ་བོ་ཇི་ཡ་ལབ་ཡོད་རེད། བྱས་ཙང་། དེའི་བོ་ཇི་ཡ་འབྲས་ལྗོངས་རང་གི་བོ་ཇི་ཡ་དེ་ནི་ལྡི་ལི་ལ་ངོ་རྒོལ་བྱེད་ག་ཡོང་བྱས་ཨ་ནི་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་ན་གཅིག་རེད་མ་གཏོགས་ང་རང་ཚོ་རི་བོ་ཆེ་བོད་པ་ལྡི་ལི་ལ་ཕྱིན་བྱས་གནོན་ཤུགས་སྤྲད་ཁོ་རང་རྩ་བ་ཉིད་ནས་ཐུབ་ཀྱི་ཡོད་མ་རེད། དེ་ག་རེ་ཟེར་དགོས་རེད། གསལ་པོ་རུ་བྱུང་ན་བསམ་གྱི་འདུག་ད་ཡིན་ན་ཡང་མངའ་སྡེ་གཞན་དག་དང་མ་འདྲ། ད་བར་ན་ནིང་དུ་བ་ཅིག་ནས་འགོ་བཙུགས་བྱས་བཙན་བྱོལ་བོད་པ་ཚོ་ལ་ཡང་དམིགས་བསལ་ཆབ་སྲིད་བདག་དབང་ཐོབ་ཐང་ར་བ་དེ་འདྲའི་ལྕམ་གླིང་གི་ཨ་ནི་དམིགས་བསལ་སྤྲད་ཡ་ར་བ་དེ་འདྲའི་གནས་ཚུལ་ཆགས་ཡོང་གི་འདུག་ར་བ། མ་གཏོགས་ད་ལྟ་འདི་ལ་བཙན་བྱོལ་བོད་པ་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ད་ནི་བོ་ཊི་ཡ་ལེབ་ཅ་གི་པར་ཊི་དང་སིཊ་དང་དེ་ཚོ་སྒང་ལ་བཙན་བྱོལ་བོད་པ་འབྲེལ་བ་ཡོད་མ་རེད། དེ་གསལ་པོ་ཞིག་བྱུང་ན་བསམ་གྱི་འདུག་དེ་ནས་གཅིག་ད་ལྟ་ཐབས་མཁས་ཀྱི་དེ་གི་ནང་ལ་ང་ཧོབ་དེ་ག་གཅིག་དྲན་སོང་། ག་རེ་ཟེར་ན། ང་ཚོ་བཙན་བྱོལ་བོད་པ་ཚོ་ད་ལོ་15ཙམ་ནང་ཁུལ་ལ་ བར་ལམ་གཅིག་ནས་བཟོ་བཅོས་རིང་ལུགས་དེ་རེད་བ། ཨིན་ཇི་ནང་རི་ཝའི་སི་རི་ཝི་ཤན་ཟེར་གྱི་རེད། བཟོ་བཅོས་རིང་ལུགས་བྱས་ཏེ་གཞུང་དམངས་གཉིས་ཆ་གི་དཔེ་དགའ་པོ་ཡོད་རེད། 60་ཐམ་པ་ལོ་ལ། 60་ཐམ་པ་གི་སྤྱི་ཟླ་3་པའི་ཚེས་10་ལ་རང་དབང་ཚགས་པར་བཏོན་པ་རེད། དེའི་ཁ་ཐུག་ནས་60་ཐམ་པ། 61 62 63 79་བར་དུ་ལྟ་དར་བ། 30་དུས་ཆེན་དེ་ལ་རྔམ་སྟོན་ཁྲོམ་སྐོར་ཟེར་ལབ་ཡོད་རེད། ད་དེང་སང་རེད་བ། ཞི་བའི་ཁྲོམ་སྐོར་རེད། 59་སྤྱི་ཟླ་3་པའི་ཏ་རིག་10་ལ་རེད་བ། ནོར་བུ་གླིང་ཁ་དོག་གི་སེང་གེ་གི་ཡོད་ས་ལ་ང་ཚོས་རྡོ་རུབ་བརྒྱབ་བྱས་མི་བསད་པ་རེད་ད། པར་རྙིང་པ་དང་གློག་བརྙན་རྙིང་པ་ལྟ་དར་བ། ཁ་ཤས་ལན་གྲུ་གནམ་ལ་འཕྱར་བསྡད་ཡོད་རེད། གྲི་གནམ་ལ་འཕྱར་བསྡད་ཡོད་རེད་མ་གཏོགས་རྔམ་སྟོན་ག་རེ་ཟ་འདི་ཞི་བའི་ཁྲོམ་སྐོར་ཡོད་མ་རེད། དེ་ནང་བཞིན་ད་ལྟ་ཐབས་མཁས་དེ་ནས་ཀློག་དུས་ངེད་ཀྱིས་དྲན་སོང་། ད་དེང་སང་ར་དམངས་གཙོའི་དུས་ཆེན་བྱས་ནས་ལོ་54་ཕྱིན་པ་ཡིན། དེ་འདྲ་ལབ་དགོས་ན་དམངས་གཙོའི་མཛད་སྒོ་ཐེངས་54་པ་ཕྱིན་དེ་འདྲ་25་པ་ཕྱིན་འགྲོ་གི་འདུག་ཡོད་མ་རེད། 75་ལ་གཞི་ནས་ང་ཚོའི་དམངས་གཙོའི་དུས་ཆེན་ཟེར་ཏེ་ད་ཉི་མ་ད་རིང་ནས་ལོ་འདི་རིང་ནས་བཟུང་ནས་དམངས་གཙོ་དུས་ཆེན་བརྩི་གི་ཡིན་ད་ཟེར། ཨ་ནི་76་ལོ་ལ་ལོ་གཉིས་པ་བྱས། དན་ཏིང་ལོ་ལ་ལོ་གསུམ་པ་བྱས་འདུག་བརྩིས་མ་གཏོགས་61་ལོ་ལ་ལམ་སང་དམངས་གཙོ་དུས་ཆེན་ཐེངས་དང་པོ་ཅིག་བརྩིས་ཡོད་མ་རེད། ཡིན་ནའང་ང་ཚོ་དེ་འདྲའི་ག་རེ་ཟེར་དགོས་རེད། བཟོ་བཅོས་རིང་ལུགས་བྱས་ལ་དཔེ་དགའ་བ་དེ་ཚོ་གཅིག་ཕར་ཡག་པོ་ཞིག་ལྟ་ཐུབ་ན། ཁོ་ལོ་རྒྱུས་དང་རྒྱལ་རབས་དང་གནད་འགག་དང་ཁྲིམས་ཀྱི་སྐད་ཆ་རེད་བ། དེ་ཚོ་གནད་འགག་འདུག་བསམ་གྱི་འདུག་དེ་བསམ་ཚུལ་ཡིན། ཨོ་ང་དེ་འདྲ་དེ་ཚེ་དབང་རྡོ་རྗེ་ལགས་ལ་ཅིག་ཞུ་དགོས། ཁྱེད་རང་གིས་དེ་འདྲ་དེ་བོད་དེ་ས་མཚམས་སྐོར་ཅིག་གསུངས་གནང་གི་འདུག་བ། དེ་ས་མཚམས་སྐོར་དེ་ལ་ཁྱེད་རང་གིས་དེ་འདྲ་དེ་ཞིག་བེད་སྤྱོད་བཏང་གནང་འདུག་བ། རྒྱ་གར་དང་རྒྱ་ནག་གི་ས་མཚམས་ལ་ཡིན། ད་ཁྱེད་རང་གི་གཞུང་ལུགས་ཟེར་ན་མ་སོང་ན་རིག་པའི་གཞུང་ལུགས་སོ་རེད། ས་ཁམས་ཆབ་སྲིད་རིག་པ་ཟེར་བཞིན་དུ་ནི་གསུང་གི་ཡོད་གསུང་གི་འདུག་ཨ། བྱས་ཙང་འདི་གི་ས་མཚམས་ཆབ་སྲིད་རིག་པའི་ཐོག་ནས་ཞུ་དགོས་ན་ཁོ་བརྡ་ཆད་དུ་ཚང་མ་ལོ་ཆབ་སྲིད་རིག་པའི་གི་རྒྱབ་ལྗོངས་ཡོད་པ་རེད་བ། དེ་བྱེད་དུས་སྐབས་སུ་ཁྱེད་རང་གིས་དེ་འདི་རྒྱ་ནག་དང་རྒྱ་གར་གཉིས་ཀྱི་ས་མཚམས་བར་གྱི་རྙོག་དྲ་དེ་ཆབ་སྲིད་རིག་པའི་རྒྱབ་ལྗོངས་ཟེར་ན་འདྲ། ཟིན་མཚམས་སུའི་ཟིན་མཚམས་ལོ་ཞིག་ཡིན་པ་ཡིན་ན། དཔེ་ཆ་བཞག་ན། རྒྱ་ནག་གིས་རྒྱ་ནག་དང་རྒྱ་གར་གཉིས་ཀྱི་ས་མཚམས་ཟེར་ཐ་སྙད་དེ་བེད་སྤྱོད་གཏང་གི་མི་འདུག་ཨ། ཆབ་སྲིད་ཐོག་ལ་ཀྲུང་ཧིན་ས་མཚམས་ལ་ཡིན་ན་བེད་སྤྱོད་གཏང་གི་འདུག་ཨ། ད་ང་རང་ཚོ་བོད་པ་རང་གི་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་དང་རྒྱ་གར་གཉིས་ལ་ས་མཚམས་ཡོད་པ་ཞིག་ཁས་ལེན་ལོ་རྒྱུས་ཐོག་ནས་དཀའ་ལས་ཁག་པོ་ཞེ་པོ་བྱེད་ཀྱི་རེད་བ། ག་རེ་ཟེར་ན་བོད་རང་བཙན་ཡིན་ལབ་ཀྱི་ཡོད་རེད་ལོ་རྒྱུས་ཐོག་ནས། དེ་འདྲ་བྱེད་དུས་སྐབས་སུ་འདིའི་ས་མཚམས་འདི་ང་ཚོས་དེ་འདྲ་ཆབ་སྲིད་ལ་འགྱུར་བ་ཕྱིན་རྗེས་རྒྱ་གར་དང་རྒྱ་ནག་གཉིས་བར་ལ་ས་མཚམས་ཡོད་པ་ཚོས་ང་རང་ཚོ་ཚང་མས་ཁས་ལེན་དགོས་ཀྱི་ཡོད་རེད། ལེན་གྱི་ཡོད་རེད། དེ་གནས་ཚུལ་གཅིག་རེད་བ། ད་ཡང་རྒྱ་གར་གྱི་ཐ་སྙད་དེ་བེད་སྤྱོད་ག་རེ་བཏང་གི་ཡོད་རེད། ད་གིན་དབྱིན་ཇིའི་ནང་ལ་ཅིག་འདུག་ཁྱེད་རང་གིས་ཨིན་ཌི་ཡ་ཅའི་ན་བོ་ཌར་ཡིན་ན་ཞིག་གསུངས་ས། འོ་འདི་གི་དེ་རྒྱ་གར་གྱི་ཐ་སྙད་ཐོག་ནས་ཚུར་བོད་བསྒྱུར་བྱས་རེད། ག་རེ་རེད། ད་དེ་ཟིན་མཚམས་ལོ་ཁྱེད་རང་ག་འདྲ་ཟིན་གྱི་ཡོད། དེ་ལངས་ཕྱོགས་ལོ་ཅིག་ག་འདྲ་ཡིན། དེ་ཏོག་ཙམ་གསལ་པོ་ལོ་ཅིག་མ་བྱས་པ་ཡིན་ན། ཆབ་སྲིད་ཀྱི་ཁྱེད་རང་གིས་དེ་གསུང་གི་འདུག་བ། ས་ཁམས་རིག་པའི་སྐོར་དོ་ཞིག་དེའི་ཐོག་ནས་ཁ་གསལ་པོ་ཞིག་བཟོ་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ཨ་ནི་དེ་འདྲ་རིག་འཛིན་ལགས་ཀྱིས་དེ་འདྲ་ཁ་བྱང་སྐོར་ལ་ཅིག་གསུངས་སོང་། དེ་ཁོ་རང་ཚོས་གཏན་འབེབས་བྱེད་རྒྱུ་ན་གཏན་འབེབས་བྱེད་རྒྱུ་གི་ཐ་སྙད་གཉིས་དེ་རང་འཇགས་རང་བཞག་དགོས་ཀྱི་རེད་བསམ་གྱི་འདུག་དཔེ་བཤད་ན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཕ་ཡུལ་དེ་ལ་Tibet Policy Institute ལབ་འདུག་དེ་གཉིས་ཏག་ཏག་མཚན་ཉིད་དང་ལྡན་པ་ཞིག་མ་རེད་ལབ་ན་གནས་ཚུལ་ལོགས་ཀ་ར། གཞུང་ཁོ་རང་ཤེས་ཁོ་རང་ཚོས་བསྒྱུར་བཅོས་གཏན་འབེབས་བྱེད་རྒྱུ་དེ་དེ་ག་རང་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་ར། ཁོ་མིང་སོ་སོའི་མིང་ག་པར་བཏགས་པ་ཡིན་ནའང་དེ་མིང་དེ་དེ་ག་རང་བཏགས། ད་མིང་བཏགས་རྒྱུ་དོན་དང་མཚུངས་ཀྱི་ཡོད་མ་རེད་ཟེར་བཟོ་འདྲ་དང་། ང་ཚོས་སྲིད་གཞུང་འདི་འདྲས་ཀྱི་ལས་ཁུངས་ཀྱིས་ངོས་འཛིན་བྱེད་ཀྱི་མེད་ཟེར་བཟོ་འདྲ་དེ་ཉམས་ཞིབ་པས་ལབ་ཆོག་གི་རེད་བ། ཚད་དང་ལྡན་པ་མ་རེད་ཟེར་བཟོ་འདྲ། ངས་འདི་ཡང་ཁོ་རང་ཚོ་མིང་བཏགས་ཤོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་མིང་བཏགས་གནང་ཡོད་རེད། ཨ་ནི་འོག་དེ་ལ་Tibet Policy Institute གསུངས་གནང་འདུག་དེ་རང་འཇགས་རང་བཞག་དགོས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། དེ་འདྲ་འདི་རྒན་ལགས་གསུངས་པ་དངོས་གནས་བདེན་པ་རེད། དངོས་གནས་དྲང་གནས་བདེན་པ་རེད། དེ་འདྲ་འདི་དངོས་གནས་རྒྱལ་རབས་ལོ་རྒྱུས་ནང་ལྟ་བ་ཡིན་ན་འདི་རྒྱལ་རབས་ལོ་རྒྱུས་གཞི་བཞག་པའི་ཐོག་ནས་ངས་མ་དེ་གཏམ་བཤད་བྱས་པ་ཡིན་ན་ངས་ཅིག་དེ་རྒྱ་བོད་གཉིས་ཀྱི་ས་མཚམས་ངས་ལབ་དགོས་ཀྱི་རེད། དེ་བ་བྱས་ན་India Tibet Borders ལབ་དགོས་ཀྱི་རེད། ལབ་དགོས་དེ་འོ་རེད། ད་ཡིན་ནའི་ད་དེ་ཅིག་རྒྱལ་རབས་ཐོག་ནས་དངོས་གནས་རེད། འདི་ང་ཚོ་མེག་མོན་ལའིན་འདི་མ་འདུག་བྱུང་ཡ་འདི་བོད་དང་རྒྱ་ནག་བོད་དང་རྒྱ་གར་བར་གྱི་ད་ཅིག་ས་མཚམས་གཏན་འབེབས་འདུག་གནང་བསྡད་ཡོད་རེད། ད་ཡིན་ནའི་འདི་ཅིག་ ད་ཡིན་ནའི་ང་ཚོ་གི་ད་དངོས་ཡོད་ཀྱི་ཐོག་ནས་འགྲོ་དགོས་ར། དངོས་ཡོད་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་འགྱུར་བའི་ཐོག་ནས་འགྲོ་བསྡད་ཡོད་དུས་ཙམ་པ་ལ། འདི་ཨ་ནི་ངས་ཀྱི་འདི་ག་རེ་ཟ། དེ་འདྲ་འདི་ངས་ཀྱི་འདི་Indo-Tibet་འདི་བྱ་ཡ་འདི་ངས་ཀྱི་གཙོ་བོ་རྒྱ་གར་ལ་བྱ་བར་རྒྱ་གར་ཁོ་རང་ཚོ་གི་དེ་འདྲ་གཏན་འབེབས་བྱས་ཡ་ཞིག་འདུག་ཨ། ད་ལྟ་རྒྱ་གར་གྱི་གཏན་འབེབས་དེ་1954་ནས་བྱས། ཨ་ནི་འདི་པཱན་ཤིལ་ཊི་རི་ཊི་བཞག་རེད། དེའི་རྗེས་ལ་དམག་བརྒྱབ་རེད། དེའི་རྗེས་ལ་དམག་བརྒྱབ་ནས་1979་ལོ་ལ་ཡ་ཝཱ་ཇ་པཱི་ཕ་གི་རྒྱ་ནག་ལ་ཕེབས་རེད། ས་མཚམས་སྒང་ལ་བཀའ་མོལ་གནང་ཡོད་རེད། ད་ག་ནང་བཞིན་དེའི་རྗེས་ལ་ཡ་ཅིག་ཡང་འབྲེལ་བ་ཡག་པོ་མ་བྱུང་། དེའི་རྗེས་ལ་ལི་པང་འདི་རྒྱ་ནག་གི་ད་ལྟ་འདི་པི་མ་ཞུ་བ་ར། Prime Minister་ལི་པང་རྒྱ་གར་ལ་ཚུར་ཕེབས། 1990 ཕལ་ཆེར་93 92་འདི་གཡས་གཡོན་ཡིན་པ་ཡོད། 93་ཡིན་ན་ད་འདི་ཏག་ཏག་ངེས་ཀྱི་མི་འདུག་འདི་ཕལ་ཆེར་93་ཡིན་པ་ཡོད་ན་92་ཡིན་པ་འདི་པར་ཅིག་རེད་ད། འདི་རེད། འདིའི་སྒང་ལ་ཡ་ལེ་ཊེ་སི་འདི་ཚ་ཤོས་འདི་ད་ལྟ་ག་རེ་ལབ་ན་སྔ་ཤོས་འདི་གཅིག 2002་ལོ་ལ། 2000 ཕལ་ཆེར་ད་འཁྲུག་གི་འདུག་ད་ལོ་ཚིགས་དེ་ཚོ་2003་ཕལ་ཆེར་གསུམ་ཡིན་མིན། འདི་ལ་དེ་འདྲ་འདི་ཧའོ་ཅིན་ཏོ་དེ་འདྲ་Prime Minister་རྒྱ་གར་གྱི་མན་མོན་སིང་ཁོ་རང་གཉིས་ཀྱི་དེ་འདྲ་འདི་ལེ་ཊེ་སི་ཊི་རི་ཊི་འདི་ད་ཅིག་ངས་ནས་ནེ་རུ་གི་གསུང་ཡ་ད་གསུང་འདི་ནེ་རུ་གི་ད་ཅིག་བོད་པའི་གི་པོ་ལི་སི་འདི་Tibet Autonomous Part of China, People's Republic of China གསུང་ཡ་བྱས། འདི་ད་ལྟ་འདི་2003་ལོ་ལ་ཡ་ཁོང་ཚོ་གི་ཆིངས་ཡིག་བཞག་དུས་ཙམ་པ་ཁ་གསལ་བོ་ཞེ་དྲག་འདུག་བྱས་ནས་ཁོ་རང་ཚོ་གི་སྟན་འདུག་ས་རེད། ད་ངས་འདི་འགྲོ་སྟངས་དེ་འདུག་ས་རེད། ངས་འདི་ནང་སྒང་ལ་ཅིག་ཆབ་སྲིད་ཀྱི་རྒྱབ་ལྗོངས་ཤུགས་ཆེན་པོ་མེད། ད་འདི་ང་རང་དེའི་རྗེས་ལ་འབད་བརྩོན་ཞུ་ཡ་ཡིན་གྱི་ལ། འདི་རྒྱབ་ལྗོངས་ཤུགས་ཆེན་པོ་མེད། ཡིན་ནའི་ལས་ད་དེ་རིང་སང་གི་འཛམ་བུ་གླིང་གི་ད་ཅིག་གནས་སྟངས་ཀྱི་ཐོག་ནས་རྒྱ་གར་གྱི་སྲིད་བྱུས་ཀྱི་ཐོག་ནས་རྒྱ་ནག་གི་སྲིད་བྱུས་ཀྱི་ཐོག་ནས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཨིན་ཌི་ཡ་ཅའི་ན་བོ་ཅིག་ཞུ་གི་ཡོད། དེ་འདྲས་འདྲ་བོ་ཅིག་ཡིན། དམིགས་བསལ་ཡང་འདི་ཅིག་བོད་འདི་མ་གླེང་བ་དེ་འདྲས་གལ་མེད། ད་ཅིག་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཨ་ནི་ཅིག་ང་རང་ཡང་ཞིབ་འཇུག་ཕ་གི་བྱེད་ས་འདི་ད་ཡང་ཅིག་རྒྱ་གར་འདི་ནང་ལ་རོ་ཨ་ལ་ཞིབ་འཇུག་ད་མཐོ་སློབ་ནང་ཞིབ་འཇུག་བྱེད་དགོས་ར། དེ་བྱེད་དུས་ཙམ་པ་ལ་ཡང་ཅིག་ཁོ་གནས་སྟངས་ཁོ་མ་འདྲ་རོ་ཅིག་ཡོད་རེད། ཡིན་ནའི་ལས་ཅིག་ང་རང་གི་དུས་རྒྱུན་དུ་ནས་དེ་འདྲས་གལ་སྤྱི་བཏང་དེ་འདྲས་གལ་མེད། དེ་ས་མཚམས་དེ་དེའི་སྒང་ལ་ཡང་ཅིག་ག་ལབ་དགོས་རེད། དེ་ལོ་རྒྱུས་ཐོག་ནས་དེ་རྒྱ་བོད་གཉིས་ཀྱི་ས་མཚམས་རེད། རྒྱ་དཀར་ནག་གཉིས་ཀྱི་ས་མཚམས་མ་རེད། ལོ་རྒྱུས་ངོས་ནས་ཡིན་ནའི་ད་ཅིག་ལོ་རྒྱུས་ནང་ལོགས་ལ་ཡང་ཅིག་འགྱུར་བ་འགྲོ་གི་ཡོད་དུས་ཙམ་པ་ལ། ཅིག་འགྱུར་བ་འགྲོ་གི་ཡོད་དུས་ཙམ་པ་ལ་ད་ཡང་དེ་ཅིག་ང་རང་གི་ལས་ཀ་བྱེད་སྟངས་དེ་བྲིས་སྟངས་དེ་ལས་ཏིས་ག་ལབ་དགོས་རེད། ཅིག་དེ་འདྲའི་འབྲས་བུ་ཐོག་ནས་ཡིན། ད་གཙོ་བོ་དེ་ངས་ད་རྡོག་རྡོག་ཞུ་ཡ་དེ་India-China relation་འདི་border relation་དེ་རྒྱ་གར་གྱི་ད་ཡིག་ཆ་ད་ཆིངས་ཡིག་མང་པོ་ཅིག་ལ་ཁུངས་གཏུགས་ནས་དེ་ཞུ་གི་ཡོད། བྱས་ཙང་འདི་རྒྱ་གར་མི་དང་མེག་མོ་ལའིན་སྐོར་བྱས་ད་ཁོང་ཚོ་རླུང་ལངས་ཐག་ཆོད་འགྲོ་གི་རེད། ཁོང་ཚོ་མ་རེད། ང་ཚོ་ཀོན་ཕ་རེན་སི་དེ་འདྲའི་ཚོགས་ར་དེ་འདྲའི་སྐབས་སུ་དེ་འདྲའི་རེད། དེ་ཆབ་སྲིད་ལངས་ཕྱོགས་རང་ཐོག་ནས་ཞུ་གི་ཡོད་ཞུ་ཡ་ཡིན། ད་ང་དྲི་བ་གསུམ་འདྲ་ཟིག་ཆགས་འགྲོ་གི་འདུག་ད་དྲི་བ་གཉིས་མ་གཏོགས་ཕུལ་ཡ་མིན། ཨ་ནི་ད་ངའི་དྲི་བ་དང་པོ་དེ་ད་ལྟ་བློ་བཟང་ཐབས་མཁས་ལགས་ཀྱིས་བོད་མིའི་སྒྲིག་འཛུགས་དང་སྐྱབས་བཅོལ་བོད་མིའི་བར་གྱི་ནི་འབྲེལ་ཞིབ་ལབ་ཡ་དེ་ནི་མར་ངོ་སྤྲོད་གནང་ཡོང་བའི་སྐབས་དེ་ལ། བོད་མིའི་སྒྲིག་འཛུགས་ཀྱི་ཅིག་བྱུང་རིམ་ཙམ་མར་ཨ་ནི་བཤད་བཞག་པ་ཙམ་མ་གཏོགས། ཨ་ནི་བོད་མིའི་སྒྲིག་འཛུགས་དང་དེ་གི་ཨ་ནི་ཁྱབ་ཁོངས་ཀྱི་ཨ་ནི་ད་འོག་ལ་བསྡད་མཁན་གྱི་ཨ་ནི་མི་མང་གཞུང་དང་། མདོར་ན་གཞུང་དང་མང་གཉིས་ཀྱི་བར་གྱི་ཨ་ནི་འབྲེལ་ཆ་དེ་ཨ་ནི་ག་འདྲ་ཟིག་ཡིན་མིན་དེའི་སྐོར་དེ་ཨ་ནི་ད་ང་རང་གི་ཉན་སྟངས་དེ་ནོར་མེད་ཡིན་ན་དོ་སོ་སོང་མ་སོང་བསམ་སོང་། དེ་བྱས་དུས་ད་ད་ལྟའི་ཆ་ལ་ཨ་ནི་སྔོན་མ་དང་བསྡུར་བ་ཡིན་ན་ཨ་ནི་གཞུང་མང་གཉིས་ཀྱི་བར་གྱི་ཨ་ནི་འབྲེལ་བ་དེ་ཨ་ནི་ཡག་སྡུག་གི་ཨ་ནི་ཚད་གཞི་ག་འདྲ་ཞིག་གི་སྒང་ལ་བསྡད་ཡོད་རེད་ལབ་ནས་དྲི་བ་ཞུ་བ་གཅིག་དེ་ཡིན། ཨ་ནི་གཉིས་པ་དེ་ལ་ད་ལྟ་གོང་ནས་རྒན་སྐལ་བཟང་དགྲ་འདུལ་ལགས་ཀྱིས་ཨ་ནི་བཙན་བྱོལ་བོད་མིའི་ཨ་ནི་གདོང་ལེན་བྱེད་སྟངས་ཀྱི་སྐོར་ཨ་ནི་ད་ཁོང་གི་ཨ་ནི་གཏམ་བཤད་བརྗོད་གཞི་དེ་ཆགས་བསྡད་ཀྱི་ཡོད་ར། དེ་འདྲ་བྱས་ཡོང་དུས་ཁོང་གིས་ཨ་ནི་མར་གསུང་བཤད་གནང་བ་མང་ཆེ་བ་དེ་བཙན་བྱོལ་གྱི་ཨ་ནི་ད་ལྟ་གི་བཅའ་ཁྲིམས་ཀྱི་ཨ་ནི་བྱུང་འཕེལ་དང་བཅའ་ཁྲིམས་ལ་འཕོ་འགྱུར་ག་འདྲས་སུ་འགྲོ་ཡིན་མིན་ཙམ་ཞིག་མ་གཏོགས། ད་ལྟ་བོད་མིའི་གདོང་ལེན་བྱེད་དགོས་ས་ཨ་ནི་འདི་དང་འདི་འདྲ་ལ་དེ་འདྲའི་གི་སྐོར་གི་ཨ་ནི་གསུངས་མ་སོང་བསམ་སོང་། དེ་འདྲ་བྱས་དུས་ཨ་ནི་དེ་ཡང་ཡོད་པ་ཡིན་ན་རྒན་ལགས་ཀྱིས་ཨ་ནི་མུ་མཐུད་དུ་དེའི་མཇུག་ནས་ཨ་ནི་ཏོག་ཙམ་གསུང་རོགས་ཅེས་ཞུ་ཡ་ཡིན། ངས་ད་ལྟ་གི་ངོ་སྤྲོད་འདྲ་བོ་དེའི་ནང་ལ་ད་ལྟ་བཙན་བྱོལ་བོད་གཞུང་དང་མི་མང་གི་ད་འབྲེལ་ཞིབ་ཀྱི་དེའི་སྐོར་དེ་ར། དེ་ད་འབྲེལ་ཞིབ་ཟེར་ན་སྒང་ནས་མ་ཅིག་རོབ་ཙམ་བཤད་རེད། གཞུང་གི་ངོས་ནས་ཡིན་ན་ཡང་ཁོ་ད་གཉིས་ཀ་སྐྱིད་སྡུག་གཅིག་རེད། རྒྱ་གར་ནང་ལོགས་ལ་སྐྱིད་སྡུག་གཅིག་གི་སྒང་ནས་འོག་ནས། གཞུང་གི་ངོས་ནས་ཡིན་ན་ཁོ་ད་སྒྲིག་འཛུགས་ཀྱི་བྱེད་སྟངས་དེ་ཚོ་རབ་དང་རིམ་པ་དེ་བྱས་ནས་མར་ཡོང་བ་དེ་བྱས། ད་མི་མང་གི་ངོས་ནས་ན་དེ་ལ་ཆ་ཤས་བླངས་པ་དེ་ད་ དེ་ཟེར་བ་རེད། ད་ཆ་ཤས་བླངས་ནས་ནི་བསམ་ཚུལ་དང་དེ་ཚོ་ཡར་མང་པོ་ཅིག་ཕུལ་ཡོད་རེད། ད་ཅིག་སྒང་ནས་འཐུས་མི་དེ་ཚོ་ཡོང་ཁུངས་དང་དེ་ཚོ་གི་སྒང་ནས་བཤད་པ་ཡིན་ན། དང་པོ་དེ་ད་ལྟ་གི་ག་རེ་ཟ། གཞུང་གི་ད་ལྷན་ཁང་ཁག་གི་མི་སྣ་དེ་ཚོ་གི་ནང་ལོགས་ནས་ཡར་འཐུས་མི་དེ་ཡར་འདེམས་སྒྲུག་འདྲ་བོ་བྱས་ནས། ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་ཐུགས་ཐག་བཅད་ཡ་དེ་བྱས། དེའི་རྗེས་ལ་ད་དེ་འགྲིག་གི་ཡོད་མེད་ཀྱི་བསམ་ཚུལ་འདྲ་བོ་བྱུང་ནས་མི་མང་གི་ནང་ལ་མར་ད་ཁྱབ་ནས། ད་དགོན་སྡེ་ཁག་དང་ཨ་ནི་མི་མང་འདུས་སྡོད་བྱེད་ས་གི་ད་གཞིས་ཆགས་ཟེར་ན་རེད་གོ། དེ་དང་ད་ཐ་ན་དམག་མི་གི་དམག་སྡེ་ད་ལྟ་ང་ཚོ་འདི་ཚོ་གི་ནང་ལོགས་ནས་ཡར་ཡང་འཐུས་མི་ཡར་འགྲོ་དགོས། འགྲོ་ཐུབ་པ་བྱུང་ནས་འཐུས་མི་54ཟིག་དུས་སུ་ཡར་ཕྱིན་ནས་དེ་མི་མང་གི་ད་བསམ་ཚུལ་དེ་ཡར་སྙན་ཞུ་འདྲ་བོ་བྱས། དེ་ཚིག་ཐོ་འདྲ་བོ་རྒྱག་དེ་ནས་སྐྱབས་མགོན་རིན་པོ་ཆེ་ཡར་ཕུལ། དེ་ནས་ཡང་བསྐྱར་མར་འཐུས་མི་འདེམས་སྒྲུག་བྱས་ལ་སོགས་པ། དེ་ནས་མར་ཡོང་གོང་གི་ད་ལྟ་གི་ད་ཅིག་སྒང་ནས་74གི་ལོ་ལ་ནི་ད་མི་མང་གི་ངོས་ནས་ནི་འོས་ཤོག་འཕེན་དགོས་ཡ་གི། འོས་ཤོག་འཕེན་ཐུབ་པ་བྱུང་ཡ་གི་དེ་འདྲའི་གི་ལམ་ལུགས་ལ་འགྱུར་བ་ཕྱིན་པ་དེ་ཚོ་ཚང་མ་ད་གཞུང་དང་མི་མང་གཉིས་ཀ་མཉམ་རུབ་བྱས་ནས་ནི་ང་ཚོ་དམངས་གཙོ་གི་གཞུང་དེ་གྲུབ་པ་གི་ཅིག་དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད་ད་ངས། དེ་མ་གཏོགས་དེ་ནས་ད་གཞན་དེ་དེ་རེད་ག་ས། གྲུབ་འབྲས་འདྲ་བོ་ཅིག་གྲུབ་འབྲས་དེ་ད་ད་ཅིག་སྒང་ནས་གཙོ་བོ་དེ་ད་སྤྱིར་བཏང་ད་གྲུབ་འབྲས་དཔེ་ད་ཞིབ་ཚགས་པོ་བྱས་ན་མང་པོ་ད་ང་ཞུ་ཤེས་ཀྱི་མེད། ཡིན་ན་ཡང་གྲུབ་འབྲས་ཆེ་ཤོས་དེ་ད་ལྟ་གི་2008ནས་ད་འདི་ལ་ནི་ང་ཚོ་མིག་དཔེ་འདྲ་བོ་ཅིག་ལྟ་ཡིན་ན་གསལ་བོ་འདྲ་བོ་ཅིག་མཐོང་ཐུབ་གོ། དེ་ནས་ད་ལྟ་བར་དུ་བོད་ནང་ལོགས་ནས་ན་ད་ན་ནིང་དུ་གྲོས་ཚོགས་ཡིན་ན་རེད། ད་ལྟ་གི་སྲིད་སྐྱོང་གི་ཐ་ན་འོས་ཤོག་བླུག་ཡ་གི་སྒང་ལ་བོད་ནང་ལོགས་ནས་ན་བསམ་ཚུལ་མང་པོ་ཅིག་ཚུར་སླེབས་ཐུབ་གོ་རེད། དེ་ཚོ་ལ་ང་ཚོ་ལྟ་ཡོད་རེད། ཨ་ནི་ད་ལྟ་གི་ག་རེ་ཟ་དེ་གཞུང་གི་སྒྲིག་འཛུགས་དང་དེ་ཚོ་འགྱུར་བ་འགྲོ་སྟངས་དེ་ཡིན་ན་ར་ན་ནིང་སྔོན་མ་ག་རེ་ཟ་2000ག་ཚོད་རེད། བརྒྱད་རེད་ག་རེ་ཅིག་ལ་ནི་ང་ཚོ་མི་མང་ཚོགས་ཆེན་ཚོགས་ནས། ད་ལྟ་གི་བོད་ཁྱིམ་སློབ་གྲྭ་ལ་ཚོགས་ནས་མི་མང་ཚོགས་ཆེན་དེ་ཐེངས་མ་གཉིས་ཙམ་ཚོགས་ནས། ལོ་གཉིས་ལ་ཚོགས་ནས་ཨ་ནི་དེ་གཏན་འབེབས་བྱེད་ཡ་ལ་སོགས་པ་དེ་ཚོ་བྱས་དུས་ནི་གཞུང་དང་མི་མང་གཉིས་ཆ་མཉམ་འབྲེལ་བྱས་ནས་ནི་ང་ཚོ་གི་གཞུང་དེ་བརྟན་པོ་འདྲ་བོ་ཅིག་ཨ་ནི་གཞུང་གི་ཡིན་ན་ཅིག་མི་མང་ལ་འཛིན་སྐྱོང་བྱེད་ཐུབ་པ་དང་། ཨ་ནི་མི་མང་ངོས་ནས་ན་སོ་སོ་གི་གཞུང་དེ་ལ་ཡིད་ཆེས་ཡོད་པ་གི་ད་དེ་གི་གྲུབ་དོན་འདྲ་བོ་དེ་བོད་ཕྱི་ནང་གཉིས་ཀ་ནས་ད་ངོ་རྒོལ་བྱེད་ཡ་ལ་སོགས་པ་ད་དེ་ཚོ་འདྲ་བོ་ཅིག་མིན་འགྲོ། ལགས་སོ། ཨ་ནི་དྲི་བ་བཏང་བ་དེ། ང་རང་ག་རེ་བསམ་སོང་ན་ད་ལྟ་འདི། ངས་དེ་ན་ངའི་སྐད་ཆ་བཤད་སྟངས་འདི་འདྲས་མ་ཞིག་ཕྱིན་བཤད་ན་ཏོག་ཙམ་ཉམས་ཞིབ་ཀྱི་ངོ་བོ་དང་མཐུན་པ་མེད་འགྲོ་བསམ་དགོས་ར། ངས་དེ་ངས་དེ་བསམ་ཚུལ་ཟེར་སྡོམ་མང་པོ་བརྒྱབ་ན་ཁྱད་མཚར་པོ་མེད་འགྲོ་བསམ་དགོས་ར། ད་ལྟ་ཡིན་ན་ང་དེ་ག་དྲི་བ་སླེབས་པ་ར། ངས་དེ་ད་ཕལ་ཆེར་འོ་དེ་ཕྲན་བུ་མ་གཏོགས་མང་ཞིག་ད་ཤུགས་ཆེ་ད་ཚར་ཚར་སོང་ར། ད་ཁྱེད་རང་ངས་ཁྱེད་རང་གི་གདོང་ལེན་ཆགས་ཀྱི་མི་འདུག་འདི་མ་བཅའ་ཁྲིམས་ངོ་སྤྲོད་ཆགས་ཟེར་ན། འདི་ངས་ཏན་ཏན་ད་རྣམ་པ་ཚོ་གོ་བ་ག་འདྲ་ལེན་སོང་། དངོས་སུ་ཉམས་ཞིབ་འགྲོ་སྟངས་འདི་འདྲ་ཤེས་ན་ཡག་མི་འགྲོ་བསམ་དགོས་ར། ཤེས་ན་ད་ངས་རྡོག་རྡོག་འདི་གདོང་ལེན་ཆགས་མེད་ན་ངས་ཕར་ཆགས་ཀྱི་འདུག་ལ་ཞུ་ཡ་ཤེས་ན། ངས་འདི་གདོང་ལེན་ཆེན་པོ་ཆགས་ཀྱི་འདུག་འདིའི་འགྱུར་བ་བཏང་འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲུབ་མི་འདུག་ར། ད་གསལ་པོ་འདུག་ཨ། ཟམ་གདོང་རིན་པོ་ཆེའི་དགོངས་པ་འགྲུབ་མི་འདུག་ར། འདིའི་རྗེས་མི་མང་དཀར་མོ་ཞིག་མང་པོ་བསམ་ཚུལ་ཞིག་ར། བསམ་ཚུལ་བདག་པོ་རྒྱག་མཁན་གཉིས་མི་འདུག་ར། འོ་དེ་རེད་ད། ད་མ་འོངས་པ་ཡིན་ན་ད་ག་རེ་ཨ་ནི་ཆོས་ལུགས་སྤྱི་འཐུས་མེད་པ་ཅིག་འགྲོ་གི་ཡིན་ཟེར་ན་འགྱུར་བ་དེ་ཁྱོད་རང་བཏང་ཐུབ་ས་རེད། ཁྱོད་རང་ངོས་ནས་བཏང་ཐུབ་ཀྱི་ཡོད་རེད། མ་རྩ་ནས་ས་གནས་འཐུས་མི་ཐོག་ནས་ཕྱིན་པ་ཡིན་ན་ཨ་ནི་དེ་ཡང་ག་རེ་ཟེར་རེད། ལམ་ཁ་ཡག་ཤོས་དེ་རེད་འདུག་ར། འཛམ་བུ་གླིང་ད་ལྟ་ཚང་མ་ཆབ་སྲིད་ཚོགས་པའི་ཐོག་འགྲོ་གི་ཡོད་ར། ང་ཚོ་དེ་ཐོག་འགྲོ་ཡ་ལ་ཡང་དེའི་ཐོག་འགྲོ་གི་ཟེར་ན་ཚང་མ་ད་རྒྱག་གཅིག་ཤོང་གཅིག་རེད་ལབ་ཡ་རེད་འདུག་ར། ཆོལ་ཁ་ཆོས་ལུགས་མི་དགོས་ད་བཞག་ལབ་ན་ཨང་ལབ་མཁན་གཉིས་ས་རེད་ར། ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ན་ཨང་ལབ་མཁན་གཉིས་ས་རེད་ར། བྱས་ཙང་ངས་དེ་ཉེན་ཁ་ཚ་པོ་མཐོང་དགོས་ར། ད་ལྟ་ང་ཚོ་ག་རེ་གང་འགྲོ་ཐག་ཆོད་དགོས་མ་ར། ད་བསམ་པ་སྐྱོ་པོ་བྱོས། ང་དེ་རེ་བལྟ་འདུག་སྐབས་ལ་ལོ་30འི་གོང་གི་རྩོད་པ་དེ་ད་ལྟ་རྒྱག་བསྡད་འདུག་ར། 90ཐམ་པའི་གོང་ལ་རྒྱག་བསྡད་འདུག་ས་གནས་འཐུས་མི་དགོས་འདུག་ད་ཆོས་བརྒྱུད་དགོས་མི་ད་ལྟ་ད་རྒྱག་བསྡད་འདུག་ད་ལོ་30ད་90ཐམ་པ་རྒྱ་འཁྱར་ཁུལ་སྐད་ཆ་རེད། ད་ལོ་ཨ་ཧ་ད་དེ་ང་ཧ་མ་གོ་ར། ད་རྣམ་པ་ཚོ་ང་དེ་ད་སྡོམ་རྒྱག་ག་མ་འགྲོ་ཞིང་ར་ཚར་ཚར་འགྲོ་གི་ར། དེ་ད་ངས་དེ་འདི་ར་ད་ཁྲིམས་སྒྲིག་གདོང་ལེན་དང་ད་ང་སྡོམ་རྒྱག་གང་ཕྱིན་པས་ན་འདི་ཉམས་ཞིབ་གང་འགྲོ་དེ་འགྲོ་གི་མེད་ར། འདི་གང་མ་ཕྱིན་པས་ན་འདི་རེད་ར། ད་ཁྲིམས་ཞིབ་ཁང་གི་ཁྲིམས་དེ་ཚོ་ལ་ལག་བསྟར་བྱ་དཔེ་ཁག་པོ་ཡོད་ཟེར། ངས་དེ་ན་ད་འདི་བོགས་མ་ལེན་མཁན་ཞིག་དགོས་འདུག་ར། བོགས་མ་ལེན་མཁན་མེད་ན་འདི་བདག་པོ་རྒྱག་ཐུབ་མི་འདུག་ད་མི་སྒེར་ང་གཉིས་འདྲ་བོ་ཞིག་རྩོད་པ་བྱུང་ན་ད་ཁོ་ང་གི་རྒྱབ་ན་སྐྱེས་ན་སྐྱེས་རེད། མ་སྐྱེས་ན་སྐྱེས་གི་ཡོད་མ་ར། དཔེར་ན་བཅའ་ཁྲིམས་ནང་ག་རེ་ཡོད་ཟེར་ན་བཙན་བྱོལ་བོད་མིའི་ཁྲིམས་དོན་དགོངས་དོན་བོད་མིའི་ཡུལ་མིའི་གཞི་རྩའི་ཐོབ་ཐང་དང་འགལ་གནོད་འགལ་ལ་གནོད་འགལ་དང་འབྲེལ་བའི་རྩོད་གླེང་སྐྱེས་ཆོག་ར། བོད་མིའི་སྤྱི་ཚོགས་བདེ་འཇགས་དང་འབྲེལ་བའི་རྩོད་གླེང་སྐྱེས་ཆོག་ར། མ་ལག་ལས་ཁུངས་ཁག་ལས་གཞི་ཆེ་གྲས་ཀྱི་གཞི་དོན་སྐྱེས་ཆོག་ར། ད་འདི་སྐྱེས་ག་ནི་སྤྱི་པའི་རྩ་དོན་ཆགས་ཀྱི་འདུག་ཨ། སྤྱི་པའི་རྩ་དོན་ཞིག་ག་དེ་གཞན་པ་ཡོད་མ་རེད། འདི་བདག་པོ་རྒྱག་མཁན་སུས་རྒྱག་དགོས་རེད། མི་སྒེར་པ་ཅིག་སྐྱེས་ག་ཁྱོད་རང་ཕེབས་ཐུབ་ས་རེད། མ་ཕེབས་ན་དེ་འདྲ་བྱས་བསྡད་མཁན་ན་ཁེ་བཟང་གང་འགྲོ་བསྡད་པ་རེད། འདི་བདག་པོ་རྒྱག་མཁན་ཡོད་མ་རེད། ཁེ་ཡོད་མ་རེད། དཔེར་ན་འདི་འོག་ཏུ་ཅིག་གཟིགས་དང་རྣམ་པ་ཚོ། བལ་ཡུལ་བསམ་གྲུབ་བསམ་ཡས་གླིང་འགོ་འཛིན་གྱིས་འབུམ་808ལྐོག་ཟ་བྱས་པའི་གནས་ཚུལ་ཡོད་རེད། བཀའ་ཤག་གིས་མར་གསལ་བསྒྲགས་བཏང་ཨ་ནི་བོད་མི་སྐྱིད་སྡུག་ཟེར་ན་ལྟ་སྐྱོང་ནས་མར་བཏང་བ་ཡིན་ཟེར་གསུང་ཡག་ཅིག་མ་གཏོགས་ཁྲིམས་ཞིབ་ཁང་ནས་སྐད་བྱེད་ཐུབ་ཡོད་མ་རེད། དེ་འདྲའི་གི་གནས་སྟངས་རེད། དཔེར་ན་དོལ་རྒྱལ་ཚོགས་པ་ལ་ཆ་བཞག་པ་ཡིན་ན་ད་ངས་འདི་འོག་དེ་ཡོད་ར། རྒྱ་ནག་གཞུང་དང་འབྲེལ་བ་བྱེད་བྱེད་དཔེར་ན་རྒྱལ་བ་རིན་པོ་ཆེ་ད་2007ནས་ཞིག་འགོ་བཙུགས་འདུག་ར། དེ་དཔེར་ན་འདི་ད་རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱེད་ཡག་དང་ཨ་ནི་ག་རེ་ཟེར་ཁྲིམས་གཏུག་ཚང་མ་རྒྱ་ནག་ཁོ་རང་ཚོ་རང་འདི་གསལ་པོ་གསལ་རྐྱང་འདུག་ར། གསར་འགྱུར་ནང་འདུག་ར། ད་འདི་ཚོ་ད་ནང་བཞིན་མཚན་ཉིད་རྒན་ལགས་བཀྲོངས་ཡག་དང་ཚང་མ་ལོ་མི་རྒྱབ་ལོགས་འདི་དོལ་རྒྱལ་ཚོགས་པའི་མི་འདི་རེད་ཚང་མ་འདུག་ར། ཁྲིམས་དང་ཁས་སྐྱེལ་ཐུབ་མི་བྱེད་ན་ངས་འདི་དཀའ་ངལ་རེད། ད་ག་རང་འོས་བསྡུའི་སྒྲིག་གཞི་ནང་དེ་གཟིགས་ད་ར། ཟམ་གདོང་རིན་པོ་ཆེ་ཁ་སང་དེ་འོས་བསྡུ་གྲུབ་པ་དང་ག་རེ་གསུངས་ཟེར་ན། འོས་བསྡུའི་སྒྲིག་གཞི་ལག་ལེན་བསྟར་ཕྱོགས་ཐད་ལ་ཨ་ནི་ད་24དེ་ཨ་ནི་དོ་སྣང་ཞེ་པོ་གནང་མ་སོང་ས་དེ་རེད། ད་དུས་ཚོད་ཞེ་དྲག་མི་འདུག་ང་འདི་འགྲོ་བཞིན་ཡོད། ད་འོས་བསྡུའི་སྒྲིག་གཞི་ནང་ག་རེ་འདུག་ཟེར་ར། དོན་ཚན་24ག་རེ་ཟེར་ན་འདི་ན་དཔེ་མཚོན་འདྲ་ཞུས་པས་ན། ལྐོག་རྔན་སྤྲོད་ལེན་གྱིས་འོས་འཕེན་འཇུག་པའམ་མི་འཇུག་པ་འདི་ཆོག་གི་ཡོད་མ་རེད། ཉེས་པ་གཏོང་ཡ་དེ་ཚོ་རེད། ད་ནི་དྲག་ཤུགས་བྱེད་པ། ལུང་ཚན་ཆོས་བརྒྱུད་སྤྱི་ཚོགས་བར་དབྱེན་སྦྱོར་བྱེད་པ། འདི་ཚོ་ཚང་མ་ལོ་དོན་ཚན་24ནང་རེད། ཟམ་གདོང་རིན་པོ་ཆེ་ཁ་སང་ལྷ་སྤྱི་ཚོགས་ཀྱི་བརྒྱུད་ལམ་དེ་ནང་ག་རེ་ཟེར་ན་ད་ལོ་འདི་ཚོ་སྒང་ལ་འགན་འཐེན་མཁན་ད་འོས་བསྡུ་ལས་ཁང་གི་ཞེ་པོ་ཅིག་གནང་མ་སོང་ཟེར། འདིའི་སྒང་ལ་དོ་སྣང་བྱས་མ་སོང་། ནན་པོ་བྱས་མ་སོང་ཟེར། ཨ་ནི་གཞུག་གུ་དེ་འཇིགས་ཞུམ་བྲལ་བའི་ཐོག་ལག་ལེན་བསྟར་དགོས་ཡ་གལ་ཆེན་པོ་རེད་ཟེར་གསུངས་འདུག་ར། ད་དོན་ཚན་25ནང་ག་རེ་ཟེར་ན། འདི་ཚོ་ཚང་མ་ཡོད་རེད། ག་རེ་ཟེར་ཉེས་པ་ག་རེ་ཡིན་པ་དེ་ཚོ་ཉེས་པ་བཏང་སྟངས་ལས་འདུག་ར། ད་ཁ་ཤས་ཡིན་པ་ན་རྦད་དེ་ཁོ་རང་མ་འོས་ཚང་མ་རྩིས་མེད་བཏང་ཡ་དང་འདི་འདྲའི་སྐོར་ལ་འདུག་ར། བྱས་ཙང་དེ་ཡིན་པའི་སྐབས་ལ་འོས་བསྡུའི་སྒྲིག་གཞི་དང་ཚང་མ་ངེད་ཀྱི་ག་རེ་ཟེར་ད་འགྲོ་ཐུབ་ཀྱི་མི་འདུག་ཟེར་དཀའ་ངལ་འཕྲད་ཀྱི་འདུག་ཟེར་འདི་རེད་ར། དཔེར་ན་འོས་བསྡུ་གི་25ནང་ཨ་ནི་དེ་འོས་ཐོབ་ཆ་ཚང་རྩིས་མེད་དང་འདི་འདྲའི་ཞུ་ཡ་ཅིག་འདུག་ར། བྱས་ཙང་ད་ངས་འདི་སྐབས་ལ་ད་ཁྲིམས་འདི་ན་ལག་ལེན་བསྟར་ཐུབ་ཀྱི་མ་རེད། བྱས་ཙང་འདི་འགན་དེ་འོས་བསྡུ་ལྷན་ཁང་ལ་ཡོད་པ་དེ་གསལ་པོ་འདུག་ར། བྱས་ཙང་ངས་ཁྲིམས་སྒྲིག་ལག་ལེན་བསྟར་ཡ་ལ་དཀའ་ངལ་འདུག་ལབ་དེ་རེད་ར། ད་འདི་ནས་འདི་ཅིག་ཡོད་ར། ག་རེ་ཟེར་ད་འདི་གཞན་པ་ཚོ་ད་དུས་ཚོད་ཟེར་ཞེ་དྲག་དགོས་ཡ་མེད་ར། ལམ་སང་ལམ་སང་ཡིན་ར། འདི་རེད་ར། འདི་རེད་ར། རེད། དངོས་གནས་རེད། འདི་མང་ཆེ་ད་རང་ཡིན། འདི་བོད་མིའི་སྒྲིག་འཛུགས་ཀྱི་སྲ་བརྟན་གཏོང་ཡ་འདུག་འདི་ངས་གི་ག་རེ་ཟེར་ཟེར་འདི་རེད་ར། ད་ལྟའི་ཆར་སྔོན་མ་ཡིན་ན་བོད་མིའི་གི་བསམ་བློ་བཏང་སྟངས་དེ་ཡིན་ན་ཆོས་ལུགས་ཀྱི་ཐོག་ལ་མ་གཏོགས་བླ་མ་དང་དེ་བ་ཞེ་པོ་བརྩི་ཡ་རེད་མ་གཏོགས་གཞན་པ་ཆབ་སྲིད་ལ་ཞེ་པོ་ཞིག་མཉམ་འཇུག་ཟེར་མཁན་ཡོད་མ་རེད། དཔེར་ན་ང་ཚོ་ཁ་སང་དམངས་གཙོ་དུས་ཆེན་སྐབས་དུ་ན་མི་ཟེར་མི་འདུག་ད་སློབ་གྲྭ་ཕྲུ་གུ་ཁ་ཤས་སྐད་བཏང་ཤོག་དེ་ཚོ་ཞིག་ཡོང་བས་ན་འོ་ཟེར། ད་དེ་མ་གཏོགས་མཛད་སྒོ་ཚོགས་ཐབས་ཟེར་མཁན་མེད་ར། འགྲོ་མཁན་མི་འདུག་ཨ་ནི། ད་དེ་འདྲའི་ངས་མ་འོངས་པ་ག་རེ་ཟེར་ན་བཙན་བྱོལ་ནང་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ཚར་རྗེས་ལ་བོད་མི་ཚོ་ཅིག་ད་ཆབ་སྲིད་སྒང་དེ་བ་མཉམ་ཞུགས་བྱས་ད་ཅིག་བདག་པོ་རྒྱག་དཀའ་ལས་འཕྲད་ཡ་མེད་འགྲོ་ཟེར་ངས་འདི་མཐོང་གོ་ར། བོད་ནང་ནས་ད་རང་རེད། བོད་ཕྱི་ནང་གཉིས་བར་ལ་འབྲེལ་བ་དེ་ད་ལྟ་བར་དུ་ལ་ཅིག་རྒྱལ་བ་རིན་པོ་ཆེ་དད་པ་དམ་ཚིག་དང་ཅིག་དུས་འཁོར་དབང་ཆེན་ཞུ་ཡ་ན་དེ་བ་ཅིག་སྤུ་གུ་དང་དེ་བ་སྐྱེ་ཡིན་ན་མང་པོ་ཅིག་ཆོས་དང་འབྲེལ་བ་བསྟན་ཡོང་། ད་མ་འོངས་པ་ལ་ཅིག་འདི་གི་ཉམས་མེད་འགྲོ་ཡ་དེ་ཉེན་ཁ་ཆེན་པོ་མེད་འགྲོ་བསམ་གོ། ད་ངས་ག་རེ་ཟེར་སྒྲིག་འཛུགས་སྲ་བརྟན་ཡོད་ནས་བོད་མི་མཉམ་ཞུགས་བྱེད་ཚད་དེ་འདང་གི་རེད་འདང་གི་མ་རེད་ཟེར་དེ་རེད་དྲི་བ། སྒྲིག་འཛུགས་སྲ་བརྟན་ཡོད་པ་བྱས། ད་སྒྲིག་འཛུགས་སྲ་བརྟན་མེད་ན་མི་མང་མཉམ་ཞུགས་བྱེད་ད་གཅིག་སྒྲིལ་བྱེད་ད་ཡོད་ཡོད་མ་རེད། གཡུག་བཞག་ར། ཤང་འདི་དྲི་བ་རེད་ར། ངས་འདི་དེ་རིང་གི་དོན་ཚན་གཉིས་པ་དེང་གི་ཞུས་པ་ན་འདི་ད་ག་རང་ཞུས་ཚར་ཡིན་ར། ལའང་ཤང་འདི་གི་ད་འདི་འདྲ་ཅིག་ངས་ད་དཀའ་ངལ་ཅིག་ཡོང་ས་རེད་བསམ་གོ་ར། ད་ང་ཚོ་ཅིག་སྒྲིག་འཛུགས་ཐོག་སྲ་བརྟན་འདྲ་ཨོ་ཙི་བྱུང་བ་ཡིན་ན་ཅིག་ཡང་འདིའི་ཐོག་ནས། ལའང་ད་དེ་ནས་གསུམ་པ་འདི་ད་བཞི་པ་ཤར་འགྲོ་ཞུ། གང་མ་ཞིག་གོ། སྲིད་དོན་ལ། རྡོག་རྡོག་ཅིག་གསུངས་ནས་ད་ང་ཚོ་ཚ་དྲོད། ལགས་སོ་ལགས་སོ། འདི་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ར། ཐོག་མ་དེ་རྒྱལ་བ་རིན་པོ་ཆེ་69ལོ་ཅིག་གསུངས་འདུག་ར། ད་འདི་ད་ག་རང་རེད་ར། རྒྱ་མི་ཅིག་ལ་གསུངས་བཞག་འདུག་དེའི་ནང་ཁ་སང་ཡང་སྲིད་དགོས་མི་དགོས་དེ་བོད་མི་མང་འདུན་པ་ལ་རག་ལས་ཡ་རེད་འདུག་དེ་འདྲས་གསུངས་འདུག་ར། དེའི་འོག་དེ་ད་རྒྱ་ནག་གཞུང་གི་2007ལོ་ལ་རེད་ར། ལག་བསྟར་བྱེད་སའི་ཡིག་ཆ་ཅིག་ད་དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་གི་མཐའ་མ་དེ་ག་རེ་གསུངས་འདུག་ཟེར་ན། ད་འདི་ད་གཞུང་འབྲེལ་རང་དངོས་གཞི་གི་དེ་ཡིག་ཆ་རང་ཡིག་ཐོག་རང་བཀའ་ཡིག་དགུ་པའི་ཚེས་པ་14ལ་རྒྱལ་བ་རིན་པོ་ཆེ་གི་ཡོངས་ཁྱབ་གསུང་འཕྲིན་ཅིག་གནང་ར། འདི་ནང་ལ་ངོས་འཛིན་བྱ་དགོས་ཚེ་ཨ་ནི་དགའ་ལྡན་ཕོ་བྲང་གི་བླ་བྲང་ལ་འགན་ཡོད་གཙོ་བོ་དེ། ཨ་ནི་དེའི་རྗེས་ལ་ག་རེ་ཟེར་ན་སྲིད་དོན་གྱི་ཐོག་སུས་ཀྱི་ངོས་འཛིན་བྱས་ན་དགོས་མཁོ་ཟེར་མཁན་མེད། ཨ་ནི་ད་ལྟའི་ཆ་ནས་ཡང་སྲིད་ཐོག་ལ་ད་གཙོ་བོ་གནད་འགག་ད་ག་རང་ར། ཨ་ནི་ཡིག་ཐོག་རང་ནས་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ནས་ཕེབས་མི་ཕེབས་ལས་ཐག་བཅད་ཡོད་མ་ར། རྒྱལ་བ་རིན་པོ་ཆེ་གཅིག་བྱས་ན་ཕེབས་མེད་ཟེར། འོ་དེ་བྱས་ན་ད་ཁོ་གནས་སྟངས་དེ་ཤུགས་རྐྱེན་ག་ཡོང་མིན་ད་ག་རེ་བྱེད་དགོས་དེ་དེ་འདྲ་ཞིག་རེད་ལ། ད་དེའི་རྗེས་ངས་མཐའ་མ་དེ་བཞི་པ་ཅིག་ཡོད་ར། ལ་དེ་ངས་དེ་བཞི་པ་དེ་ར། འདི་ན་རྣམ་པ་ཚོ་ཡིས་གཟིགས་ད་ར། འདི་ངས་མ་བསྒྱུར་ཤེས་རྒྱུ་རང་རེད་ར། དེ་ག་རེ་ཟེར་རེད། ཚེ་བཀྲ་བླ་མས་ཀྱི་ཁོ་རང་གིས་རང་ཨ་རིའི་རླུང་འཕྲིན་ཁང་རྒྱ་སྐད་སྡེ་ཚན་ནང་གསར་འགྱུར་གྱི་ངོ་བོ་ཞིག་བཏང་བཞག་འདུག་ར། འདི་ནང་ལ་ཚེ་བཀྲ་བླ་མའི་བཀའ་མོལ་ལ་གཞི་བཞག་བྱས་ར། བླ་མ་ཚེ་བཀྲས་2004ལོར་པེ་ཅིན་དུ་གངས་ཅན་བླ་མ་དང་ཚོགས་པའི་མི་སྣ་ག་རེ། གཉིས་པ་དཀོན་མཆོག་རྒྱལ་མཚན་མཉམ་དུ་ཨ་ནི་དེ་རྗེས་ཐུག་ཞིག་ཐུག་ཞིག་ཨ་ནི་ཀྲོའུ་ཝུན་ཤིན་གྱིས་མཐའ་མ་དེ་ག་རེ་བྱེད་དགོས་ཟེར་ན་ཏཱ་ལའི་བླ་མ་མེད་པ་བཟོ་དགོས་ཟེར་ར། ཨ་ནི་དེ་མེད་པ་བཟོ་བ་དེ་ཡང་ཤུགས་རྐྱེན་མེད་པ་བཟོ་ཞིག་དེ་འདྲ་སྐད་ཟེར་མི་འདུག་ཀྲོའུ་རང་ལབ་གི་འདུག་ཟེར་ར། ད་རང་རེད་ར། འདིའི་རྗེས་དེ་ཀྲོའུ་ཝུན་ཤིན་གྱིས་བལ་ཡུལ་ལ་སླེབས་ཤིག་ཀྲོའུ་ཝུན་ཤིན་གྱིས་གཅིག་ཐུག་ཤིག་འགྱོ་ཡི་འདུག་ར། ད་ཁོང་ཟེར་ཨ་ནི་ག་རེ་ཞུས་འདུག་དེ་ན་ལ་ཨ་ནི་ཁྱོད་རང་ཚོ་མེད་པ་མ་བཟོ་ཁོང་ལས་འགན་གཉིས་ཡོད་ཟེར། གཅིག་དེ་དེ་བཟོ་ཞིག་ངོ་རྒོལ་བྱེད་ཡ་དེ་ཡིན། གཉིས་དེ་ཨ་ནི་ཁྲིམས་ལ་གཏུག་ཡ་དེ་ཡིན་ཟེར། ད་འགྲོ་བ་མིའི་ཐོབ་ཐང་ལ་ཞུ་གཏུག་བྱེད་ཟེར། དེ་ཚང་མ་ངས་ཀོ་ཊེ་ཤན་ན་རང་ཡོད་ར། དེ་གསར་འགྱུར་ནང་ཁོང་ཚེ་བཀྲ་བླ་མ་ད་རང་ཞུས་འདུག་ར། དེ་ན་དེའི་ཐོག་མཐའ་མ་ཡི་ཐོག་འདི་གཟིགས་དེ་ར། འདི་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ཅིག་རེད་ར། ཁོ་རང་ཉེ་ཆར་དགོངས་པ་ཞུ་རྒྱུ་གལ་སོང་ར། འདི་ཁོ་རང་ག་རེ་ཟེར་ན། རྒྱ་མི་གི་ད་དངུལ་དེ་འདྲ་ལེན། ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་བདག་དབང་སྐོར་ལ་ཨོ་སི་ཁྲུ་ལི་ཡ་གི་ལངས་ཕྱོགས་ཅིག་ཁོ་རང་གིས་མ་བཤད་འདུག་རྒྱ་མི་གི་དངུལ་སྤྲད་མཁན་གི་བཟོ་གྲྭ་ཟེར་ན་རེད། ཀམ་པ་ནི་དེ་འདི་རེད་ར། ཡུས་ཧུའུ་ཇི་ཐང་ལ་ཡ་དང་། ཨ་ནི་འོ་འདི་རེད་ར། བྱས་ཙང་འདི་ཚོ་གི་གནས་སྟངས་འདི་འདྲའི་རིགས་ཡོང་བསྡད་པ་ར། བྱས་ཙང་མ་འོངས་པ་ཡིན་ན་ང་ཚོ་ཡིན་ན་འདི་འདྲའི་ཐོག་ལ་ཡང་ཅིག་ག་རེ་ཟེར་རེད། གདོང་ལེན་བྱེད་ཡག་དེ་འདྲ་ར། ད་ཐིམ་ཡག་འདྲ་ཡོད་ར། འོ་དེ། ད་དེ་འདི་མཐའ་མ་འདི་ད་ཚར་སོང་ར། རེད་མ། ངས་དེ་འདི་ནོ་དེང་གི་བརྗོད་གཞི་ལྔ་ཡོད་ཨ། རེད། བཙན་བྱོལ་བོད་མི་ཕྱིའི་སྤྱི་ཚོགས་ནང་ཐིམ་ཡག་ཡོད་ད། འོ་དེ་རེད། ད་མཐའ་མ་དེ་ར། དེ་ཚོ་འོ་དེ་དང་རེད། 2009་ལོ་ལ་མི་འབོར་ཞིབ་བཤེར་བྱས་པའི་སྐབས་མི་འབོར་དེ་བཙན་བྱོལ་མི་འབོར་དེ་འདི་རེད་ར། 1,102,934། དེའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་མ་ཡིན་པ་ད་ཕྱི་རྒྱལ་ལ་ཡོད་རྒྱུ་གི་མི་འབོར་དེ་འདི་རེད། 18,920། ད་འདི་ཕྱི་རྒྱལ་མི་འབོར་དེ་དེའི་སྐབས་ཀྱི་བརྒྱ་ཆ་ག་ཚོད་ཟིན་དགོས་རེད། བརྒྱ་ཆ་14.7་དགོས་རེད་ར། དེ་ནས་ཕར་ཕྱོགས་དེ་ད་ལོ་དངོས་གཞིའི་འོས་འཕེན་སྐབས་ལ་སྤྱིའི་གི་མི་འབོར་དེ་རེད་ར། དེའི་འོག་དེ་ག་རེ་ཟེར་ན་ཕྱི་རྒྱལ་དུ་ཡོད་པའི་གི་འོས་འཕེན་མཁན་གི་མི་འབོར། བརྒྱ་ཆ་སྐོར་ཡོད་ན་23.93་རེད་ར། དེ་ནས་ཕར་ཕྱོགས་དེ་ད་ག་རེ་ཟེར་ན་དེབ་སྐྱེལ་མ་ཡིན་པ་དངོས་སུ་འོས་འཕེན་མཁན་གི་དེ་རེད་ར། དེའི་བརྒྱ་ཆ་ཅིག་སྐོར་ཡོང་པའི་སྐབས་ལ་25.6། བྱས་ཙང་འདི་བསྡུར་བའི་སྐབས་ལ་2009་དང་བསྡུར་བའི་སྐབས་ལ་དེ་གཉིས་བར་ལ་བརྒྱ་ཆ་9་ལྷག་ཟིག་འདུག་ར། 9.8་ཟེར་ཅིག་ཕར་ཕྱོགས་དང་བསྡུར་བའི་སྐབས་ལ་10.1་ཅིག་དོན་དག་ཡེ་མེད། ད་ལྟའི་བར་ལ་2009་ནས་2016་བར་ལ་ཕལ་ཆེར་འདི་འདྲའི་ཚོད་རྩིས་འདྲ་བྱེད་དགོས་རེད་ད་ར། འདི་བྱས་པས་ན་ད་ཕྱི་ལོགས་རྒྱ་བལ་འབྲུག་གསུམ་མ་ཡིན་པའི་མི་འབོར་དེ་སྔོན་མ་2009་དང་བསྡུར་བས་ན་ལོ་7་ནང་ལོགས་ལ་ཨ་ནི་བརྒྱ་ཆ་10་ཟེར་འཕར་འདུག 10་ཡས་མས་ཅིག་ད་འདི་ཚོད་རྩིས་བྱེད་དགོས་རེད་ད། འདི་གཞི་བཞག་འདུག་ར། འདི་འདྲ་གཞི་བཞག་པས་ན་གང་ལྟར་འོས་མི་བླུག་མཁན་རྒྱ་གར་ནང་ལོ་18་འོག་ཚང་མ་ཚུད་ཡོད་མ་རེད། འདི་ཕར་ཕྱོགས་ལ་ཚུད་ཡོད་མ་རེད། འདི་འདྲ་བྱས་ན་འདི་འདྲའི་གི་ཚོད་རྩིས་བྱས་ན་འདི་འདྲ་རེད། ད་མ་འོངས་པ་འདི་འདྲའི་གནས་སྟངས་དེ་ཤུགས་ཆེན་པོ་ཕྱིན་པས་ན་གནས་སྟངས་ག་འདྲ་འདྲ་ཆགས་ཀྱི་ཡོད་ན་ཟེར། ད་འདི་ང་ཚོ་གི་ད་འདི་ཡིན་པས་ན་ཅིག་ལོ་རིང་པོ་རྗེས་ཤིག་ཨ་ནི་དགོངས་པ་བཞེས་ད་འདི་མཇུག་འབྲས་འདྲ་ཡོད་ར། འདི་འདྲ་ཡིན་ན་ང་ཚོ་གི་དེ་དགོངས་པ་བཞེས་དགོས་ཤུགས་ཆེན་པོ་ཡིན་ས་ལའང་། ཨ་ནི་ངས་དེ་ད་འདི་མཐའ་མ་ད་རང་རེད། ཨ་ནི་འདི་ཚར་སོང་ལ་རེད། ལགས་སོ། ཨ་ནི་གསུང་བཤད་གནང་མཁན་བློ་བཟང་ཐབས་མཁས་ལགས་བཅས། སྐལ་བཟང་དགྲ་འདུལ་ལགས། ཚེ་དབང་རྡོ་རྗེ་ལགས། རྣམ་པ་གསུམ་གྱི་ཨ་ནི་ཉམས་ཞིབ་ཀྱི་གྲུབ་དོན་ཨ་ནི་འབྲེལ་བའི་གི་རྒྱ་ཆེན་པོ་དང་གཏིང་ཟབ་པོ། དམིགས་བསལ་གྱི་སྐལ་བཟང་དགྲ་འདུལ་ལགས་དེ་དཔེ་སྙན་པོ། ག་ཟེར་ན་ང་རང་གི་བརྗོད་གཞི་སྒང་ལ་ཉམས་ཞིབ་བྱས་མྱོང་། ད་རིང་དེ་དཔེ་སྙན་པོ་གཅིག་པོ་མ་རེད། གནད་འགག་དང་གལ་ཆེན་པོ་རུ་མཐོང་གི་འདུག་དེ་ཡིན་དུས་ཙང་དེ་རྣམ་པ་ཚོ་གསུམ་ཀ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནང་བཞིན་གྱི་ཚོགས་བཅར་སོགས་ཀྱི་ཨ་ནི་དྲི་བ་དང་དགོངས་འཆར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།